ཨོ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་དེ་རིང་ངེད་ཚོ་ས་ག་ཟླ་བའི་གི་ཚེས་པ་1་ལ་བགྲོ་གླེང་འདི་འདྲ་ཅིག་བྱེད་ཡག་བྱུང་བ་ལ་དཔེ་མི་སྲིད་པའི་གི་སྐལ་བ་བཟང་པོ་དེ་འདྲ་ཡིན། ཨ་ནི་དེ་ལ་དགེ་བཤེས་རྣམ་པ་མང་པོ་ཅིག་གིས་རྒྱབ་སྐྱོར་རོགས་རམ་དེ་འདྲ་གནང་སོང་། ཨ་ནི་དེ་དཔེ་མི་སྲིད་པའི་གི་ཡག་པོ་དེ་འདྲ་བྱུང་སོང་། ཨ་ནི་དགེ་བཤེས་ལགས་དེ་ཚོ་གིས་ཅིག་རྒྱབ་སྐྱོར་དང་དེ་འདྲ་མ་བྱས་ན་ངེད་ཚོ་ལས་གཞི་དེ་འགྲོ་ཐུབ་ཡག་ཡོད་མ་རེད་བ། ཨ་ནི་དེ་བྱེད་དུས་ད་ཅིག་ད་དེ་ད་འགྲོ་ཐོག་ཏུ་མར་ཁ་ཐོག་ཅིག་ལབ་བྱས་པ་ཡིན་ན་ངེད་ཚོ་དེ་གཏམ་བཤད་བྱེད་མཁན་དེ་ཚོ་ལ་འདི་ཡིན། གཏམ་བཤད་དེ་སྐར་མ་15་བྱས། ཨ་ནི་15འི་སྔོན་ལ་ཚར་སོང་ན་ཁྱོད་རང་ཚོ་འགྲིག་ཡོད་རེད། 15འི་འོག་ལ་མར་འགྲོ་ཡ་ཡོད་མ་རེད། སྤྱིར་བཏང་སྟངས་འཛིན་པ་ཡིས་ཨ་ནི་དེ་གཙོ་སྐྱོང་པ་ཡིས་ལབ་ཡོང་རེད། ད་ཁྱོད་རང་སྐར་མ་14་མ་གཏོགས་ལྷག་མི་འདུག་ཨ་ནི་སྐར་མ་1་ནང་ལོགས་ལ་མཇུག་བསྡུ་བྱེད་ཡ་ཟེར་ལབ་ཡོང་རེད། ཨ་ནི་དེ་བྱེད་དུས་དེའི་སྔོན་ལ་ཚར་ན་འགྲིག་ཡོད་རེད་ཁྱོད་རང་ཚོ། ཨ་ནི་དྲི་བ་དྲིས་ལན་སྐར་མ་10་དེ་འདྲས་ཀྱི་ཡོད། ཨ་ནི་དེ་ནི་གཞན་མ་དམིགས་བསལ་གྱི་ད་དེ་འདྲས་འདྲ་བོ་གི་ལབ་ཡག་ཟིག་དམིགས་བསལ་གང་ཡང་མེད། ཨ་ནི་འགོ་བཙུགས་བྱ་ཡིན་ད། ཨ་ནི་ད་ལྟ་དང་པོ་དེ་ལ་གཙོ་སྐྱོང་པ་དེ་ཨ་ནི་དགེ་བཤེས་བྱམས་པ་སྐལ་བཟང་བྱས། ཨ་ནི་ངེད་ཀྱི་དེ་ངོ་སྤྲོད་དེ་འདི་ནས་མར་ཅིག་གཏོང་ཡིན། ཨ་ནི་སྤྱི་ཐོག་གི་དགེ་བཤེས་བྱམས་པ་སྐལ་བཟང་གིས་གཙོ་སྐྱོང་གནང་གི་རེད། ཨ་ནི་དགེ་བཤེས་བྱམས་པ་སྐལ་བཟང་གིས་དེ་གནང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ཨོ་ལགས་སོ། སྐད་གོ་གི་འདུག་ཨ། གོ་གི་འདུག་ལགས་སེ། ཨ་ནི་ད་ས་ག་ཟླ་བའི་དུས་ཆེན་ཆེ་བ་ཆེ་འདིའི་ནང་ལོགས་ལ་ཨ་ནི་ད་ཐོག་མ་དེ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་བྱས་པའི་ཨ་ནི་གུས་ཕྱག་དང་དེ་རིང་འདི་འདྲའི་གི་བགྲོ་གླེང་བྱས་དེ་ལ་དཔེ་ང་ཚོ་སྐལ་བ་བཟང་པོ་འདུག་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་གཏམ་བཤད་པ་གསུམ་ཡོད་རེད་བ། གཏམ་བཤད་པ་གསུམ་གྱི་ནང་ནས་དང་པོ་དེ་བདེ་སྐྱིད་ལགས་རེད། བདེ་སྐྱིད་ལགས་ཁོ་རང་ཡིན་ན་བརྗོད་གཞི་དེ་ལ་དལ་འབྱོར་གྱི་སྐོར་དང་། ད་ཁོ་རང་གི་ལོ་རྒྱུས་འདྲ་བོ་ཅིག་ཡིན་ན། ཨ་ནི་བལ་ཡུལ་དུ་སྐྱེས་པ་དང་། འཛིན་གྲྭ་12་བར་དུ་རྣམ་རྒྱལ་སློབ་གྲྭ་ནས་ཐོན། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ལྡི་ལི་མཐོ་སློབ་ནས་ཐོན་རྗེས་བལ་ཡུལ་དུ་ལོ་2་ཀྱི་རིང་ལ་སློབ་གྲྭའི་དགེ་རྒན་དང་། ཨ་ནི་བལ་ཡུལ་སྣེ་ལེན་ཁང་དུ་ལོ་2་ཀྱི་རིང་ལ་ཨ་ནི་ལས་ཀ་བྱས་འདུག 2004་ལོ་ལ་ཨ་རི་དུ་འབྱོར་ནས། 2011་ལོ་ལ་ནིའུ་ཡོག་ཏུ་སྨན་དཔྱད་ཚན་རིག་སློབ་གྲྭ་ཐོན་འདུག 2015་ལོ་ལ་མི་ནི་སོ་ཊ་ཉེ་བའི་ཚན་རིག་གཙུག་ལག་རབ་འབྱམས་པ་ཐོན་པ་མ་ཟད་ད་ལྟ་སྨན་དཔྱད་ཀྱི་ལས་ཀ་བྱེད་ཞོར་དུ་ཨ་ནི་ནང་ཆོས་དང་རིགས་ལམ་ཨ་ནི་སྨན་དཔྱད་ཀྱི་གཙུག་ལག་རབ་འབྱམས་པའི་ཨ་ནི་སློབ་སྦྱོང་བྱེད་བཞིན་པ་འོ་དེ་འདྲ་ཅིག་རེད་ཤག་བྱས་ཙང་ད་བརྗོད་གཞི་དེ་དལ་འབྱོར་གྱི་སྐོར་རེད། ཨ་ནི་ད་གསུང་བཤད་ཀྱི་དུས་དེ་ལ་སྐར་མ་15་འདུག་དྲི་བ་དྲིས་ལན་གྱི་དུས་དེ་སྐར་མ་10་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་བདེ་སྐྱིད་ལགས་ཨ་ནི་གསུང་བཤད་དབུ་འཛིན་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཐོག་མར་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེར་ང་ཚོ་ལམ་རིམ་སློབ་ཁྲིད་གནང་མཁན་དགེ་བཤེས་ངག་དབང་བསྟན་པ་ལགས་མཆོག་ཨ་ནི་དེ་ལ་ཨ་ནི་དྲ་རྒྱ་ཐོག་ནས་ཕེབས་པའི་དགེ་བཤེས་རྣམ་པ་ལྷན་རྒྱས་རེད། ཨ་ནི་ལམ་རིམ་གནང་མཁན་སྐལ་བཟང་དབང་རྒྱལ་ལགས་དང་བདེ་ཆེན་ལགས་གཙོས་པའི་ཨ་ནི་དྲ་རྒྱ་ཐོག་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ད་ལྟ་ངའི་བརྗོད་གཞི་དེ་དལ་འབྱོར་ངོས་བཟུང་བ་དང་དལ་འབྱོར་དོན་ཆེ་བ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ཐོག་ལ་ད་ང་རང་འདས་པའི་ཟླ་བ་དྲུག་བདུན་རིང་ག་དགེ་བཤེས་ལགས་ཀྱིས་ང་ཚོ་ལམ་རིམ་འཇམ་དཔལ་ཞལ་ལུང་ཁྲིད་པ་འདི་ནང་ལོགས་ནས་ག་ཚོད་སོ་སོ་ལ་ཤེས་པ་ཅིག་དང་སོ་སོ་གི་འདི་ལ་ད་སོ་སོ་རང་རྒྱུད་ལ་སྦྱར་ནས་ཚོར་བ་ག་ཚོད་བྱུང་ཡོད་མེད་འདི་ཐོག་ལ་ནི་ང་རང་གིས་གང་ཐུབ་ཐུབ་ཞུ་གི་ཡིན། ཨ་ནི་ནོར་འཁྲུལ་ཤོར་བ་བྱུང་ན་དགོངས་འགལ་གནང་རོགས་གནང་། དེ་ནས་སྐད་གོ་གི་ཡོད་ན། གོ་འདུག་གོ། ལགས་སེ་ལགས་སེ། དེ་ནས་ད་ང་རང་ཚོ་འཆི་བ་ནི་ངེས་པ་རེད། ནམ་འཆི་ངེས་མེད་རེད། ད་འདི་ང་ཚོ་ཚང་མ་ལ་དངོས་མཐོང་ལག་ཟེར་བ། ད་ཡིན་ནའི་ད་ལྟ་དཔེ་ཆ་ནང་ལོགས་ལ་འཆི་བའི་སྐབས་ཆོས་མི་ཞུ་གང་གིས་ཡང་མ་ཕན་པ། འདི་ཏེ་ནན་པོ་བྱས་ནས་གསུངས་འདུག་ད་ཆོས་གལ་སྲིད་འཆི་བའི་སྐབས་ཆོས་མི་ཞུ་གཞན་པ་ག་གུ་ཅིག་ཕན་གྱི་མེད་ན། ཨ་ནི་ང་ཚོ་ཆོས་སྒྲུབ་དགོས་པ་དང་། ཆོས་སྒྲུབ་དགོས་ཀྱི་ཡོད་པ་དང་། ཨ་ནི་གལ་སྲིད་ཆོས་སྒྲུབ་དགོས་ཀྱི་ཡོད་ན་ཆོས་སྒྲུབ་ནུས་ཀྱི་རེད་པས། ད་འདི་ང་རང་ཚོ་སོ་སོ་རང་ཉིད་ལ་ཁ་ཚུར་འཁོར་ནས་དཔྱད་པ་བྱེད་ཡ་ཅིག་རེད་ཤག་བསམ་གྱི་འདུག་ཨ་ནི་འདི་ནང་ལོགས་ནས་ད་ལྟ་ལམ་རིམ་གྱི་དཔེ་ཆ་ནང་ལ་མཇལ་བ་ཡིན་ན། ཆོས་སྒྲུབ་དགོས་པ། ཆོས་སྒྲུབ་དགོས་པ། ཆོས་སྒྲུབ་ནུས་པ། ཚེ་འདི་ལ་སྒྲུབ་དགོས་པ། ད་ལྟ་ཉིད་ནས་སྒྲུབ་དགོས་པ་ཞེས་སྡེ་ཚན་བཞི་ནང་གསུང་གི་འདུག་ད་འདི་ནང་ལོགས་ནས་ངས་དམིགས་བསལ་ཆོས་སྒྲུབ་ནུས་པ་དེ་སྐོར་ལ་ནི་ང་རང་ག་ཚོད་མགོ་ཚོས་པ་ཅིག་དེ་ངས་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡིན། ད་དང་པོ་ཆོས་སྒྲུབ་དགོས་པ་དེ་ལ་ད་ང་ཚོ་ཕྱིའི་མཐུན་རྐྱེན་དང་ནང་གི་མཐུན་རྐྱེན་གཉིས་ཤིག་ཚང་དགོས་ཀྱི་ཡོད་ས། ཚང་དགོས་ཀྱི་འདུག་ཨ། ད་ཕྱིའི་མཐུན་རྐྱེན་ལ་དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་ནང་གི་མཐུན་རྐྱེན་ལ་དལ་བ་བརྒྱད་དང་འབྱོར་པ་10་ཞེས་ཨ་ནི་དཔེ་ཆ་ནང་ལོགས་ལ་དེ་འདྲ་ཞིག་ཐོན་ཡོང་གི་འདུག་ད་དལ་བ་བརྒྱད་ལབ་ན་ང་ཚོ་དལ་བ་དལ་བ་ཟེར་དུས་སྒང་ལ་ད་མི་ཁོམ་པ་གནས་ནས་ཐར་བ་ཡིན་ན་ཨ་ནི་འདི་དལ་བ་ཞིག་ཆགས་ཀྱི་འདུག་ཨ་ནི་འདི་དལ་བ་འདི་ལ་ང་ཚོ་ཆོས་སྒྲུབ་པའི་གོ་སྐབས་ཡོད་པ། ཨ་ནི་འདི་ལ་ངོས་འཛིན་གྱི་འདུག་ཨ་ནི་དལ་བ་བརྒྱད་འདི་ལ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནས་གསུངས་པ་ནང་བཞིན། ལོག་པར་ལྟ་བ་ཅན་དང་དུད་འགྲོ་ཉིད། དམྱལ་བ་ཉིད་དང་ཡི་དྭགས་སྐྱེས་པ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེས་དང་གླེན་ཞིང་ལྐུགས་པ་དང་། ཚེ་རིང་ལྷ་ཉིད་གང་ཡང་རུང་བ་དེས་ཞེས། ཨ་ནི་འདི་བརྒྱད་ལ་ངོས་འཛིན་གནང་ཤག་ཨ་ནི་འདི་བརྒྱད་ནང་ལོགས་ནས་མི་ཡི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་ཞེས་ཨ་ནི་འདི་ངོས་འཛིན་གནང་ཤག་ཨ་ནི་འདི་ལ་མི་མ་ཡིན་པའི་མི་ཁོམ་པ་བཞི་དེ་ག་རེ་རེད་ཞུས་པ་ཡིན་ན། དམྱལ་བ་ལ་སྐྱེས་པ། ཡི་དྭགས་ལ་སྐྱེས་པ། དུད་འགྲོ་ལ་སྐྱེས་པ། ལྷ་ཚེ་རིང་པོ་ལ་སྐྱེས་པ། འདི་བཞི་ལ་སྐྱེས་པ་ཡིན་ན་ཨ་ནི་ཆོས་སྒྲུབ་པའི་སྐལ་པ་ཡོད་ས་མ་རེད། ད་མི་འདུག་ཞུ་ར། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གླེན་ལྐུགས་ཀྱི་སྡུག་བསྔལ། ལྷ་ཚེ་རིང་པོ་ལ་ཨ་ནི་ད་འདུས་བྱས་ལྷ་དང་། ད་ལྟ་ཨིན་དེ་གཞན་པ་ཞིག་འདུག་ད་དེ་ངས་ད་ལྟ་དགོངས་དག་ཚང་མ་ཤེས་མ་སོང་། ཨ་ནི་དེ་ནས་མི་ཡི་མི་ཁོམ་པ་བཞི་དེ་ཞུས་པ་ཡིན་ན། རྒྱལ་བའི་བཀའ་མེད་པ། ཡུལ་མཐའ་འཁོབ་ཏུ་སྐྱེ་བ། དབང་པོ་མ་ཚང་བ། ཨ་ནི་ལོག་ལྟ་ཅན་ཞེས། ཨ་ནི་རྒྱལ་བའི་བཀའ་མེད་པ་ཞུ་དུས་ག་ལ་ཨ་ནི་སངས་རྒྱས་མ་བྱོན་པའི་སྐབས་བསྐལ་པ་མུན་ནག་དེ་འདྲ་མང་པོ་ཡོད་ས་རེད། ད་འདི་ལ་ནི་ང་ཚོ་ད་ལྟ་འཕྲད་མེད་པ་ཧ་གོ་གི་རེད། ད་ལྟ་བསྟན་པ་དང་མཇལ་ཡས་འདུག་ཨ་ནི་ཡུལ་མཐའ་འཁོབ་ཞུ་དུས་ག་ལ་ཨ་ནི་འཁོར་རྣམ་པ་བཞི་མེད་པ་ཡིན་ནའི་རེད། ཨ་ནི་ནང་པའི་ཆོས་དང་མཇལ་ཡས་མེད་པའི་གི་ས་ཆ་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད། ཨ་ནི་དབང་པོ་ཚང་བ་ད་ང་ཚོ་སྒོ་ལྔའི་དབང་པོ་རེད་བ། མིག་རྣ་བ་སྣ་ལྕེ་ལུས་ཡིད་ད་འདི་ཚོ་ད་ལྟ་ཏག་ཏག་ཚང་བསྡད་དུས་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཅིག་འཛོམས་ཤག་ཨ་ནི་འདི་ནས་ལོག་ལྟ་ཅན་ད་འདི་ཚབས་ཆེ་ཞིག་ཆགས་ཀྱི་ཡོད་ས་རེད། དཀོན་མཆོག་གསུམ་ཁས་མ་ལེན་མཁན། ལས་རྒྱུ་འབྲས་ཁས་མ་ལེན་མཁན། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲས་ཅིག་གལ་སྲིད་དེ་འདྲས་གཞི་ནས་ད་འདི་བརྒྱད་ནས་ཐར་བ་ཡིན་ན་ཨ་ནི་ང་ཚོ་དལ་བ་བརྒྱད་ཞེས་ད་འདི་ངོས་འཛིན་བྱེད་ཡ་བྱས། ད་དེ་ནས་མཐུན་རྐྱེན་གཞན་པ་ཚང་དགོས་ཡ་ཅིག་ལ་འབྱོར་པ་10་ཞེས། ཨ་ནི་འདི་ནང་ལོགས་ནས་ད་ལམ་རིམ་ནས་ཞུས་པ་ནང་བཞིན་རེད། སངས་རྒྱས་བྱོན་དང་དེ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག་གཞན་ལ་སྙིང་ནས་བརྩེ་བའོ་ཞེས། ཨ་ནི་འདི་གཞན་འབྱོར་ལྔ་བྱས། ཨ་ནི་འདི་ནས་རང་འབྱོར་ལྔ་དེ་མི་ཉིད་དབུལ་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཞེས། ད་འདི་རང་འབྱོར་ལྔ། གཞན་འབྱོར་ལྔ་དང་རང་འབྱོར་ལྔ་གཉིས་བསྡོམས་པ་བྱས་ནས་འབྱོར་པ་10་ཞེས། ད་འདི་དལ་བ་བརྒྱད་དང་འབྱོར་པ་10་ངོས་བཟུང་བ་འདི་ཡིན། ཨ་ནི་འདི་ནས་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་ཐོབ་ནས་ད་འདི་ལ་སྙིང་པོ་ལེན་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་ཐོབ་པ་ཙམ་གྱིས་དགའ་བ་སྒོམ་ནས་བསྡད་པ་ཡིན་ན་ཨ་ནི་འདི་གི་གནས་འདི་མི་ལུས་རིན་པོ་ཆེ་འདི་ཐོབ་པའི་གོ་ཆོད་ད་གོ་ཆོད་མི་འདུག་བ། ད་འདི་ལ་སྙིང་པོ་ལེན་དུས་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་གི་འབྲས་བུ་ག་འདྲའི་འདྲ་པོ་ཞིག་ཐོབ་ཐུབ་ཀྱི་རེད། ད་འདི་ང་ཚོ་འདི་ལ་ཨ་ནི་ཁ་ནང་ལོགས་ཚུར་འཁོར་ནས་དཔྱད་པ་བྱས་པ་ཡིན་ན། ཨ་ནི་ད་ལྟ་ལམ་རིམ་གྱི་ད་ལྟ་འདི་ནས་ཁྱུག་ཞིག་ཞུ་ཆོག་པ་བྱེད། ད་ལྟ་དེ་ལ་ད་ལྟ་སློབ་སྤྲིང་ལས། བདེ་གཤེགས་ལམ་བསྟན་འགྲོ་བ་འདྲེན་པར་ཆས་གྱུར་ཅིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོས་ཆེས་མིན་ལབ་ནས་འདི་ནང་གསུངས་ཤག་ད་འདི་ང་རང་གོ་བ་ལེན་ཡ་ལེན་ན་ད་མི་ཡི་རིན་པོ་ཆེ་གི་ལུས་རྟེན་འདི་ཨ་ནི་ལྷ་ཡིན་ནའི་རེད། ཀླུ་ཡིན་ནའི་རེད། ལྷ་མ་ཡིན་ག་རེ་ཡིན་ནའི་སུ་གཅིག་གིས་སྒྲུབ་ཐུབ་ཡོད་མ་རེད། མི་ལུས་ཀྱི་རྟེན་རིན་པོ་ཆེ་ད་ག་རང་ལ་ད་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་། དེ་ནས་ཉན་རང་གི་མྱང་འདས། འགྲོ་བ་རྣམས་འདྲེན་པར་བདེ་བར་གཤེགས་པའི་སར་ཁྲིད་པའི་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་རྣམས་ཕུལ་དུ་བྱུང་བ་སྒྲུབ་པར་བདག་གིས་ཐོས་པ་འདིས། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ། སོ་སོ་གི་ངོ་འཕྲོད་ནས་ཨ་ནི་དལ་བའི་རྟེན་བཟང་འདི་ལ་སྙིང་པོ་ལེན་ནས་ཨ་ནི་སྙིང་ལ་རུས་པ་བཅུག་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། སངས་རྒྱས་ཀྱི་བསྟན་པ་འདི་ལ་རྗེས་སུ་འཇུག་ཨ་ནི་འདི་ད་སྤྱིར་བཏང་སློབ་དེབ་ནང་ལ་སྦྱངས་པ་ཙམ་མ་རེད། སོ་སོའི་ནམ་རྒྱུན་འཚོ་བ་ཡིན་ནའི་རེད། ནམ་རྒྱུན་ལས་ཀ་བྱས་རེད། འདི་ལ་རིམ་གྱིས་བློ་སྦྱངས་ནས་ཨ་ནི་ད་མངོན་མཐོ་དང་ངེས་ལེགས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཨ་ནི་འདི་ལ་ང་ཚོ་བརྩོན་འགྲུས་བྱེད་དགོས་རེད་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལབ་དུས་ད་ཅིག་ཐག་རིང་པོ་འདྲ་བོ་ཅིག་མཐོང་གི་འདུག་སྟེ། ད་ཡིན་ནའི་སྤྱིར་བཏང་རང་ནམ་རྒྱུན་ནས་སོ་སོའི་མི་ཚེ་ནང་ལོགས་ལ་ད་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས། འདི་ལ་དོན་གཉེར་བྱས་ནས་བློ་སྦྱང་ཡ་འདི་འདི་གལ་ཆེན་པོ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། འདི་དལ་འབྱོར་གྱི་རྟེན་འདི་ལ་བརྟེན་ནས་ཨ་ནི་ང་ཚོ་འདི་བློ་སྦྱང་ཐུབ་ཡས་ཀྱི་གོ་སྐབས་འདི་རག་པ་རེད་པ། ཨ་ནི་སྤྱིར་བཏང་སོ་སོའི་ནང་གི་ཕ་མ་བུ་ཕྲུག་ཡིན་ནའི་རེད། བཟའ་ཚང་བུ་ཕྲུག་ཡིན་ནའི་རེད། འདི་བར་དུ་ལ་མཐུན་འབྲེལ་ཡག་པོ་ཡོང་ཡས། བློ་སྦྱངས་ནས་རིམ་གྱིས་དེ་ཚོ་མཐུན་འབྲེལ་ཡག་རུ་འགྲོ་ཡས་བྱས། ད་ག་ནང་བཞིན་སོ་སོའི་ལས་ཀ་ལ་ཡིན་ནའི་རེད། ད་ནམ་རྒྱུན་སྤྱིར་བཏང་སྨན་ཁང་ལས་ཀ་བྱེད་བསྡད་དུས་ནད་པ་ནད་གཡོག་རྒྱུག་ཡས་ཀྱི་ད་མང་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ད་མི་ནི་སོ་ཊ་བོད་པ་མང་པོ་ཅིག་ད་སྨན་ཁང་ལས་ཀ་བྱེད་ཀྱི་ཡོད་རེད་པ། ད་སྔོན་མ་ད་དང་པོ་ནང་ཆོས་ལ་ཞེ་དྲག་ཞེ་དྲག་འདི་དོན་གཉེར་མ་བྱེད་དུས་སྒང་ལ་ད་ག་རེ་ཞུ་དགོས་རེད། ཅིག་སེམས་གུ་དོག་པོ་ཡོང་བསྡད་ཡ་ཅིག་ཡང་ནས་ཡང་ནས་ནད་པ་རྙོག་དྲ་ཚ་པོ་དེ་འདྲས་དང་ནད་པའི་ནང་མི་རྙོག་དྲ་ཚ་པོ་དེ་འདྲས་ཐུག་དུས་སེམས་གུ་དོག་པོ་བྱས་ནས་ལྟོས་རྒྱག་ཡོང་ཡ་ཅིག་ཆགས་ཀྱི་འདུག་ད་ད་ལྟ་གནས་སྐབས་ལ་ད་ནད་པ་ལ་གཡོག་རྒྱུག་དུས་སྒང་ལ་ད་ནད་པའི་བཀའ་དྲིན་དྲན་ཡ་ཅིག་ད་འདི་བསོད་ནམས་ཀྱི་ཞིང་ཡིན་བསམ་པའི་འདུ་ཤེས་འདི་འདུ་ཤེས་འདི་སླེབས་འདུག་དེ་ཙམ་མ་རེད། ཁོ་ན། ཨ་ནི་སོ་སོའི་ལས་ཀ་འདི་ད་སོ་སོ་གི་དགེ་བའི་བཤེས་གཉེན་རེད། འདི་ཚོ་ལ་བཀའ་དྲིན་ཡིན་བསམ་པ་ཞིག་དྲན་གྱི་འདུག་ཐུགས་རྗེ་གནང་། དེ་ག་སྤྲོ་ཅིང་ཨ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཀུན་ལ་གང་། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཨོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་བདེ་སྐྱིད་ལགས། དཔེ་ཡག་པོ་གསུངས་གནང་སོང་། ནི་ད་དེའི་རྗེས་ལ་ང་ཚོ་ད་དུང་དྲི་བ་དྲིས་ལན་གྱི་དུས་ཚོད་མང་པོ་ཅིག་ལྷག་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་རྣམ་པ་ཚོས་དྲི་བ་ཡོད་ན་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བདེ་སྐྱིད་ལགས་ཀྱིས་ནི་ལན་གནང་ཡག་གི་དུས་ཚོད་དེ་ད་ལྟ་བསྡད་ཟིན་འདུག་བྱས་ཙང་ཨ་ནི་རྣམ་པ་ཚོས་ཨ་ནི་དྲི་བ་གནང་རོགས་གནང་། དྲི་བ་གཏོང་མཁན་ད་གིན་ཡིན་ན་གཅིག་དེ་ལ་གཅིག་ཡུལ་སྐོར་དྲ་ལམ་མེད་པ་ཆགས་ཡོད་ས་རེད། དེ་ལ་ད་བསྟན་འཛིན་དར་རྒྱས་ཀྱིས་དྲི་བ་ཅིག་གནང་བྱས་ན་ཨ་ཅིག་དགོངས་འགལ་མེད་པ་བྱས། ཐུགས་རྗེ་གནང་། དེ་ནས་འདི་ཧོ་ད་ཀ་དེ་ང་རྗེས་ལུས་ཐེབས་སོང་། དེ་ནས་དྲི་བ་དེ་ད་ལྟ་འདི་སྤྱིར་བཏང་མདང་དགོང་ང་ལ་འདི་འཆི་བ་མི་རྟག་པ་སྐོར་ལ་དྲི་བ་དྲི་རོགས་གྱིས། དེ་དགེ་བཤེས་ལགས་གསུངས་འདུག་ང་ད་ལྟ་བལྟས་ས་ཟེར། འདི་ བསྟན་འཛིན་དར་རྒྱས་ལགས་ད་འདི་རེད། ད་ལྟ་སེ་ར་བྱེས་སོང་གི་དྲ་ཐོག་སློབ་གྲྭའི་གི་ད་འགན་འཛིན་ཟེར་དགོས་ན་དགེ་རྒན་ཟེར་ན་ད་ཡོད་ན་མེད་ན་དེ་རེད། བསྟན་འཛིན་དར་རྒྱས་ད་ཁྱོད་ཚོ་གི་མཐོང་མྱོང་ཡོད་ཀྱི་རེད། སེ་ར་བྱེས་ཀྱི་དྲ་ཐོག་གི་སློབ་གྲྭའི་འགན་གཙོ་བོ་དེ་ཆགས་ཡོད་རེད། ཨ་ནི་ངོ་སྤྲོད་དེ་འདྲ་ཙམ་ཞིག་ལགས་སོ། ཨ་ནི་ངས་ད་ལྟ་འདི་དྲི་བ་ཕུལ་ཡ་དེ་ད་ལྟ་བདེ་སྐྱིད་ལ་དངོས་གནས་དྲང་གནས་དཔེ་མི་སྲིད་པ་ཨ་ནི་ག་རེ་གསུང་བཤད་དེ་ཚོ་དཔེ་མི་སྲིད་པ་ཡག་པོ་གནང་སོང་བསམས། དེ་ནས་ངས་ད་ལྟ་འདི་ནས་དྲི་བ་དྲི་ཡ་དེ་ང་ཚོ་དལ་འབྱོར་སྐོར་ལ་དལ་བ་བརྒྱད་དང་འབྱོར་བ་12་སྐོར་ལ་ད་ལྟ་བསམ་བློ་གཏོང་བ་དེ་ག་ས་སོ་སོ་ལ་འདི་སེམས་ཤུགས་འདྲ་བོ་ཞིག་ག་འདྲས་འདྲ་བོ་སྐྲུན་གི་ཡོད་ན་ཟེར་དེ་ཡོད་ན་དེ་དལ་བ་བརྒྱད་དང་འབྱོར་བ་12་སྐོར་ལ་དེ་བསམ་བློ་གཏོང་སློབ་སྦྱོང་བཟོ་བ་དེ་ང་ཚོ་སེམས་ཅན་ད་དུད་འགྲོ་ལས་ལྷག་པའི་སོ་སོ་ལ་འགན་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་ང་འདི་འདྲའི་འདྲ་བོ་ཞིག་འགན་འདི་འདྲའི་ཞིག་འདུག་ཨ་བསམ་ཡག་གི་ཚོར་སྣང་འདྲ་བོ་དེ་འདྲའི་ག་འདྲ་སླེབས་ཀྱི་ཡོད་ན་ཟེར་དེ་ཞུ་ཡ་ཡིན། ད་ལྟ་ཚོགས་ད་འགན་དེ་བཞིན་ད་ང་ཚོ་ཐོག་མ་དེ་ངོ་མ་འཕྲོད་པའི་དཀའ་ངལ་རེད་ཤག་སོ་སོ་ལ་དལ་བ་བརྒྱད་དང་འབྱོར་པ་10་དེ་ཡོད་མེད། ད་ངོ་འཕྲོད་པའི་རྗེས་ལ་ད་འདི་གི་ཕན་ཡོན་ག་ཚོད་ཅིག་སོ་སོ་ཧ་གོ་དུས་ཨ་ནི་འདི་ལ་ག་རེ་ཞུ་དགོས་རེད། ད་འགན་ཆེན་པོ་ཅིག་འདུག་དྲན་གྱི་འདུག་ད་ང་རང་ཚོ་ཐ་མལ་པ་རེད། ཐ་མལ་པ་ཡིན་ནའི་ལས་ད་དལ་བ་བརྒྱད་དང་འབྱོར་བ་10་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་རེད། སངས་རྒྱས་ཀྱི་བསྟན་པ་དང་མཇལ་བ་རེད། འདི་གི་འདི་ལ་བརྟེན་ནས་ནུས་པ་ཆེན་པོ་འདི་ག་ཞིག་སྟོབས་ཆེན་པོ་འདི་ག་ཞིག་སྒྲུབ་ཐུབ་ཀྱི་ཡོད་པ་འདི་ཨ་ནི་ད་ལྟ་ང་ཚོས་ད་ལྟ་རྗེ་བཙུན་མི་ལའི་རྣམ་ཐར་པར་ར་ཁྱུག་ཞིག་བྱེད་ཀྱི་ཡོད། ཨ་ནི་རྗེ་བཙུན་མི་ལའི་ནང་བཞིན་གང་ཟག་གཅིག་གིས་ད་དཀའ་ལས་འདི་ག་ཞིག་བརྒྱབ་པ་ཡིན་ན་ད་ང་ཚོ་ད་ཡིན་ད་ཡིན་ང་ཚོ་ཐ་མལ་པའི་གང་ཟག་གཅིག་ལ་ད་དཀའ་ལས་རྒྱག་དགོས་ཡོད་ད་ཡོད་བསམ་པའི་འདི་གི་སྤོབས་པ་འདྲ་བོ་ཞིག་སླེབས་འདུག་ད་ད་ལྟ་འཛིན་གྲྭ་མ་ཚོགས་སྔོན་ལ་ཡང་ད་ལྟ་ཡུ་ཊུབ་ནས་ད་ལྟ་ཁྱུག་ཞིག་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཁྱུག་ཞིག་བྱེད་ཡས་བྱུང་སོང་། ཁོ་རང་གིས་ད་མཎྜལ་འབུམ་བསགས་ཡས་རེད། ཕྱག་འབུམ་འདི་འདྲས་འཚལ་ཡས་རེད། ད་ཁོ་རང་ཚོ་གང་ཟག་འདི་གང་ལ་ཁོ་རང་ཚོ་ནང་བཞིན་གཅིག་གིས་དེ་ག་དཀའ་ལས་བརྒྱབ་པ་ཡིན་ན་ང་ཚོ་ད་ཡིན་ད་ཡིན་བསམ་པ་ཨ་ནི་འདི་གཅིག་པོ་མ་རེད། ད་ལྟ་དལ་བ་བརྒྱད་དང་འབྱོར་པ་10་མ་ཚང་བའི་གང་ཟག་དེ་ཚོ་ད་འཁོར་བ་ནང་ལ་ཐོག་མ་མེད་ནས་ད་ལྟ་བར་དུ་འཁོར་བསྡད་པ་རེད་བ། ད་འདི་ངོ་མ་འཕྲོད་པ་རེད་བ། བདེན་པ་བཞི་ངོ་མ་འཕྲོད་པ། བདེ་བ་དང་སྡུག་བསྔལ་དངོས་གནས་ངོ་མ་འཕྲོད་པ་དེ་ཡིན་དུས་ད་འདི་ལ་སོ་སོ་གི་ག་རེ་ཞུ་དགོས་རེད་ད། ལམ་སྟོན་འདྲ་བོ་བྱེད། ད་སོ་སོ་གི་ཉམས་ལེན་བྱེད། ཨ་ནི་འདི་ནས་ཉམས་ལེན་བྱེད་པའི་གི་འབྲས་བུ་འདི་འདྲའི་འདྲ་བོ་ཞིག་འདུག་ད་ཞེས་སྟོན་ཐུབ་ཡས་ཀྱི་ནུས་པ་ཡོད་རེད་བསམ་པའི་ང་རང་ཚོར་བ་འདྲ་བོ་ཞིག་འདུག་ལན་ཏག་ཏག་ཐེབས་ཡོད་མེད་ན། ལགས་སོ། ཨ་ནི་དགེ་བཤེས་ལགས་དྲི་བ་ཐེངས་མ་ག་རེ། གཏོང་ན་འགྲིག་གི་རེད། གཏོང་ན་འགྲིག་གི་རེད། གཏོང་མཁན་མེད་ན་གཏོང་ འདི་ད་ལྟ་ཐུགས་རྗེ་གནང་། བདེ་སྐྱིད་ལགས་ད་ལྟ་དྲི་བ་འདི་དཔེ་མི་སྲིད་པ་འདི་ལན་ཡག་པོ་འདུག་དེ་ནས་ནམ་རྒྱུན་ང་ཚོ་འདི་བསམ་གི་འདུག་འདི་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདིའི་སྐོར་ལ་བསམ་བློ་གཏོང་དུས་ང་ཚོ་ནམ་རྒྱུན་གཅིག་ནས་འོང་སེམས་ཅན་དུད་འགྲོ་ལས་སོ་སོ་གི་ལས་ལྷག་པ། ཨ་ནི་སོ་སོ་གི་ཚེ་སྲོག་གི་རིན་ཐང་མང་པོ་ཅིག་སོ་སོ་ད་ལྟ་ཚེ་སྲོག་གི་ཡོད་པ་དེ་ལ་རིན་ཐང་མང་པོ་ཡོད་པ། ཨ་ནི་ཡང་བསྐྱར་ཚེ་ཕྱི་མ་ལ་འགྲོ་དུས་སྐབས་སུ་འདིའི་རྟེན་འདི་གི་ཐོག་ནས་ཡང་བསྐྱར་ང་ཚོ་གི་མི་ལུས་རིན་པོ་ཆེ་སྒྲུབ་ཀྱི་ཡོད་པ་འདི་ཐོག་ནས་ང་ནམ་རྒྱུན་ག་རེ་དྲན་འདུག་ན་ང་ཚོ་ཕྱི་གླིང་གི་མི་ཕྱི་རྒྱལ་གྱི་མི་དེ་འདྲ་མང་པོ་ཅིག་འདི་རིགས་གསུང་གི་ར། ད་ང་ཚོ་འདི་དཔེར་ན་ཁ་ཤས་ཀྱི་འདི་སྡིག་པ་ཅིག་ནས་ཤི་སོང་ན་ད་ག་རང་ཅིག་གཉིད་ཁུག་པ་ནང་བཞིན་ཆགས་འགྲོ་ཡ་དེ་འདྲའི་ང་ཚོ་མ་ཡིན་པ། ཨ་ནི་འོང་ང་ཚོ་འདི་དལ་བ་བརྒྱད་དང་འབྱོར་བ་10འི་སྐོར་བསམ་བློ་གཏོང་དུས་འདི་གི་རྟེན་དེ་དཔེ་མི་སྲིད་པ་གལ་རྩ་ཆེན་པོ་རེད་ཤག་སོང་ནས་འོང་སོ་སོ་གི་འདི་ཚེ་སྲོག་དེ་ལ་གལ་ཆེན་པོ་བརྩི་འོང་དུས་ང་ཚོ་འདི་དཀའ་ངལ་མང་པོ་ཞིག་འོང་དེ་གི་མ་བའི་མེད་པ་བཟོ་ཡ་འདྲ་བོ་འོང་དེ་ནི་ལས་གི་འདུག་འོང་ཐུགས་རྗེ་གནང་། དེ་ནས་ད་ལྟ་འདི་ནང་ནས་ལ་ད་ལྟ་དལ་བ་བརྒྱད་དང་འབྱོར་བ་10་དང་གཞན་འབྱུང་ནང་ནས་སོ་སོ་གི་དེ་དགེ་བའི་བཤེས་གཉེན་སྐོར་ལ་དེ་གཅིག་འདུག་ཨ། ཨ་ནི་དེ་གི་འདི་ག་རེ་དེ་ང་ཚོ་གཞན་འབྱུང་ལྔ་ནང་ནས་ཟེར་དུས་སྐབས་སུ་ང་ཚོ་དགེ་བའི་བཤེས་གཉེན་དང་འཕྲད་པ་ཟེར་བརྗོད་ར། ལའང་སངས་རྒྱས་ཆོས་ དེ་ནས་སོ་སོ་དེ་ནས་དགེ་བའི་བཤེས་གཉེན་ཟེར་ནས་ང་ཚོ་ནང་ཆོས་ཐོག་ནས་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་གོ་བ་ག་རེ་འདྲ་བོ་ལེན་གྱི་ཡོད་ན་བདེ་སྐྱིད་ལགས། ད་ལྟ་དགེ་བའི་བཤེས་གཉེན་ཅེས་ང་ཚོ་དམིགས་བསལ་གྱི་ནང་ཆོས་སྟོན་མཁན་ལ་བརྩིས་པ་ཡིན་ན། ད་ལྟ་ སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་འདི་ནང་བཞིན་ཅིག་ང་རང་བསམ་པ་ལ་བསམ་ཤར་སྟངས་རེད་ད། ད་སྤྱིར་བཏང་ཐ་མལ་པའི་མི་གཅིག་ལ་དགེ་བའི་བཤེས་གཉེན་ལབ་དུས་ད་ཀ་ཁ་ག་ང་ཁྲིད་མཁན་ཡིན་ནའི་རེད། ད་ནང་ཆོས་དཔེ་ཆ་ཁྲིད་མཁན་ཡིན་ནའི་རེད། དེ་འདྲའི་འདྲ་བོ་ཅིག་ཨ་ནི་དེ་ནས་ཡར་རིམ་པ་མཐོ་རུ་ཕྱིན་དུས་ག་ལ་ད་དགེ་བའི་བཤེས་གཉེན་གྱི་བླང་དོར་གྱི་གནས་བསྟན་མཁན་ཅིག་འཁོར་བ་འདི་ཙམ་མ་ཡིན་པ། ཚེ་འདི་ཙམ་མ་ཡིན་པར་ཚེ་ཕྱི་མའི་དོན་དག་ཡང་སྒྲུབ་ཐུབ་ཡས་ཀྱི་ནུས་པ་ཡོད་མེད་དགེ་བའི་བཤེས་གཉེན་ལ་མ་བསྟེན་པ་སོ་སོ་རང་གིས་སྒྲུབ་ཐུབ་ཡས་མི་འདུག་ཨ། ད་ལྟ་ང་རང་ཚོ་ལམ་རིམ་ད་ལྟ་འཛིན་གྲྭ་ཁྲིད་བསྡད་ཀྱི་ཡོད་ཙང་ད་ལམ་རིམ་གྱི་ད་ལྟ་ང་ཚོ་ལམ་དགེ་བཤེས་ལགས་རྒན་ངག་དབང་བསྟན་པ་ལགས་ཀྱིས་ཚིག་འབྲུ་རེ་རེ་རེ་བྱས་ནས་འགྲེལ་བཤད་རྒྱག་གི་རྒྱག་གི་རྒྱག་གི་བྱེད་དུས་ད་འདི་ནང་ལོགས་ནས་དོན་དག་དང་འདི་གི་གཏིང་ཟབ་ལོས་ད་འདི་ག་ལེ་ག་ལེ་ང་ཚོ་ངོ་འཕྲོད་ཡོང་ཡས་ཅིག་ཨ་ནི། འདི་ནས་རིམ་པ་ཡར་མཐོ་རུ་མཐོ་རུ་ཕྱིན་དུས་ག་ལ་ཨ་ནི། དགེ་བའི་བཤེས་གཉེན་དེ་ད་བཀའ་དྲིན་ད་ཧ་ལས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ་བ་དེ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཉག་གཅིག་ལ་མ་གཏོགས་གཞན་པ་ད་ཁག་པོ་རེད་བསམ་པ་ཅིག་དེ་འདྲའི་འདྲ་པོ་ཅིག་འདུ་ཤེས་ཚོར་བ་སླེབས་ཀྱི་འདུག་འདི་ནས་ཡར་རིམ་གྱིས་ཡར་རིམ་པ་མཐོ་རུ་མཐོ་རུ་འགྲོ་དུས་ད་སངས་རྒྱས་དང་དབྱེར་མེད་པའི་ལྟ་དགོས་ཡས་ཀྱི་དེ་འདྲའི་གསུང་གི་འདུག་ད་ང་ཚོ་གནས་ཚད་ལ་ད་ལྟ་འདི་ག་སྟོན་ཡས་མ་ང་ཚོ་ད་ལྟ་གཞི་ནས་ད་གང་ལབ་དགོས་རེད། ད་སྔོན་འགྲོའི་འཛིན་གྲྭ་ནང་བཞིན་འགྲོ་བསྡད་ཡོད་རེད་བ། འདི་གི་ཕྱི་ནས་ད་ལྟ་ད་དགེ་བའི་བཤེས་གཉེན་ལ་མ་བསྟེན་པ་ཨ་ནི་ཚེ་འདི་གི་དོན་དག་ཡིན་ནའི་རེད། ཚེ་ཕྱི་མའི་དོན་དག་ཡིན་ནའི་རེད། གནས་སྐབས་མངོན་མཐོའི་གོ་འཕང་ཡིན་ན་རེད། མཐར་ཐུག་ངེས་ལེགས་གོ་འཕང་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་མེད་པ་ཅིག་ད་ང་རང་ངེས་པ་རྙེད་ཀྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་ངས་ད་ལྟ་དྲི་བ་འདི་སྤྱིར་བཏང་ཕུལ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་འདི་ཡིན། ང་ཚོ་ནང་རྒྱུད་ང་ཚོ་བོད་ཀྱི་ད་ལྟ་ནང་བསྟན་བོད་བརྒྱུད་ནང་བསྟན་ཟེར་འོང་དུས་འདི། ང་ཚོ་རྣམ་པ་ལྷན་རྒྱས་ཕྱི་རྒྱལ་གྱི་མི་རིགས་མང་པོ་མཉམ་དུ་ད་འདི་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ཁོང་ཚོ་མང་པོ་ཅིག་ང་ཚོ་བོད་ཀྱི་ག་རེ་འདི་ནང་ཆོས་ཟེར་བ་ར་ད་བོད་བརྒྱུད་ནང་བསྟན་འདི་གསུང་གི་ཡོད་ར། ཁོང་ཚོ་སྔས་མ་འདྲ་བོ་ཡིན་ན་བླ་མ་ཟིམ་ལབ་གི་འདུག་བླ་མ་རིང་ལུགས་ཟེར། དེ་བྱས་ནས་གོང་ས་མཆོག་གིས་དུས་རྒྱུན་དུ་དེ་ནས་ང་ཚོ་གོང་ས་མཆོག་གིས་དུས་རྒྱུན་དུ་ག་རེ་གསུང་གི་འདུག་ལབ་ན། ང་ཚོ་བོད་ཀྱི་ནང་བསྟན་ཆོས་ལུགས་ཆོས་བརྒྱུད་འདི་ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་ནས་རྒྱུན་དུ་བཀའ་སློབ་ཞིག་གནང་གི་འདུག་བ། དེ་ཚོ་ལ་ངས་ད་དེ་ཚོ་ལ་རྒྱབ་ལྗོངས་མང་པོ་ཞིག་ཡོད་རེད་བསམ་གི་འདུག་དེ་ཚོ་ང་ཚོ་གི་ད་ལྟ་བླ་མ་དེ་གལ་ཆེན་པོ་བརྩི་དགོས་ཡ་འདི་སྤྱིར་བཏང་ང་ཚོ་ས་སོ་སོ་ཞོག་རྒྱུ་དེ་ཚོ་རེད་མི་འདུག་དེ་ཡིན་ན་ཡང་ང་ཚོ་དཀོན་མཆོག་གསུམ་བྱས་དེའི་མགོ་ལ་ང་ཚོ་ད་སྐྱབས་འགྲོ་འདོན་གི་དུས་བླ་མ་ལ་སྐྱབས་སུ་མཆི་བ་བྱས་ནས་བླ་མ་དང་པོ་བྱས་ནས་ཅིག་ང་ཚོ་འདོན་ཡ་ཅིག་ཡོད་རེད་བ། ད་དེ་དངོས་གནས་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་སངས་རྒྱས་ང་ཚོ་ཉོན་མོངས་པའི་ཨ་ནི་སྒྲིབ་པའི་དབང་གིས་དངོས་སུ་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལམ་བསླབ་པ་གསུམ་གྱི་ཉམས་ལེན་ཚང་མ་ཅིག་སོ་སོ་དགེ་བའི་བཤེས་གཉེན་ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་དགེ་བའི་བཤེས་གཉེན་ཟེར་ནས་དངོས་སུ་ང་ཚོ་མཇལ་འོང་དུས་དེ་ནི་དེ་ཚོ་ལ་ངོ་བོ་དབྱེར་མེད་ལྟ་དགོས་ཡ་དང་དེ་ཚོ་ལ་ང་ཚོ་གུས་པ་ཁྱད་པར་ཅན་འདུག་ཨ། འོ་ངས་དེ་འདྲ་དྲི་བ་ཕུལ་དགོས་ཡ་རྒྱུ་མཚན་དེ་དེ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི། ཐུགས་རྗེ་ཆེ། ལགས་སོ། རྒན་བསྟན་འཛིན་དར་རྒྱས་ལགས་ཐུགས་རྗེ་ཆེ་གནང་། ད་ལྟ་འདི་ལ་འདིའི་ནང་ལོགས་ལ་ཡི་གེ་གཏོང་ས་འདིའི་ནང་ལོགས་ལ་དྲི་བ་ཅིག་སླེབས་ཤག་དེ་དྲི་བ་གནད་འགག་ཆེན་པོ་ཆགས་ཡོད་རེད། དྲི་བ་དེ་ག་རེ་རེད་འདུག་ཟེར་ན། ཁྱེད་རང་ལ་ནང་ཆོས་དོན་གཉེར་བྱེད་པའི་བློ་ག་འདྲ་བྱས་ནས་སླེབས་སོང་། ཐོག་མར་ནང་ཆོས་དོན་གཉེར་བྱེད་ཡ་གི་བསམ་བློ་དེ་ག་འདྲ་བྱས་སླེབས་སོང་ཟེར་འོ་དྲི་བ་ཅིག་འདུག་ད་ཐོག་མ་ནང་ཆོས་དོན་གཉེར་བྱེད་ཡ་དེ་ག་འདྲས་བྱུང་སོང་ལབ་ན། 2019ལོ་ལ་ངེད་ཀྱི་རྨོ་མོ་གྲོངས་པ་རེད། 2019ལོ་ལ། ཨ་ནི་རྨོ་མོ་ད་ང་རང་ཆུང་དུས་ནས་ད་སྤོ་བོ་རྨོ་མོ་ཆ་ལ་ཡར་འཚར་ཡོང་དུས་ག་ལ་རྨོ་མོ་གྲོངས་དུས་ཨ་ནི་དེ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ནས་ད་སྐྱེ་བ་སྔ་ཕྱི་ལབ་ཡ་དེ། སྐྱེ་བ་སྔ་ཕྱི་ཡོད་ལབ་ཡ་དེ་ད་སྤྱིར་བཏང་ང་ཚོའི་ད་ཁ་རྒྱུན་ལ་ཡོད་རེད། ཨེ་འདྲས་ད་ང་ཚོ་ནང་མི་ནང་ལོགས་ལ་ཨེ་འདྲས་ད་སྐྱེ་བ་སྔ་ཕྱི་ཡོད་རེད་ཨེ་འདྲས་ལབ་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་སྐྱེ་བ་སྔ་ཕྱི་ལབ་ཡ་དེ་དངོས་གནས་ཡོད་རེད་པས་ལབ་ནས་ང་རང་སེམས་པ་ནང་ལོགས་ལ་དོགས་པ་འདྲ་བོ་ཅིག་ཨ་ནི་འདི་དུས་ང་ནིའུ་ཡོག་ལ་ང་ཚོ་ད་ནང་མི་ཆ་ལ་ཕར་སྐོར་ར་རྒྱག་ཡ་ཅིག་འགྲོ་རྒྱུ་བྱུང་། ཨ་ནི་འདི་དུས་ནིའུ་ཡོག་ལ་ད་ནིའུ་ཡོག་མ་འགྲོ་སྔོན་ནས་ད་ང་རང་སྐུ་མདུན་གྱི་སྔོན་མ་བཀའ་སློབ་ལ་ད་སྤྱོད་འཇུག་ལྟ་དགོས་རེད་སྤྱོད་འཇུག་ལྟ་དགོས་རེད་གསུངས་བསྡད་དུས་ད་ཡུ་ཊུབ་ནས་སྤྱོད་འཇུག་དེ་འདྲའི་ཉན་གི་ཉན་གི་ཨ་ནི་གུ་གལ་ནས་PDF དེ་འདྲ་ཡོད་རེད་བ། དེ་ཚོ་ཌའུན་ལོཌ་བྱས་ནས་ལྟ་གི་ལྟ་གི་འོ་དེ་འདྲས་ཏོག་ཙམ་བལྟས་པ་ཡིན། ཨ་ནི་དེ་ནས་ནིའུ་ཡོག་ལ་2020འགྲོ་དུས་ག་ལ་ཨ་ནི་ང་ཚོ་ཕ་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཕ་གིར་བཞུགས་ཡོད་རེད། དེ་དུས་ངས་དགེ་བཤེས་ལགས་ལ་བཀའ་འདྲི་ཞུས་པ་ཡིན། ད་ང་རང་སེམས་ནང་ལ་འདྲ་ད་ཁ་ལོ་སྐྱེ་བ་སྔ་ཕྱི་ལབ་དེ་ཡོད་མེད་ཀྱི་འདི་དོགས་པ་འདྲ་བོ་ཞིག་འདུག་ད་ཡང་དོགས་པ་བྱས་ན་ནི་ཡང་འདི་འགྲིག་གི་ཡོད་ན་མེད་ན་ག་འདྲ་རེད། ཨ་ནི་ཁོང་གིས་གསུང་ཡ་ལ་ད་ཁྱེད་རང་འདི་འདྲའི་དོགས་པ་ཡོད་ན་ ཨ་ནི་ཚད་མ་རྣམ་འགྲེལ་ལྟ་དགོས་རེད། ད་ཚད་མ་རྣམ་འགྲེལ་མཁྲེགས་པོ་རེད་ད་གསུང་གི་འདུག་ད་ངས་ང་རང་ལ་ད་དེ་འདྲས་གང་ཧ་གོ་བ་མ་རེད། ད་འདི་ནས་2020་ལ་འདི་འདྲས་བཤད། འདི་ནས་ག་ལེ་ག་ལེ་ད་ནང་ཆོས་ཅིག་སྦྱང་ནི་སྦྱང་དགོས་འདུག་ག་འདྲས་ཞིག་བྱེད་དགོས་ཡིན་ན་བསམ། འདི་ནས་ད་ལྟ་བོད་ཁང་ཡོད་རེད་པ། ལྡི་ལི་བོད་ཁང་ནས། ལྡི་ལི་བོད་ཁང་ནས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ད་ལྟ་ཡུ་ཊུབ་ལ་འདི་འདྲས་ནང་ཆོས་འཛིན་གྲྭ་ཁྲིད་བསྡད་ཡོད་འདི་ངས་རེ་མཇལ་སོང་། ད་ཁོ་ཚོ་ཡང་འདི་ཛུམ་ནང་བཞིན་འདི་འདྲ་བྱེད་ཀྱི་འདུག་ད་འདི་ག་འདྲས་བཟོ་ཡ་རག་གི་ཡོད་ན་བསམ། རྗེས་ལ་ཐབས་ཤེས་ཡར་མར་བྱེད་དུས་2021་ཡིན་ན་82་ཡིན་ན་81་ཡིན་པ་ཡོད་ཕལ་ཆེར། དེ་དུས་གཅིག་ལ་ནི་ཛུམ་ནང་ལོགས་ཁོང་ཚོའི་འཛིན་གྲྭ་ནང་ལོགས་ལ་འཛུལ་ཡས་ཀྱི་གོ་སྐབས་འདི་བྱུང་། འདི་དུས་ད་དང་པོ་སྔོན་མ་འདི་འདྲའི་ཆེད་སྦྱང་མྱོང་ཡོད་མ་རེད་པ། བྱས་ཙང་ནི་ཅིག་ཚིག་དེ་ཚོ་གོ་ཁག་པོ་བྱས། ད་ཡིན་ནའི་སོ་སོ་སེམས་ནང་ལོགས་ལ་དོགས་པ་ཅིག་དང་ཡང་འདི་གི་དོགས་པ་སེལ་ཡས་ཀྱི་ཅིག་བློ་འདི་ཡོད་དུས་ད་འདི་ལ་ཨུ་ཚུགས་ཤིག་བརྒྱབ་ན་མི་ཤེས་ཡོང་ས་མ་རེད་བསམ་པའི་ཚོར་བ་འདྲ་བོ་ཤུགས་ཆེན་པོ་བྱུང་། འདི་ནས་ག་ལེ་ག་ལེ་འཛིན་གྲྭ་ད་ལྟ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་རྗེས་ལ་ད་འཛིན་གྲྭ་འདི་འདྲའི་ཁྲིད་ཀྱི་ཁྲིད་ཀྱི་བྱས། འདི་ནས་ང་ཚོ་མི་ནི་སོ་ཊ་ད་ལྟ་རྒྱུད་སྟོད་ཀྱི་དགོན་པ་ནས་འདི་ཁོ་རང་ང་ལ་སྤྱོད་འཇུག་གི་དཔེ་ཆ་ཞིག་གནང་སོང་། འདི་དཔེ་ཆ་འདི་ལྟ་གི་ལྟ་གི་ག་ལེ་ག་ལེ་ལྟ་གི་ལྟ་གི་བྱས། འདི་ནས་ཕྱིས་སུ་རྒྱུད་སྟོད་དགེ་བཤེས་ལགས་ཁོང་རང་གིས་འཛིན་གྲྭ་ནང་ཆོས་འཛིན་གྲྭ་ཏིས་ཏིས་ཁྲིད་ཡོད། ད་འདི་གཟའ་སྤེན་པ་ཉི་མ་ལ་གུང་སེང་ཡོད་དུས་ཏིས་ལྟ་གི་ལྟ་གི་བྱས། འདི་ནས་ཕྱིས་སུ་ད་ལྟ་སེ་ར་བྱེས་ཆོས་ཚོགས་ཚུགས། འདི་ནས་ད་མ་ད་སྔོན་མ་བློ་རིག་རྣམ་གཞག་དེ་འདྲས་རེད། འདི་ནས་ལམ་གཙོ་རྣམ་གསུམ་རེད། འདི་ནས་ད་ལྟ་ལམ་རིམ་གྱི་འཛིན་གྲྭ་རེད། ད་འདི་འདྲས་བྱས་ད་རྐྱེན་འདི་འདྲས་འདྲ་བོ་ཞིག་འཕྲད་ནས་ད་ལྟ་བར་དུ་ད་མུ་མཐུད་ནས་ག་ལེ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 ་ནང་ཆོས་ལ་དོན་གཉེར་བྱས་དང་འདི་ལ་ཡང་ག་ལེ་ག་ལེ་ཤེས་ཡོང་དུས་གོ་བ་ཏིས་ཏིས་འཕྲོད་ཡོང་དུས་འདི་བྲོ་བ་ཆེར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 ་རྙེད་ཡ་ཅིག་འདི་འདྲས་འདྲ་བོ་ཅིག་འདུག་འདི་ད་ལྟ་བར་དུ་ད་ག་རེ་ཞུ་དགོས་རེད། ད་ནང་ཆོས་ལ་འཛིན་འདི་རྗེས་ནས་ད་བསོད་ནམས་ཆེན་པོ་ཡིན་ཨ་བསམ་པའི་ཚོར་བ་ཅིག་ད་ལྟ་དལ་བ་བརྒྱད་དང་འབྱོར་བ་10་འདི་ཚང་མ་ཚང་བཞག་བསམ་པའི་ང་རང་ལ་བསམ་བློ་ཤུགས་ཆེན་པོ་སླེབས་སོང་། ད་འདི་འདྲའི་འདྲ་བོ་ཞུ་མི་འགྲོ། ཨོ་ལགས་སོ། བདེ་སྐྱིད་ལགས་ཐུགས་རྗེ་ཆེ་གནང་། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ལྟ་དྲི་བ་དྲིས་ལན་གྱི་མཚམས་དེ་དེ་བཞག་བྱས། ཨ་ནི་ད་ལྟ་བདེ་སྐྱིད་ལགས་འདི་ཡིན་ན་ཨ་ནི་དལ་བ་བརྒྱད་འབྱོར་བ་10། ཨ་ནི་འབྱོར་བ་10་དེ་ལ་ཡང་རང་འབྱོར་ལྔ་གཞན་འབྱོར་ལྔ། ཨ་ནི་དལ་བ་བརྒྱད་དེ་ལ་ཡང་མི་འགག་པ་བརྒྱད་ལས་དལ་བ། མི་མ་ཡིན་པའི་མི་འགག་པ་བཞི། མིའི་མི་འགག་པ་བཞི། འོ་དེ་ཚོ་འགྲེལ་བཤད་ཀྱི་ལུང་དང་བཅས་པ། ཨ་ནི་དེ་མ་ཚད་པའི་ལུང་སྒྲུང་བ་ཙམ་མ་ཡིན་པར་སོ་སོ་གི་འཚོ་བ་དངོས་སུ་བཞག་པའི་ཐོག་ནས་ཨ་ནི་དངོས་གནས་སེམས་ལ་པའི་སེམས་ཚོར་ཆེན་པོ་བྱུང་གི་ཡོད་གི་དེ་འདྲའི་གི་གསུང་བཤད་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ད་ལྟ་མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་འདི་འདྲའི་གི་ལམ་རིམ་གྱི་འཛིན་གྲྭ་དང་རིགས་ལམ་གྱི་འཛིན་གྲྭ། འོ་འདི་འདྲའི་ཚུགས་ཡ་དེ་གཅིག་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་རེད། གཉིས་ན་བོད་མི་རིགས་ཀྱི་ཆེད་དུ་རིག་གཞུང་མི་ཉམས་རྒྱུན་འཛིན་རེད། གསུམ་ན་སོ་སོ་རང་ཉིད་རེད། ཨ་ནི་ད་ལས་ཀ་བྱེད་ས་མང་ཆེ་ཤོས་དེ་སྨན་ཁང་ནང་ལ་ཡིན་ཙང་ནས་ད་སྨན་ཁང་ནང་ལོགས་ལ་མི་མང་ཆེ་བ་དེ་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་གཉིས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་སྨན་ཞབས་ཀྱི་སློབ་སྦྱོང་བྱས་བྱས་འགྲོ་བ་མིའི་ལུས་ཀྱི་སྡུག་བསྔལ་སེལ་ཐུབ་ཡ་དང་། ཨ་ནི་ལམ་རིམ་དང་རིགས་ལམ་སྦྱོང་བྱས་ཨ་ནི་འགྲོ་བ་མིའི་སེམས་ཀྱི་དཀའ་ངལ་སེལ་ཐུབ་ཡ། འོ་དེ་འདྲའི་ཅིག་ལ་ཕན་ཐོགས་རླབས་ཆེན་པོ་ཅིག་100%་ཡོང་གི་རེད། བྱས་ཙང་དེ་འདྲའི་ཕན་ཐོགས་དངོས་སུ་ད་ལྟ་བདེ་སྐྱིད་ལགས་འདྲ་བོ་ཅིག་ཡིན་ན་ཡང་སྔོན་མ་ཡིན་ན་སོ་སོ་མི་མང་པོ་དཀའ་ངལ་ཅན་མང་པོ་ཅིག་ཐུག་བསྡད་དུས་སྐབས་སུ་ལ་ཨ་ནི་འོ་ལྟས་སྦྱོང་ཡ་འདྲ་བོ་དང་ཕུ་སུ་ཐོག་གི་ཡ་འདྲ་བོ་འོ་དེ་ནི་ཆེན་པོ་ཅིག་ཡོད། ཡིན་ན་ཡང་ད་ལྟ་ད་ལོ་རེ་གི་སློབ་སྦྱོང་དེ་ཚོ་དང་ཨ་ནི་གཉིས་ནས་རྗེ་བཙུན་མི་ལ་རས་པ་དང་ཨ་ནི་རྒྱལ་བ་ཙོང་ཁ་པ་ཆེན་པོ་ལ་སོགས་པའི་རྣམ་ཐར་མཇལ་བྱས་ཨ་ནི་སེམས་ལ་ཨ་ནི་ཕན་ཐོགས་ཆེན་པོ་ཞུ་ཡིན་གི། ད་དངོས་སུ་ང་ཚོ་ཨ་ནི་འཚོ་བ་ར་སྤྲོད་ལ་འོ་ཞུན་པ་རེད་བ། འོ་དེ་དང་བཅས་བྱས་གཉིས་ནས་ད་ལྟ་ཨ་ནི་ནད་པ་དེ་ཚོ་ཡིན་ན་ཡང་ནད་པ་དེ་ཚོ་ད་དངོས་གནས་ག་རེ་རེད། སྐད་ཆ་བཤད་སྟངས་ཡིན་ན་རེད། རྣམ་འགྱུར་སྟོན་སྟངས་ཡིན་ན་རེད། དཔེ་དཀའ་ངལ་མང་པོ་ཅིག་ཡོད་པ་100%་རེད་བ། བྱས་ཙང་དེ་འདྲའི་ལ་སོ་སོ་དགེ་བའི་བཤེས་གཉེན་ལྟ་ཐུབ་ཡ་ཧ་ལས་པ་དངོས་གནས་ནང་ཆོས་སྦྱོང་ཡ་དང་དེ་འདྲའི་སྦྱོང་ཡ་གི་དེ་སྒོ་ཕྱེ་བ་འདྲ་བོ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་རྒན་ལགས་རྒན་ངག་དབང་བསྟན་པ་ལགས་གཙོས་པའི་ཨ་ནི་དགེ་སློབ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་གྲངས་མེད་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ཨ་ནི་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ཨ་ནི་ཡར་ངོའི་ཟླ་བ་ནང་བཞིན་གྱི་ཨ་ནི་སོ་སོ་དང་སོ་སོ་གི་ཉེ་འཁོར་གྱི་མི་ལ་ ཨ་ནི་བློ་སྦྱོང་དེ་གི་ཕན་ཐོགས་རྒྱ་ཆེན་པོ་བྱུང་བའི་གི་ཨ་ནི་སྨོན་འདུན་དང་རེ་བ་ཆེན་པོ་ཡོད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་ང་དེ་གོང་ལ་སྐད་ཆ་གི་ངོ་སྤྲོད་འདྲ་བོ་བྱེད་ཡ་བྱུང་མ་སོང་། ཉུང་ཉུང་ཅིག་བྱས་པ་ཡིན་ན། ད་ལྟ་དགེ་བཤེས་བྱམས་པ་སྐལ་བཟང་ལགས། ཨ་ནི་ངེད་གཉིས་མི་ལ་ཏཱ་ལའི་བླ་མའི་མཐོ་སློབ་ནང་ལ་དབྱིན་ཇི་སྦྱོང་ནས་ལོ་གསུམ་མཉམ་དུ་བསྡད་རེད། ངའི་འཛིན་གྲྭ་གཅིག་པ་རེད། ཨ་ནི་ད་ལྟ་རྡ་རམ་ས་ལ་ནང་བསྟན་སློབ་གཉེར་ཁང་གི་ཨ་ནི་དགེ་རྒན་བྱས་ཏེ་བཞུགས་ཡོད་རེད། དེའི་འོག་ལ་དགེ་བཤེས་ཆོས་རྒྱལ་རེད། ངེད་གཉིས་འཛིན་གྲྭ་གཅིག་པ་རེད། ཨ་ནི་གྲྭ་ཚང་ནང་ལོགས་ལ་ཨ་ནི་ཁོང་གིས་གཙོ་སྐྱོང་གནང་བ་རེད། དེ་ནས་དེའི་འོག་ལ་འོ་དེ་འདྲ་ཞུ་ཡ་ཡིན། སྒྲ་དེ་བཀག་བཞག་ཆོས་རྒྱལ། འགྲིག་སོང་། ཨོ་ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་གསུང་བཤད་གནང་མཁན་དེ་བདེ་ཆེན་དབང་མོ་ལགས་བྱས། ཨ་ནི་བརྗོད་གཞི་དེ་གཙོ་བོ་འོ་འདུག་བྱས་ནས་འཆི་བ་མི་རྟག་པའི་སྐོར་བྱས། ཨ་ནི་དུས་ཚོད་དེ་ད་གིན་དང་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་གསུང་བཤད་གནང་ཡ་དེ་སྐར་མ་15་བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་10་བྱས། ད་བདེ་ཆེན་དབང་མོ་ལགས་འདྲ་པོ་ཅིག་མཚོན་པ་ཡིན་ན། ཆ་མཚོན་པ་ཡིན་ན། ཨ་ནི་ག་རེ་ཟེར། ཁོ་རང་སྐྱེས་ས་དེ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་བྱས། ཨ་ནི་ང་རང་ཚོ་ཅིག་མགོ་ནག་བོད་པ་གཙང་མ་གཙང་རྐྱང་ཅིག་བྱས། རྒྱ་གར་ལ་འདུག་སེ་བྱས་ནས་སྐྱབས་བཅོལ་ཡིན་འདུག་ད་འདུག་སེ་བྱས་ནས་བྱས་བསྡད་ཀྱི་བྱས། ཨ་ནི་འཛིན་གྲྭ་12་དེ་མ་སུ་རི་གཏན་སློབ་ལ་ཐོན། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་། ག་རེ་ཟེར། ང་རང་ཚོ་གཙུག་ལག་རབ་འབྱམས་པ་དེ་ཚོ་པུ་ནེ། རྒྱ་གར་པུ་ནེ་ཟེར་མ་ནས་གི་དུ་བ་ལ་སློབ་སྦྱོང་བྱེད་རྒྱུ་དེ་འདྲ་ཅིག་བྱས། ཨ་ནི་རྡ་རམ་ས་ལ་རྩིས་ཞིབ་ཀྱི་ལས་ཀ་དེ་ལོ་ལྔ་གཞུང་གི་ཞབས་ཞུ་དེ་འདྲ་གི་ལས་ཀ་ཧུར་ཐག་ཧུར་ཐག་བྱས། དེ་ནས་ཨ་རི་ལ་སློབ་སྦྱོང་ལོ་གཉིས་ལས། ཨ་ནི་ཨ་རི་ལ་སློབ་སྦྱོང་ལོ་གཉིས་དེ་ཚར་བ་དང་རྡ་རམ་ས་ལ་ཕར་ཕེབས་བྱས་ནས་རྩིས་ཞིབ་ལས་ཁུངས་ལ་སླར་ཡང་ཨ་ནི་གཞུང་གི་འདུག་སེ་ལས་ཀ་གི་ཞབས་ཞུ་དེ་ལོ་གསུམ་ཅིག་དེ་འདྲ་བསྒྲུབས། ཨ་ནི་ལོ་གསུམ་པ་སྒྲུབ་བཞིན་པའི་སྐབས་སུ་ལ་ཨ་ནི་ཁོ་རང་གི་སྒེར་གྱི་དཀའ་ངལ་དང་ནང་གི་དཀའ་ངལ་གྱི་རྐྱེན་པས་ཀྱི་འདུག་སེ་བྱས་ནས་ཚེ་བརྟན་ཚུལ་མཐུན་བྱས་ནས་དགོངས་པ་དེ་ཞུས་བྱས་ནས་ཨ་ནི་ནང་ལ་ཕྱག་རོགས་གནང་ཡག་གི་མཚོན་པའི་གི་དེ་འདྲའི་གི་ལོ་གཉིས་ཅིག་རིང་ལ་དེ་བྱས། ཨ་ནི་2017་ལོ། 2007་ལོ་དེ་ལ་ཨ་རི་ལ་འདུག་སེ་སླེབས་བྱས་ནས་ཨ་ནི་རྩིས་ཀྱི་ཐོག་ལ་སློབ་སྦྱོང་བྱས་ནས་ལག་ཁྱེར་དེ་བླངས། ཨ་ནི་མི་ནི་སོ་ཊ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོ་དེ་འདྲའི་གི་རྒྱུན་ལས་ལོ་གཉིས་ཅིག་དང་བུད་མེད་ཚོགས་པའི་གི་རྒྱུན་ལས་ལོ་གཉིས་བྱས་ནས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཧུར་ཐག་ཧུར་ཐག་ཞུས་བསྡད་མཁན་བྱས། ཨ་ནི་སློབ་སྦྱོང་དེ་ཚོ་སྤུས་དག་པོ་ཐོན་ཁ་འཇོག་བྱས། ཨ་ནི་ད་ལྟ་རྩིས་ཞིབ་དེ་ལ་ཨ་ནི་ཨ་རི་ལ་དངུལ་ཁང་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ཅིག་དང་དེ་དང་ཞོར་དུ་ལ་ཨ་ནི་སེ་ར་བྱེས་ནང་པའི་ག་རེ་ཟེར་བའི་མི་ནི་སོ་ཊ་གི་ང་རང་ཚོ་ནང་པའི་ཤེས་ཡོན་བསྟི་གནས་ཁང་དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་ཅིག་བྱང་ཆུབ་ཀྱི་ལམ་རིམ་གྱི་སློབ་སྦྱོང་བྱས་དང་བྱེད་བཞིན་པ་འོ་དེ་འདྲའི་ཅིག་ཁོ་རང་གི་ངོ་ག་རེ་ཟེར་བ་གནས་ཚུལ་མདོར་བསྡུས་འདྲ་ཅིག་འོ་དེ་འདྲའི་ཅིག་ཡིན་ཟེར་ཞུ་ཡ་ཡིན། ཨ་ནི་གཏམ་བཤད་གནང་ཡ་དེ་སྐར་མ་15་རེད་ཤག་ཨ་ནི་དབུ་འཛུགས་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཨ་ནི་དགེ་བཤེས་ལགས་གཙོ་བོ་བྱས། ཨ་ནི་ང་རང་ཚོ་སྐུ་མགྲོན་དགེ་བཤེས་ལགས་ཚང་མ་ལ་དང་ཨ་ནི་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་རིང་ངེད་ཀྱི་བགྲོ་གླེང་གི་བརྗོད་བྱ་འདི་འཆི་བ་མི་རྟག་པ་ཐོག་ལ་ཡིན། ཨ་ནི་ད་དེ་འདྲའི་ཆོས་ཕྱོགས་སྐོར་ལ་དེ་འདྲའི་བྱས་པ་ཐེངས་མ་དང་པོ་ཡིན། ཨ་ནི་ཆོས་ཚིག་དང་སྐད་ཆ་གི་ཚིག་ཡག་མ་ཤོར་ན་ཨ་ནི་དང་པོ་ནས་དགོངས་སེལ་ཞུ་གི་ཡིན། འདི་བྱས། ད་སྤྱིར་བཏང་གི་ངའི་བརྗོད་བྱ་འདི་འཆི་བ་མི་རྟག་པ་ཐོག་ལ་ཡིན་དུས་ཙམ་པ་ལ། ད་འདི་སྔོན་ལ་ང་རང་ཚོ་ད་ཆོས་གྲོགས་བདེ་སྐྱིད་ལགས་ཀྱིས་དལ་འབྱོར་སྐོར་ལ་གསུངས་པ་གཞིར་བཟུང་གིས་དལ་འབྱོར་ངོས་བཟུང་བ་དང་དལ་འབྱོར་རྙེད་དཀའ་བ་ཡིན་པ་དང་། ད་ང་རང་ཚོ་དལ་འབྱོར་རྙེད་དཀའ་བ་ཡིན་དུས་ཙམ་པ་ལ་ཧ་ད་ང་རང་ཚོ་མི་ཚེ་ལབ་དགོས་རེད། ད་ཧ་ད་མི་ལུས་དལ་འབྱོར་ཚང་བའི་མི་ལུས་ཐོབ་པ་འདི་ང་རང་ཚོ་དང་པོ་དུ་ཁ་གོ་གསལ་ལབ་དགོས་རེད། ཁ་གསལ་པོ་ལབ་དགོས་རེད། འདི་འདྲའི་ཆ་བདེ་རྒྱུ་འདི་ང་རང་ཚོ་ད་མཐོང་བཞིན་པ་རེད། ཨ་ནི་ད་འདི་སྤྱིར་བཏང་གི་ཆུད་ཟོས་མ་འགྲོ་བའི་ཆེད་དུ་དལ་འབྱོར་ཚང་བའི་མི་ལུས་ཐོབ་རྒྱུ་འདི་འདི་ངེད་ལ་ད་འདི་ལ་སོང་བ་ན་ཞིག་རེད། དལ་འབྱོར་ཚང་བའི་མི་ལུས་འདི་ཆུད་ཟོས་མ་བཏང་བའི་དང་ཨ་ནི་ང་རང་ཚོ་འཆི་བ་མི་རྟག་པ་འཆི་ཡས་ཀྱི་འདི་སླེབས་ཀྱི་ཡོད། ད་ཨ་ནི་སྤྱིར་བཏང་གི་ཡང་ད་ས་བཅད་འཆི་བ་མི་རྟག་པ་ཐོག་ལ་བཤད་དུས་ཙམ་པ་ལ་གཙོ་ཆེ་ཤོས་འདི་ང་ཚོ་འཆི་བ་མི་རྟག་པ་ཐོག་ལ་དྲན་ཤེས་ག་ཅི་ནས་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། ད་འདི་གི་དྲན་ཤེས་བྱེད་ནས་ཁེ་ཕན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད་ལབ་ནས་ང་ཚོ་ད་ག་རེ་བྱས་ནས་རྟག་པ་འདི་བལྟ་བ་དང་འདི་ལ་ཁེ་ཕན་ག་རེ་འདུག་འདི་ལ་སྐྱོན་ག་རེ་འདུག་ལབ་ནས་མ་བྱས་ན་སྐྱོན་ག་རེ་འདུག་ལབ་ནས། ད་འཆི་བ་མི་རྟག་པ་ཐོག་ལ་ང་རང་ཚོ་གི་དུས་རྒྱུན་དུ་དྲན་ཤེས་དང་འདི་སྒང་ལ་ག་ད་སྒོམ་རྒྱག་ཡ་ཟེར་ན་རེད། དྲན་ཤེས་དང་བསམ་བློ་མ་བཏང་ན་སྐྱོན་ཆེ་ཤོས་ཅིག་ག་རེ་ཆགས་ཀྱི་རེད་ཟེར་ན། ད་ངས་དཔེ་མཚོན་ཅིག་ཞུས་ན་ང་རང་ཚོ་འཇིག་རྟེན་འདི་ནང་ལ་ད་འཇིག་རྟེན་འདི་ནང་ལ་དཔེ་མཚོན་ཅིག་ཞུས་ན། ད་ང་ས་ཆ་མགྲོན་ཁང་འགྲོ་ས་ཆ་ཅིག་ལ་བསྡད་ཡོད་པ་ཆ་བཞག་ར། ད་ང་དེ་ལ་བསྡད་བྱས་ད་ང་སང་ཉིན་དེ་ལ་ང་ས་ཆ་གཞན་པ་ཅིག་ལ་འགྲོ་གི་ཡོད་ངས་ཧ་གོ་གི་རེད། ད་ང་སང་ཉིན་ཕར་ས་ཆ་གཞན་པ་ཅིག་ལ་ང་འགྲོ་དགོས་རེད། ད་ང་དེ་ལ་གནས་སྐབས་བསྡད་ལབ་དུས་ཙམ་ལ་ད་ཁོ་གནས་སྐབས་བསྡད་ཡོད་སྐབས་ལ་ཁོས་ཀྱི་མགྲོན་ཁང་དེ་ལ་བཞུགས་བཟོ་བཀོད་རྒྱག་ཡ་ད་ཁང་པ་དེ་ལ་ཅིག་ཅ་ལག་གསར་པ་ཉོ་ཡ་ད་ཁ་ལོ་ད་ཀུ་ལར་བཙུགས་ཡ་ད་དེ་འདྲ་མང་པོ་ཅིག་ཁོས་བྱེད་ཀྱི་མ་ར། ང་ཚོ་ཨེ་འདྲ་བྱེད་པ་མཐོང་ནས་ང་ཚོ་ལབ་རེད་ཡ། ཆོ་མེད་ཀྱོ། ཁོ་ག་ཅི་བསྡད་རེད། ཁོ་ད་བསྡད་བསྡད་མ་རེད། ཁོ་སང་ཉིན་འགྲོ་ངེས་རེད། ཁོ་ད་ག་ཁོ་རང་པེ་ཤག་ཡིན་ནའི་རེད། དུས་ཚོད་ནས་འཕྲོ་བརླག་བཏང་གི་འདུག་ཨ་ལབ་ཀྱི་རེད་བ། ད་ག་ཅི་སང་ཉིན་ཕར་འགྲོ་ཡ་ཡིན་འདུག་ངས་ད་རེས་འདི་ལ་བཞུགས་དཀའ་ལས་རྒྱག་ན་ཆོག་ག་རེ་ཡོད་རེད་ཟེར་ན། ད་འདི་དཔེ་མཚོན་འདི་ང་རང་ཚོ་ད་དལ་འབྱོར་ཚང་བའི་མི་ལུས་འདི་ལ་བཞག་ནས་ལྟ་དུས་ཙམ་པ་ལ། དལ་འབྱོར་ཚང་བའི་མི་ལུས་འདི་ཧན་ད་ཡོད་རེད། ཡིན་ནའི་འདི་ག་ཚོད་བར་དུ་བསྡད་ཀྱི་ཡོད་མེད་བཤད་ཐུབ་ཡ་ད་ཡོད་མ་རེད། ཡིན་ནའི་འདི་སྤྱིར་བཏང་གི་ཁ་ལོ་ད་འཆི་ཡས་ལབ་པ་རེད། འཆི་བ་ལས་ཡིན་པ་གཏན་འཁེལ་དུས་ཙམ་པ་ལ་ཚེ་རྗེས་མ་ལ་འགྲོ་ཡས་ཡིན་པ་ཧ་གོ་གི་རེད། ད་ང་ཚོ་ཚེ་རྗེས་མ་ལབ་དུས་ཙམ་ད་འདི་ཤི་ཡས་ཡིན་པ་ཧ་གོ་གི་རེད། འདི་ཧ་གོ་གི་གོ་གི་ངེད་ཀྱི་དུས་ཚོད་ཚང་མ་མི་ཚེ་འདིའི་ཆེད་དུ་བཏང་བསྡད་ན་འགྲིག་གི་རེད་པས། འདི་མི་ཚེ་ཚེ་རྗེས་མ་ཆེད་དུ་ང་ཚོ་དུས་ཚོད་བཅད་མ་བཏང་ཚེ་འདི་ཆེད་དུ་གཅིག་པུ་དུས་ཚོད་བཏང་བསྡད་ན་ཨ་ནི་ཏག་ཏག་བསྡད་ཀྱི་འདུག་པས་ལབ། ད་གཙོ་ཆེ་ཤོས་དེ་འོ་འདི་ཆགས་ཀྱི་འདུག་ར། ད་དྲན་དགོས་ཉིན་ལྟར་རེ་འདི་ལ་དྲན་ཤེས་བསྟེན་དགོས་རྒྱུ་མཚན་དེ་འདི་རེད། ངས་ཚེ་འདིའི་ཆེད་དུ་ལས་ཀ་ཞུ་བྱེད་བསྡད་ན་ཚེ་རྗེས་མ་ཆེད་དུ་ངས་ག་རེ་བྱེད་འདུག་ལབ་དེ་བསམ་བློ་འཁོར་ཐུབ་ཀྱི་མ་རེད། འདི་བསམ་བློ་འཁོར་དགོས་ཡ་རྐྱེན་ཆེད་དུ་ནི་དྲན་ཤེས་བསྟེན་དགོས་ཡ་ཆགས་ཀྱི་འདུག་ར། ད་འཆི་བ་མི་རྟག་པ་གི་ས་བཅད་འདི་ལ་སྤྱིར་བཏང་གི་དོན་ཚན་རྩ་བ་འདི་གསུམ་ཆགས་བསྡད་ཤག་ངེས་པར་འཆི་བ་དང་། དང་པོ་དེ་བྱས། གཉིས་པ་དེ་ནམ་འཆི་ངེས་མེད། ཨ་ནི་གསུམ་པ་དེ་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་པ་མེད་ལབ་ཡོད་ར། ད་དུས་ཚོད་རྐྱེན་གྱིས་ང་རང་ཐོག་ནས་དོན་ཚན་གཉིས་འདི་སྒང་ལ་དེ་ཞུ་དགོས་བསམས། དོན་ཚན་དང་པོ་དེ་ངེས་པར་འཆི་བ་འདི་སྒང་ལ་བྱས། དོན་ཚན་གཉིས་པ་དེ་ནམ་འཆི་ངེས་མེད། ད་ངེས་པར་འཆི་བ་འདི་སྒང་ལ་ཅིག་ཞུ་དུས་ཙམ་པ་ལ་ང་རང་ཚོ་ད་ལུང་ཞུ་ཆོག་ན། ཚོམས་ལས། གང་དུ་གནས་ནའང་འཆི་བས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ནོ། ཞེས་གསུངས་པ་ལྟར་མི་འཆི་བའི་སར་འགྲོ་ས་མེད་ལབ་འདུག་གཙོ་ཆེ་ཤོས་དེ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་འདི་ནང་ལ་སྐྱེས་ཚར་བའི་རྗེས་ལ་ཤི་ཡས་ཡིན་པ་གཏན་འཁེལ་ཚར་རེད། ཤི་ཡས་ཡིན་པ་གཏན་འཁེལ་ཚར་ཙམ་པ་ལ་ཁྱེད་རང་གི་ཤི་བའི་རྐྱེན་བྱེད་རོགས། ད་ང་ཚོ་འཆི་རྐྱེན་ལབ་དེ། འཆི་རྐྱེན་ལབ་དེ་ཁྱེད་རང་མེད་པ་དང་ཟློག་ཐུབ་པ་བྱེད་ཐུབ་ཡ་ཡོད་མ་རེད། ཁྱེད་རང་ལ་དཔལ་འབྱོར་ཞེ་པོ་ཡོད་ན་ཡི་རེད། ཁྱེད་རང་གི་ཡང་སྨན་པ་སྐད་གྲགས་ཆེན་པོ་ཞེ་པོ་ཡིན་ན་ཡི་རེད། ཁྱེད་རང་གི་ག་ལབ་དགོས་རེད་ད་ནུས་སྟོབས་ཞེ་པོ་ཡོད་ན་ཡི། ཁྱེད་རང་ལ་ག་རེ་མོ་ག་རེ་ཡོད་ན་ཡི། འཆི་བའི་རྐྱེན་འདི་ཁྱེད་རང་གིས་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་མེད་ཙང་འདི་ག་རེ་སྟོན་དགོས་རེད་ཟེར་ན་ཁྱེད་རང་ཤི་ཡས་ཡིན་པ་གཏན་འཁེལ་ཚར་རེད། ལབ་ནི། ཨ་ནི་སྤྱིར་བཏང་གི་ཡང་ད་ང་རང་ཚོ་ལོ་རྒྱུས་འདི་འདྲ་ནང་ལ་ལྟ་ནས་ཀྱི་ད་ཧིས་ཊི་རི་དང་ལོ་རྒྱུས་འདི་འདྲ་རྒྱལ་རབས་ལྟ་དུས་ཙམ་པ་ལ་རྒྱལ་པོ་འདི་འདི་བྱུང་རྒྱུ། སྨན་པ་སྐད་གྲགས་ཆེན་པོ་འདི་འདི་བྱུང་རྒྱུ། སའིན་ཊིསི་ཊི་ནས་ག་རེ་ཡིན་ནའི་ཁོང་ཚོ་ཡི་བྱས་རྗེས་ཞེ་པོ་བཞག་ཡོད་རེད་དེ། མཐའ་མ་དེ་ལ་ད་འཇིག་རྟེན་འདི་བཞག་ནས་འགྲོ་དགོས་ཡ་ཅིག་ཆགས་དུས་ཙམ་པ་ལ་ཤི་ཡས་ཡིན་པ་འདི་ངེས་པ་ཡིན་པ་དེ་ད་ང་ཚོ་ཁ་གསལ་པོ་ལབ་དགོས་རེད། ཧ་གོ་བ་ཅིག་རེད། ད་ང་རང་ཚོ་དེ་ལ་འདི་བགྲོ་གླེང་འདི་ནང་ལ་ཕེབས་རྒྱུ་རེད། ད་འཛམ་གླིང་ག་བ་ལ་ཡིན་ནའི་རེད། ད་སྐྱེས་ཚར་ཟིན་ནའི་རེད། སྐྱེས་རྒྱུ་དེ་ཚོ་གི་ལོ་ཧ་ལས་ན་100། ཧ་ལས་ན་150་འདི་ལྷག་བསྡད་ཀྱི་མེད་པ་འདི་ངེས་པ་ཡིན་པ་ང་རང་ཚོ་ཧ་གོ་གི་རེད། ད་འདི་རྗེས་ལ་ལོ་100་དང་150་རྗེས་ལ་ཤི་ཡ་ཡིན་པ་ད་ཅིག་གཏན་འཁེལ་ཚར་དུས་ཙམ་པ་ལ་ད་འདི་ཚང་མ་ག་རེ་སྟོན་དགོས་རེད་ཟེར་ན་ང་ཚོ་ངེས་པར་འཆི་བ་ཡིན་པ་དང་ཨ་ནི་འདི་ག་ལ་དྲན་ཤེས་བསྟེན་དགོས་ཡ་དང་འདི་ག་ལ་བསམ་དགོས་ཡ་ཅིག་ཡོད་རེད། ཨ་ནི་འདི་མཉམ་དུ་ད་ཡང་ལུང་ཅིག་ཞུ་ཆོག་པ་བྱེད། ད་མདོ། རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་ཤིན་ཏུ་མྱུར་དུ་འགྲོ། ཞེས་གསུངས་པ་ལྟར། ད་འདི་གི་ལུང་འདི་ན་ག་རེ་གསུངས་ཡོད་ཟེར་ན། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ་ལབ་འདུག་ང་ཚོ་སྲིད་གསུམ། ང་ཚོ་སྲིད་པ་གསུམ་ད་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། ག་རེའི་ནང་ལ་ཁྱེད་རང་སྐྱེས་ཡོད་ནའི་རེད། ང་ཚོ་ཚང་མ་མི་རྟག་པ་རེད། མི་རྟག་པ་ག་འདྲས་འགྲོ་གི་རེད་ཟེར་ན། ང་རང་ཚོ་སྟོན་ཁའི་གི་སྤྲིན་པ་འགྲོ། སྐད་ཅིག་སྐད་ཅིག་ཏུ་མགྱོགས་པོ་ཞེ་པོ་ཅིག་འགྱུར་འགྲོ་གི་ཡོད་འདྲ་བོ་དེ་འདྲས་འགྲོ་རེད། ཨ་ནི་འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ལབ་དུས་ཙམ་པ་ལ། ང་རང་ཚོ་འདི་ད་འགྲོ་བ་རིགས་དྲུག་འདི་སྐྱེ་ཡ་དང་ཤི་ཡ་འདི་ཚང་མ་ལྟད་མོ་ལྟ་དུས་ཙམ་པ་ལ། ད་གར་ལ་ལྟ་དང་མཚུངས་ལ། ལྟད་མོ་ལྟ་དུས་ཙམ་ལ་ལྟད་མོ་འཁྲབ་མཁན་དེ་ཚོ་གིས་ད་གཞས་སྣ་གཞས་འཁྲབ་ནའི་རེད། ལག་པ་ཡར་བརྐྱངས་མར་བརྐྱངས་ག་རེ་ག་རེ་བྱེད་འགྲོ་ཡོད་ཧ་མ་གོ་ཡ་དེ་འདྲས་འགྲོ་རེད། ང་ཚོ་གི་ད་འདི་སྐྱེ་དང་འཆི་འདི། ཨ་ནི་འདི་ནས་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ལབ་དུས། ང་རང་ཚོ་གི་ད་ཁ་ལོ་ད་ཚེ་བརྗོད་ར། ཚེ་འདི་ནམ་མཁའི་གི་གློག་འདི་ག་དུས་སླེབས་མ་སླེབས། ག་དུས་ཤི་མ་ཤི་ཧ་གོ་འགྲོ་མི་འདུག་ལའིཊ་ནིང་ལབ་ར། ད་དེ་འདྲས་འགྲོ་རེད། ཨ་ནི་རི་གཟར་འབབ་ཆུ་ཤིན་ཏུ་མྱུར་དུ་འགྲོ་ལབ་དུས་ཙམ་པ་ལ། རི་མཐོ་བོ་དེ་འདྲའི་ནང་ནས་ང་ཚོ་ཆུ་མར་བབས་པའི་བརྗོད་ར། ང་ཚོ་ད་ཨིན་སྐད་དུ་ཞུས་ན་ཝ་ཊར་ཕོལ། ད་ང་ཚོ་མི་ནི་སོ་ཊ་ལ་ད་ཝ་ཊར་ཕོལ་ཨོ་ཙམ་མང་པོ་ཡོད་ར། ད་ཝ་ཊར་ཕོལ་ཆུ་དཔེ་མགྱོགས་པོ་མར་འདྲ་འགྲོ་བཞག་འདུག་དེ་དཔེ་མགྱོགས་པོ་ཞེ་པོ་དང་སྐད་ཅིག་སྐད་ཅིག་ཏུ་འདུག་མར་ཆུ་འགྲོ་མགྱོགས་འདྲ་བོ། ང་རང་ཚོའི་གི་མི་ཚེ་འདི་གི་དུས་ཚོད་འདི་ཚོ་ཚང་མ་དེ་འདྲའི་མགྱོགས་པོ་འགྲོ་གི་ཡོད་པ་དང་སྐད་ཅིག་སྐད་ཅིག་ཏུ་འགྱུར་འགྲོ་གི་ཡོད་པ་དང་། འདི་གཞིར་བཟུང་གི་ང་ཚོ་ཤི་ཡས་ཀྱི་ཉེར་ཉེར་འགྲོ་གི་ཡོད་པ་འདི་སྟོན་གྱི་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ད་ང་རང་ཚོ་ངེས་པར་ཤི་ཡས་ཡིན་པ་འདི་དྲན་ཤེས་བསྟེན་དགོས་པ་འདི་གལ་ཆེན་པོ་བྱས། ཨ་ནི་འདི་ནས་ད་འཆི་བ་མི་རྟག་པའི་གི་དོན་ཚན་གཉིས་པ་འདི་ནམ་འཆི་ངེས་མེད་བསམ་པ་གཉིས་སོ་ལབ་ཡོད་ར། ད་འདི་ཡང་ང་ཚོ་ལུང་ཅིག་ཞུས་ན། ང་རང་ཚོ་ཚོམས་ལས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པ། སང་གི་ཚེ་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ཞེས་གསུངས་པ་ལྟར། ད་འདི་ག་རེ་གསུངས་པ་རེད་ཟེར་ན། ཤི་ཡ་ཡིན་པ་འདི་ངེས་པ་རེད། ད་ང་རང་ཚོ་ཚང་མ་ཡི་ཧ་གོ་སོ་སོ་རྟག་པར་དྲན་ཤེས་མ་བཏང་ནས་སེམས་པ་ན་དེ་ཡོད་རེད། ད་ང་ཉི་མ་གཅིག་ད་ཤི་གི་རེད་ལབ་བཞིན་མ་རེད། ད་ཡིན་ནའི་ང་ཉི་མ་གཅིག་ད་ཤི་གི་རེད། དེ་ནི་ང་ད་རིང་ཤི་གི་མ་རེད། ང་སང་ཉིན་ད་ཤི་གི་མ་རེད། ད་རིང་ཤི་གི་ཡོད་ད་བསམ་བློ་ད་ཕལ་ཆེར་ཕལ་ཆེར་ཁག་པོ་རེད། ད་དྲན་དེ་ང་ཚོ་འོན་ཏེ་དྲན་གྱི་མེད་དུས་ཙམ་པ་ལ། ད་ལུང་དེ་ན་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་ད་རེས་དགོང་དག་ཉལ་ནས་སང་ཉིན་སྔོན་ལ་སླེབས་ཀྱི་ཡོད། འཇིག་རྟེན་ཚེ་རྗེས་མ་དེ་སྔོན་སླེབས་ཀྱི་ཡོད་ཤེས་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཤེས་ཐུབ་ཡ་མེད་དུས་ཁྱེད་རང་ཚེ་འདིའི་ཆེད་དུ་གཅིག་པོ་ཅིག་འབད་བརྩོན་ཞེ་པོ་ཅིག་བྱས། ཚེ་རྗེས་མ་ཆེད་དུ་འབད་བརྩོན་མ་བྱས་ན་འགྲིག་གི་ཨ་ཡོད་ན་ལབ་ནི། ཨ་ནི་ད་སྤྱིར་བཏང་གི་ང་རང་ཚོ་མཐོང་བཞིན་པ་ལབ་དགོས་རེད། སྤྱིར་བཏང་གི་འཇིག་རྟེན་འདི་ནང་ང་རང་ཚོ་མཐོང་གི་ཡོད་རེད་ད། ནད་པ་དང་ནད་གཡོག་རྒྱུག་མཁན། ད་ནད་གཡོག་རྒྱུག་མཁན་ག་རེ་བསམ་གྱི་རེད་ཟེར་ན། ཨོ་ད་ངའི་ནད་པ་འདི་ལ་དངོས་གནས་གང་དྲག་དྲག་གཡོག་རྒྱུག་ཁོ་རང་ད་བསྡད་ཤུགས་རིང་ལ། ཨ་ནི་ཁོ་རང་འགྲོ་བའི་སྐབས་ལ་ཨ་ནི་ཚར་རེད། ཨ་ནི་འདི་བར་དུ་ང་རང་ནད་གཡོག་རྒྱུག་གིན་བསམ་ནས་ང་ཚོ་ཁ་ཤས་ནད་གཡོག་རྒྱུག་བསྡད་མཁན་ཡོད། ད་ཡིན་ནའི་ང་ཚོ་མཐོང་དུས་ག་རེ་མཐོང་གི་རེད་ཟེར་ན། མཚམས་མཚམས་ནད་གཡོག་འདི་སྔོན་ལ་འགྲོ་ཡ་བྱས། ནད་པ་དེ་ཧ་འདོད་རྒྱུན་རིང་པོ་ལྷག་དེ་ལ་ད་འགྲིག་མ་ལ། ད་རྒྱུན་རིང་པོ་ཞིག་བསྡད་བསྡད་ཆགས་དུས་ཙམ་པ་ལ། ད་དེ་ཚོ་ག་རེ་གཏོང་དགོས་ཟེར་ན། སུ་ཡིན་ནའི་ང་སྔོན་ལ་འགྲོ་གི་ལ་དྲན་གྱི་མ་རེད། ད་འདི་ནམ་འཆི་ངེས་མེད་བསམ་པ་གི་ད་ཁ་ལོ་ཁ་ཚ་བོ་མཐོང་དགོས་འདྲ་ཆགས་འདུག་ད་དེ་འདྲའི་འདྲ་བ་ང་ཚོ་ཕ་མ་དང་བུ་ཕྲུག་ད་ཕ་མ་གིས་ག་རེ་བསམ་གྱི་རེད་ཟེར་ན། ཨོ་ད་ངའི་སྤུ་གུ་དེ་སློབ་སྦྱོང་སྤྲད། ཁོ་ཡག་པོ་བྱས་ཚར་ན་ང་འགྲིག་ས་ནི། ང་དེ་ནས་ལྷོད་ལྷོད་འགྲོ་ཤེས་ཀྱི་ནི། ཁོ་རང་མི་ཚེ་ག་ལེར་སྐྱོ་གི་རེད་ལབ་བཞག་ར། དེ་ནས་ང་ཚོ་དོན་ངོ་ལ་ང་ཚོ་མཐོང་གི་ཡོད་རེད། མཚམས་མཚམས་སྤུ་གུ་སྔོན་ལ་འགྲོ་ཡ་དུས་ཚོད་མང་པོ་ཤར་གྱི་ཡོད་རེད། ད་འདི་ཚང་མ་མགོ་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན། སུ་སྔོན་ལ་འགྲོ་འགྲོ་ཡོད་མེད་ཤེས་ཐུབ་ཡ་ཡོད་མ་རེད། ལོ་རྒན་པ་སྔོན་ལ་འགྲོ་གི་ཡོད་ད། ལོ་ཆུང་བ་དེ་ཚོ་འགྲོ་གི་མེད་པ་ད། ནད་པ་དེ་སྔོན་ལ་འགྲོ་གི་ཡོད་ད། ནད་པ་མིན་པ་དེ་འགྲོ་གི་མེད་པ་དེ་ཚོ་ཤེས་ཐུབ་ཡ་ཡོད་མ་རེད། ད་འདི་ཚང་མ་ང་རང་ཚོ་འཇིག་རྟེན་འདི་ནང་ལ་མཐོང་བཞིན་པ་ད། ད་དུང་དེ་ཚོ་ཡིས་ང་རང་ཚོ་ལ་གཙོ་ཆེ་ཤོས་དེ་དྲན་ཤེས་བསྟེན་དགོས་རེད་ད། ཨོ་དེ་འདྲའི་ཆགས་དུས་ཙམ་པ་ལ་ང་ཡིན་ནའི་ད་ད་རེས་དགོང་དག་ཉལ་ནས་སང་ཉིན་ལངས་ཡ་མེད་རྒྱུ་ཆགས་སྲིད་ཀྱི་རེད་ལབ་ཡ། ད་འདི་ཚོ་དྲན་ཤེས་བསྟེན་དགོས་ཡ་དེ་སྤྱིར་བཏང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཨ་ནི་འདི་ནས་ཡང་ད་གཞན་པ་ཅིག་ཞུས་ན། ད་སྤྱིར་བཏང་གི་ནམ་འཆི་ངེས་མེད་བསམ་པ་ཐོག་ལ་ཁ་ལག་ད་དོན་ཚན་འདི་དག་ལ་རྒྱུ་མཚན་གཞན་པ་ཅིག་ཞུས་ན། ང་རང་ཚོ་ཤི་ཡས་ཀྱི་རྐྱེན་མང་པོ་འདུག་ཚེ་རིང་པོ་དེ་ལ་ད་ཚེ་རིང་པོ་ལ་ད་མ་ཤི་ཡས་ཀྱི་ད་རྐྱེན་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ད་མ་ཤི་ཡས་ཤི་ཡས་ར། ད་ཤི་ཡས་ཡང་དོན་རྐྱེན་འདི་མང་ང་འདུག་ལ། ད་དཔེར་ན་ཆ་བཞག་ན་ང་ཚོ་སྨན་འདྲ་བོ་ཅིག་ཟ། ཝི་ཊ་མིན་འདྲ་བོ་ཅིག་ཟ། ད་ང་གཟུགས་པོ་འདི་ཡག་པོ་བདག་པོ་རྒྱབ། ང་ཚེ་རིང་ག་ཚོད་བསྡད་ཐུབ་ཐུབ་བསྡད་ཟ་གི་ཡོད་རེད་དེ། མཚམས་མཚམས་སྨན་འདི་ཚོ་ནོར་ཕྱིན་ཨེ་ལར་ཇི་རི་ཨེག་ཤན་འདྲ་བོ་སྤྲད། ཨ་ནི་སྨན་འདི་དུག་ཆགས་ཡ་ད། འདི་གིས་སོ་སོ་སྲོག་འཁྱེར་འགྲོ་ཡ་ང་རང་ཚོ་མཐོང་གི་ཡོད་རེད་ད། དེ་འདྲའི་འདྲ་བོ་ད་ག་ལབ་དགོས་རེད་དེ། ཁ་ལག་འགྲོ་བྱེད་ནའི་རེད། ཁ་ལག་ད་བཅུད་ཆེན་པོ་དང་ཧེལ་ཐི་ཁ་ལག་ཟ་གི་ལབ་ཡོད་རེད་དེ། མཚམས་མཚམས་ཡང་ཁ་ལག་འདི་གི་ཕན་ཚབ་ལ་གནོད་ནི་སོ་སོ་གི་དུག་འདྲ་བོ་ཆགས་ནི་ཤི་ཡའི་རྐྱེན་གྱིས་མཐོང་གི་ཡོད་རེད། ད་ང་ཚོ་མཐོང་བཞིན་པ་རེད། ད་དེ་འདྲ་ད་ང་ཚོ་ཚང་མ་མཐོང་ཚར་ཧ་གོ་གི་ཡོད་རེད། འོ་འདི་དེ་ཚོ་མཐོང་དུས་ཙམ་ལ་ཡང་ག་རེ་དྲན་ཤེས་བཏང་དགོས་རེད་ཟེར་ན། ག་ལབ་དགོས་རེད། ད་ང་ད་རེས་ཤི་གི་མེད། སང་ཉིན་ག་དུས་ཤི་མ་ཤི་བཤད་ཐུབ་ཡ་ཡོད་མ་རེད་ལབ་ནི། ད་འདི་ཚང་མ་དོན་དག་རྡོག་རྡོག་དེ་ཞུས་ན། འཆི་ཡ་འདི་ངེས་པར་བྱས། ག་དུས་ཤི་མ་ཤི་འདི་བཤད་མ་ཐུབ་ཡ་བྱས། ཨ་ནི་འདི་སྔོན་ལ་ད་འདི་ལ་གསུངས་པ་ནང་བཞིན་རེད། དལ་འབྱོར་མི་ལུས་ཐོབ་ཡ་འདི་ག་ཚོད་ཁག་པོ་ཡོད་མེད། ད་ཧན་ད་དེ་ལ་ང་ཚོ་དངོས་གནས་དལ་འབྱོར་མི་ལུས་འདི་ཐོབ་འདུག་འདི་ཆུད་ཟོས་བཏང་ཡ་མི་འདུག་འདིའི་ཆེད་དུ་ད་ག་རེ་བྱེད་ནས་མ་ཤི་གོང་ནས་བྱེད་ན་མ་ཤི། ཤི་ཚར་བའི་རྗེས་ལ་ཡང་ད་ལྟ་འགྲོ་སྐལ་བ་བཟང་པོ་དལ་འབྱོར་མི་ལུས་རྗེས་མ་ཐོབ་ཐུབ་མ་ཐུབ་བཤད་ཁག་པོ་རེད། ད་འདི་མ་ཚད་ད་དལ་འབྱོར་ནང་ལ་ང་དལ་འབྱོར་གྱི་འདི་ནང་ལ་ད་ང་ཚོ་ཆོས་ཀྱི་མཐུན་རྐྱེན་དང་ད་དགེ་བཤེས་ངག་དབང་ལགས་ཀྱི་དགེ་བཤེས་ངག་དབང་བསྟན་པ་ལགས་ང་ཚོ་འཕྲད་ནས་ང་ཚོ་ག་ལབ་ད་འདི་ག་ལ་ཚིག་རེ་རེ་བཞིན་འགྲེལ་བཤད་རྒྱག་ནས་ཁྲིད་ཡ་ད། དྲི་བ་མ་བསྐུར་ན་དྲི་བ་བསྐུར་ཤོག་དྲི་བ་བསྐུར་ཤོག་ལབ་ནི་ཡང་བསྐྱར་ཡང་བསྐྱར་དྲན་ཤེས་བཏང་མཁན་དེ་འདྲ་རྗེས་མ་རག་མ་རག་བཤད་ཐུབ་ཡ་ཡོད་མ་རེད། ད་འདི་ལབ་དུས་ཙམ་པ་ལ་ད་ག་ལབ་ད་ཆོས་ལབ་ཡ་འདི་བྱེད་དགོས་ཡ་ཡིན་པ་ད། ཨ་ནི་ཡང་ད་ཡང་གཞན་པ་ཅིག་དྲངས་ན་ད་གུང་ཐང་ཚང་གིས་ད་དམ་ཆོས་བྱ་རྒྱུད་མ་འཕྲད་20་ཐལ། བྱེད་དོ་བྱེད་དོ་ངང་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་10་ལྷག་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་འདི་ད་གུང་ཐང་ཚང་གི་རྣམ་ཐར་འདི་ང་རང་ཚོ་གི་ད་ལྟ་མི་ལུས་ཐོབ་རྒྱུ་འདི་བེད་སྤྱོད་ཡག་པོ་ཞིག་མ་བཏང་ན། འདི་རྣམ་ཐར་འདི་རྗེས་མ་ང་རང་ཚོ་གཅིག་པ་གཅིག་རྐྱང་ཆགས་ཡ་ཉེན་ཁ་ཡོད་ད། འདི་མ་ཆགས་ཡ་ཐོག་ནས་ང་རང་ཚོ་བྱེད་དགོས་ཡ་ཅིག་ད། ཨ་ནི་མཐའ་མ་དེ་ལ་ངེད་ཀྱིས་འདི་ཅིག་ཞུས་ན་བསམས། ང་ཚོ་དེ་ལ་ད་རྒྱ་གར་ནས་སྐྱེས་རྒྱུ་དང་རྒྱ་གར་ནས་ཡིན་པ་མང་པོ་འདུག་ཨ། རྒྱ་གར་གྱི་གཏམ་དཔེ་ཅིག་ཞུས་ན། ང་ཚོ་འདི་ལ་ཡ་ཞིག་ད། कल करे सो आज, आज करे सो अब ལབ་ཡ་ཅིག་ཡོད་མ་རེད། འོ་འདི་ད་ང་རང་ཚོ་ཆོས་བྱེད་ཡ་འདི་ཚེ་རྗེས་མ་ད་ང་རི་ཊ་ཡར་ཆགས་ན་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་མ། དེ་དུས་ང་ལ་དུས་ཚོད་རག་གི་རེད། དེ་དུས་ང་ལ་ལས་ཀ་འགྲོ་གི་མ་རེད། འདི་མ་བཞག་པ་བྱས། སང་ཉིན་གྱི་མ་བཞག་པ་བྱས། ད་རིང་བྱེད། ད་རིང་མིན་པ་བྱས། ད་ལྟ་སྒོ་ནས་ད། ང་ཚོ་ད་ལྟ་སྒོ་ནས་བྱེད་ལབ་དུས་ཙམ་པ་ལ་ཚང་མ་བཞག་ནས་རྒྱུག་ལབ་ཡ་གང་ཡང་ཡོད་མ་རེད། ད་ལྟ་སྒོ་ནས་བྱེད་ལབ་དུས་ཆུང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 ་སྒོ་ནས་ད་སོ་སོ་ཁ་འདོན་བྱེད་ཡ་ཡིན་ནའི་རེད། ཕྱག་འཚལ་ཡ་ཡིན་ནའི་རེད། ཨ་ནི་ཆོས་ཉན་ནས་སོ་སོ་བསམ་བློ་བསྒྱུར་བཅོས་བཏང་ཡ་ཡིན་ནའི་རེད། དེ་ད་ང་ཚོ་སི་ཊེབ་ལབ་ནས་ད་ལྟ་དུས་ཚོད་འདི་ལ་ད་50%་ཅིག་ང་ཚོ་ད་སོ་སོ་འཚོ་བ་འདི་ལ་བཏང་བ་བྱས། 50%་ད་ཉུང་ད། ཚེ་རྗེས་མ་ཆེད་དུ་གྲ་སྒྲིག་བྱས་ཏེ་བཏང་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་རྒྱུ་རེད་མཐོང་གི་འདུག་ལགས་སོ། ད་བསྔོ་བ་ཞུ་ཆོག་ཅིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་མཉམ་མཁྱེན་ཤཱཀྱ་རྒྱལ་པོ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐར་བརྟན་གྱུར་ཅིག་བདེ་ཆེན་དབང་མོ་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་ད་ལྟ་དྲི་བ་དྲིས་ལན་དང་མཉམ་དུ་བྱས་ཡོང་དུས་ད་ལྟ་གསུང་བཤད་ནང་ནས་སྐར་མ་1་ལྷག་བསྡད་ཡོད། དྲི་བ་དྲིས་ལན་སྐར་མ་10་བྱས་དུས་ཙམ་པ་སྐར་མ་11་འདྲ་བོ་ཞིག་ཡོད། དེ་འདྲ་ཡིན་དུས་ཙམ་པ་ནས་དྲི་བ་སུ་ཡིས་དྲིས་ན་དྲིས་རོགས་གནང་། ཨ་ནི་དེ་འདྲ་བྱེད་དུས་མི་གཅིག་གིས་རང་ཡང་དྲི་བ་མང་པོ་དྲིས་བསྡད་མྱོང་རོགས་དེ་འདྲ་མ་ཡིན་པ་བྱས། དྲི་བ་དེ་ཏོག་ཙམ་ཅིག་ཕར་ཚུར་ཚང་མ་དེ་འདྲ་ཡོང་ཡ་ཅིག་བྱུང་རོགས་བྱས་ན་ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། དྲི་བ་དྲིས་སུ་ཡོད་ན། ཕྱག་བརྐྱངས་གནང་ན་འགྲིག་གི། དགེ་བཤེས་ལགས་རྣམ་པ་ཚོ་གིས་དྲི་བ་གནང་ན་ཡང་། དགེ་བཤེས་རྣམ་པ་ཚོ་གཙོ་སྐྱོང་བ་རྣམ་པ་ཚོ་དྲི་བ་གནང་ན་འགྲིག་འདུག་ཨ་ནི། བསྟན་འཛིན་དར་རྒྱས་རེད། ད་སུས་གིས་དྲི་བ་གནང་ན་ཁ་ཐུག་གནང་རོགས་གྱིས། མེད་ནས་ཡང་ཤེས་ཐུབ་མེད་པ་ཡིན་ན་ཡི་གེ་དེ་ལ་མེ་སེ་ཇི་གཏོང་འོང་ན་དེ་ནས་བསྔོ་ཆོག་རེད། ལགས་སོ། དེ་ནི་ད་ལྟ་འདི་བདེ་ཆེན་ལགས་ཀྱིས་དཔྱད་གཞི་སྟེང་སྐོར་ལ་སྤྱི་བཏང་དགེ་བཤེས་ལགས་ཀྱིས་དྲི་བ་ང་ལ་དྲིས་སོང་བསམ་འདུག་གོ། དེ་ནས་ངས་འདི་བདེ་ཆེན་ལགས་དྲི་བ་ཞིག་ཕུལ་ཆོག་པ་བྱས། ད་རྣམ་པ་ཚོ་མ་དངོས་གནས་དྲང་གནས་དཔེ་མི་སྲིད་པ་འདི་སྐད་ཆ་བཤད་སྟངས་ཨ་ནི་ང་ཚོ་དེ་ནང་ཆོས་དཔེ་ཕུ་ལུའེན་ཊི་ངོར་དཔེ་ལེགས་འདུག་དེ་ནས་སོང་ཙང་དགེ་བཤེས་བསྟན་པ་ལགས་ཀྱིས་དེ་ནས་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་ཡག་པོ་ཡོད་ཙང་རྣམ་པ་ཚོས་དཔེ་མི་སྲིད་པ་མགོ་ཡག་པོ་ཚོས་ཤིག་ཐུགས་རྗེ་གནང་། དེ་ནས་ང་ད་ལྟ་འདི་ཁ་ཅིག་ངའི་སྐད་གོ་བསྡད། གོ་འདུག་གོ་འདུག་ ཨ་ནི་ད་ལྟ་འདི་ངས་བདེ་ཆེན་ལགས་ལ་ད་ལྟ་འདི་དྲི་བ་ཕུལ་ཡ་དེ་ལ་ད་ལྟ་ང་ཚོ་འཆི་བ་མི་རྟག་པ་སྐོར་བསམ་བློ་གཏོང་ཡ་དེ་དང་སོ་སོ་གི་མི་ཚེ་ལ་ཅིག་དོན་སྙིང་འདྲ་བོ་དེ་གཉིས་བར་ལ་འབྲེལ་བ་ག་རེ་ཡོད། What is relationship between your life and impermanence ལས་ཤོག་དེ་གཉིས་བར་འབྲེལ་བ་འདྲ་བོ་ག་རེ་ཐུག་ཐུབ་ཡིན་ན། ལགས་སོ་རྒན་ལགས། ད་འཆི་བ་མི་རྟག་པ་དང་ངའི་མི་ཚེ་ལ་འབྲེལ་བ་ལབ་ཡ་དེ་ད་ང་འདི་ལ་ཨི་མོ་ཤི་ནལ་ཆགས་མེད། ད་མཚམས་མཚམས་འདི་འཆར་གཞི་མེད་རྒྱུ་སྐད་ཆ་བཤད་དུས་ཙམ་ལ་འདི་ཆགས་འགྲོ་གི་འདུག་ཨ། འབྲེལ་བ་ལ་ད་སྤྱིར་བཏང་གི་ང་ཚོ་དུས་ཚོད་དེ་ལ་འདི་ལྟ་དུས་ཙམ་པ་ལ་འཆི་བ་མི་རྟག་པ་དང་ནམ་འཆི་ངེས་མེད་དེ་གཙོ་ཆེ་ཤོས་དེ་ནམ་འཆི་ངེས་མེད་ལབ་ཀྱི་རེད། ད་ང་ཚོ་ངེད་ཀྱི་སྤུན་ཀྱག་ལབ་དགོས་རེད། ད་ང་སྤུན་ཀྱག་རེད། སྤུན་ཀྱག་གི་ག་འདྲ་མོ་ག་འདྲས་ནས་དེ་ཚོ་ཐོབ་རྒྱག་གོ་རྒྱག་ལོ་ཆུང་བ་སྐབས་ལོ་ཆུང་བ་སྐབས་དུ་གྲོངས་དུས་ཙམ་པ་དངོས་གནས་བློ་ཕམ་ཅིག་སྐྱེས་དང་། ཨ་ནི་འདི་འདུག་ག་ལ་ད་འདི་ཡང་ཡང་བསྐྱར་དྲན་ཤེས་དེ་སླེབས་ཀྱི་འདུག་ཨོ་ད་དངོས་གནས་ང་ཚོ་ད་ལྟ་ཨ་རི་ལུང་པ་འགྲོ་བཞིན་ནས་རེད། ད་ས་ཆ་ག་བ་ཡིན་ནའི་ང་ཚོ་ལས་ཀ་གི་མགོ་འཁོར་བསྡད་ཀྱི་ར། ད་ལས་ཀ་ཆུ་ཚོད་9་བ་ནས་5་བ་ལས་ཀ་ཨ་ནི་ཚུར་སླེབས་ཚར་ནས་ཡང་ག་རེ་བྱེད་དགོས་བྱེད་ཡ་གཉིད་ཡག་པོ་རག་ཚང་མ་ལ་མགོ་འཁོར་འདུག་ད་ཆོས་ལས་དེ་བྱེད་ཡ་དེ་རྗེས་མ་ང་རི་ཊ་ཡར་ཆེད་དུ་བྱེད་ཀྱི་ཡིན། ཡང་ལོ་གོང་ཚད་ག་དུ་བྱེད་ཀྱི་ཡིན་ལབ་དེ་བཞག་ཡ་ད་དངོས་གནས་མི་འདུག་ཨ་བསམ་ནས་ཚོར་བ་ཆེན་པོ་སླེབས་ཀྱི་འདུག་སོ་སོ་གི་ཉེ་བོ་དེ་ཚོ་ཐོབ་རྒྱག་གོ་རྒྱག་འགྲོ་དུས་ཙམ་པ་ལ་ད་ལོ་ཆེན་པོ་ཆགས་ད་འདི་འདྲའི་འགྲོ་དུས་ཙམ་པ་ལ་ད་དཔེར་ན་ཆ་བཞག་ན་ང་རང་སྔོན་མ་ད་ལོ་གཉིས་རྒྱ་གར་ལ་ང་དགོངས་པ་ཞུས་ནས་བསྡད་དུས་ཙམ་པ་ལ་ངའི་པཱ་ལགས་བསྡད་དུས་ག་ལ་ཀེན་སར་ནད་པ་འདྲ་ཆགས། ཨ་ནི་ང་རང་ཞབས་ཕྱི་ཞུ་བའི་གོ་སྐབས་ད་ཡག་པོ་རག་ད་པཱ་ལགས་ཁོང་ཚོ་ལོ་ཡར་སླེབས་ཚར་རེད། ནད་པ་ཅིག་རེད། ཅིག་ཨེག་སེབ་འདྲ་བྱེད་ཐུབ། འདི་འདུག་ག་ལ་ད་དེ་འདྲའི་དམིགས་བསལ་ཁས་ལེན་འདུག་ད་དེང་སང་ང་ཚོ་འདི་བ་ལ་དངོས་གནས་དྲང་པོ་བཤད་པ་སོ་སོ་གི་སོ་སོ་ལས་ལོ་ཆུང་བ་ནད་པ་མེད་ན་ཡང་ཐོབ་རྒྱག་གོ་རྒྱག་གྲོངས་རྒྱུ་ཧ་གོ་དུས་ཙམ་པ་ལ་ཨ་ནི་དངོས་གནས་ད་འཆི་བ་མི་རྟག་པ་དང་ནམ་འཆི་ངེས་མེད་འདི་དང་ཨ་ནི་ཆོས་ལས་འདི་རྗེས་མ་བཞག་ཡ་མི་འདུག་ད་ལྟ་ང་རང་སྐར་མ་10་ཅིག་མེད་ནས་སྐར་མ་15་ཅིག་མེད་ནས་འདི་ངེས་པར་དུ་བྱེད་དགོས་འདུག་ལབ་འདི་དྲན་ཤེས་འདི་སླེབས་ཀྱི་འདུག་ཡང་ཡིན་ནའི་བརྗེད་འགྲོ་འདུག་ག་ཚོད་ཟ་ཡ་ཟ་ཡ་སྣང་བ་སྐྱིད་པོ་ནི་ཡང་བརྗེད་འགྲོ་གི་འདུག་འོ་འདི་ཕྱི་ནི་ཉི་མ་རྟག་པར་འདི་སྐོར་ལ་སྐར་མ་1་ནས་སྐར་མ་2་ནས་སོ་སོ་དགོང་དག་ཉལ་དུས་ཙམ་པ་ལ་དྲན་ཤེས་བསྟེན་དགོས་ཡ་དང་གོམས་གཤིས་བཟོ་དགོས་ཡ་འདི་ད་ཧ་ཅང་གལ་ཆེན་པོ་རེད། ཨ་ནི་ད་ག་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་འཆི་བ་མི་རྟག་པ་དེ་ངས་ག་རེ་བྱས་ནས་ད་ལྟ་འདི་དྲི་བ་འདི་ཕུལ་དགོས་ཡ་གི་རྒྱུ་མཚན་རེད་བ་དེ་ངས་འདི་ར་ང་ཚོ་འདི་གོང་གི་ངས་ནམ་རྒྱུན་འདི་ང་ཚོ་འཆི་བ་ངེས་མེད་དང་དེ་ནས་འཆི་བ་ངེས་མེད་ཨ་ནི་ཆུ་ཤི་དུས་སྐབས་སུ་དེ་ནས་ང་ཚོ་ག་རེ་ཟེར་བ་རེད། འདི་ཆུས་མ་ཤི་ཕན་ཐོགས་མ་རེད་ཟེར། དེ་ང་ཚོ་སློབ་གསོ་ནམ་རྒྱུན་སྤྲད་སྟངས་རེད། འདི་མི་ཡག་པོ་ཞིག་བཟོ་དགོས་རེད་བསམ་ཡ་གི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་པ་གཅིག་བྱས། ཨ་ནི་ཡང་མཚམས་མཚམས་ང་ཚོ་སོ་སོ་ད་ལྟ་མི་ཚེ་འདི་ལ་བསམ་བློ་གཏོང་ན་ཡང་ང་ཚོ་བསམ་བློ་དེ་གུ་ཡངས་པོ་འདྲ་བོ་ཞིག་ང་འདི་དབྱིན་ཇི་དེ་འདྲ་མཉམ་དུ་མང་པོ་བར་སྐབས་ཅིག་ནས་སྐད་ཆ་བཤད་ཡང་འགོ་བཙུགས་དང་ཨ་ནི་ཁོ་ཚོ་གི་བསམ་བློ་གཏོང་དུས་དཀའ་ངལ་འདྲ་བོ་ཏོག་ཙམ་འཕྲད་དུས་སྐབས་སུ་why me ལབ་དང་ར། Why me? ག་རེ་བྱས་ནས་ང་གཅིག་པོ་རེད་ལབ་ཞོར་ར། དེ་ནས་བཟོ་དུས་སྐབས་སུ་མི་རྟག་པ་ལས་དེ་ཚོ་དཔེར་ན་ད་བུ་བུ་མོ་གི་འཁྲུག་ཡ་དང་ཨ་ནི་ཁྱོ་ག་སྐྱེ་དམན་འཁྲུག་ཡ། ཨ་ནི་ང་ཚོ་ཕ་མ་དང་དེ་ནས་བུ་ཕྲུག་འཁྲུག་ཡ། དེ་ནས་མང་པོ་ཞིག་བྱུང་བའི་དུས་སྐབས་སུ་ཨོ་ད་འདི་ལ་ཏན་ཏན་ཞིག་ཡོད་མ་རེད། འདི་མི་རྟག་པ་རེད་བསམ་ཡ་གི་བསམ་བློ་དེ་ནས་འཁོར་སོང་ན། ཡང་དེ་ང་ཚོ་ག་རེ་བསམ་བློ་དེ་ང་ཚོ་ཏོག་ཙམ་གུ་ཡངས་པོ་འདྲ་བོ་ཞིག་བཟོ་བྱ་ཞོར་ར། ཨ་ནི་དེ་གཅིག་བྱས། ཨ་ནི་ཡང་དཀའ་ངལ་འདྲ་བོ་ག་རེ་འཕྲད་ན་མཚམས་མཚམས་དཀའ་ངལ་འཕྲད་འོང་དུས་སྐབས་སུ་ཡང་ད་ང་དཀའ་ངལ་ནི་ཞེ་པོ་ལྡེམ་འགྲོ་སོང་ཟེར་ན་ཡང་དེ་དཀའ་ངལ་སྐོར་ཅུང་ཅུང་བསམ་བློ་གཏོང་ན་ཡང་དཀའ་ངལ་ང་ཚོ་འདི་ང་ཁ་སང་སྔོན་མ་འདི་དབྱིན་ཇི་དེ་ཞིག་དང་དེའི་ནང་ལ་འདུག་དེ་ང་ཚོ་དཀའ་ངལ་གཅིག་སླེབས་ཀྱི་ཡོད་རེད། དཀའ་ངལ་ཕྱེད་ཀ་དེ་ང་ཚོས་བཟོ་བཞག་ཡོད་རེད་ལབ་ཞོར་ར། ད་དེ་ག་དེ་ཀ་ཕྱེད་ཀ་དེ་ང་ཚོ་མ་བཟོ་ཡ་དེ་ང་ཚོ་གཅིག་བསམ་བློ་གཏོང་དུས་སྐབས་སུ་ང་ཚོ་འཆི་བ་མི་རྟག་པ་འདུག་ཨ་ནི་མི་རྟག་པའི་གི་བསམ་བློ་སྐོར་གཏོང་འོང་དུས་སྐབས་སུ་ག་རེ་གཏོང་གི་འདུག་ལབ་ན་ང་ཚོ་དེ་དཀའ་ངལ་གྱི་གནས་སྟངས་ཤིག་འཕྲད་ཁྱོད་རང་ང་ཚོ་ལ་འཕྲད་ཀྱི་ཡོད་ན། ཨ་ནི་འདི་སྐྱིད་པོ་དེ་ང་ཚོ་ལ་ཅིག་བྱུང་མྱོང་ཡོད་རེད་བ། དེ་ཚོ་དེ་ཚང་མ་སྐྱིད་པོ་ཡི་སླེབས་རེད། སྡུག་པོ་ཡི་གནས་སྟངས་སྡུག་པོ་ཡི་སླེབས་རེད། འདི་ཚོ་ཚང་མ་ང་ཚོ་དབྱིན་ཇི་ཐོག་ནས་ལབ་དུས་up and down སླེབས་ཡོད་རེད་ལབ་ཞོར་ར། ད་དེ་འདྲའི་སྐོར་ལ་ང་ཚོ་བསམ་བློ་མང་པོ་ཞིག་གཏོང་བསྡད་ན་ཡང་འཆི་བ་མི་རྟག་པ་དང་ཨ་ནི་མི་རྟག་པའི་སྐོར་ལ་བསམ་བློ་གཏོང་དུས་སྐབས་ང་ཚོ་གཅིག་ནི་སོ་སོ་མི་ཡག་པོ་བྱེད་ཡ་གི་སེམས་ཤུགས་སྤྲད་ཡ། ཨ་ནི་མི་མང་པོ་ཅིག་ང་ཚོ་མི་རྟག་པ་བསམ་བློ་གཏོང་དུས་སྐབས་སུ་ག་རེ་བྱེད་པ་རེད། དཀའ་ངལ་ཅིག་ང་ཚོ་དེ་སེམས་ལ་སྐྱིད་པོ་མེད་ཅེས་བཟོ་གི་འདུག་ཟེར་གི་འདུག་ཡིན་ནའི་ལས་མི་རྟག་པ་དེ་སྐོར་བསམ་བློ་གཏོང་དུས་ང་ཚོ་ལ་ཡང་མི་ཡག་པོ་བཟོ་ཡ་སེམས་ཤུགས་སྤྲད་ཡ། ཨ་ནི་ནམ་རྒྱུན་གྱི་སོ་སོ་འཚོ་བ་སྐྱེལ་འོང་དུས་ག་རེ་ཟེར་བ་རེད། བསམ་བློ་གུ་ཡངས་པོ་བྱས་ནས་འཚོ་བ་སྐྱེལ་ཐུབ་ཡ། ཨ་ནི་why me མ་ཡིན་པ་བྱས་མི་ཚང་མ་གི་མི་རྟག་པ་དེ་law of nature འདྲ་བོ་བསམ་བློ་འཁོར་སོང་ན། དེ་ཕན་ཐོགས་དཔེ་འདུག་ཨ་ནི་ང་ཚོ་འདི་དཀའ་ངལ་འདི་ལས་སླ་བོ་གདོང་ལེན་བྱེད། ཨོ་དཀའ་ངལ་ཡིན་ན་དཀའ་ངལ་དེ་བོ་མི་རྟག་པ་རེད། ཨ་ནི་བདེ་སྐྱིད་དེ་མི་རྟག་པ་ཡིན་པ་སོ་སོ་ཚོར་གི་ཡོད་ན། ཨ་ནི་དཀའ་ངལ་གཅིག་གི་གནས་སྟངས་འོག་ལ་གནས་བསྡད་དུས་སྐབས་སུ་ཨོ་ད་འདི་མི་རྟག་པ་རེད། ཉི་མ་གཅིག་ང་འདི་ནས་ཐར་ཡ་ཡོད་རེད་བསམ་ཡ་ཡང་སེམས་ཤུགས་སླེབས་ཀྱི་འདུག་ཨོ་དེ་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། བདེ་ཆེན་ལགས། དྲི་བ་དྲིས་ལན་འདུག་གསུང་རོགས་གནང་། ད་ལྟ་སྐར་མ་ཁ་ཤས་ཤིག་ཡོད་ལ། ལགས་སོ། ང་ལ་དྲི་བ་ཅིག་ཡོད། བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ཟེར་ན་འདི་རེད། ང་ཚོ་ཉིན་རེ་གི་འཚོ་བའི་ནང་ལོགས་ལ་འགའ་ཤས་ཀྱིས་སྨན་ཁང་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད། འགའ་ཤས་ཀྱིས་དངུལ་ཁང་ནང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་འགའ་ཤས་ཀྱིས་བུ་གསོ་ཁང་དེ་འདྲའི་ནང་ལས་ཀ་བྱེད་ཀྱི་ཡོད་རེད། འགའ་ཤས་ཀྱིས་ཟ་ཁང་དང་ད་མགྲོན་ཁང་དང་ཚང་མ་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་སོ་སོ་གི་ཉིན་རེ་གི་ལས་ཀ་བྱེད་ཡ་དེ་ག་རང་ཨ་ནི་ཕྱི་ཉམས་ལེན་ལ་འགྱུར་ཐུབ་ཡ་གི་ཐབས་ལམ་ཡོད་ས་རེད་པས། འོ་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་ཉམས་ལེན་ལབ་ན། དགོངས་དག་ཉམས་ལེན་བྱེད་ཡ། ཨ་ལས་ཉམས་ལེན་བྱེད་ཡ། ལགས་སོ་ལགས་སོ་ལགས་སོ། ད་ཉམས་ལེན་བྱེད་ད་ངས་100%་མཐོང་གི་འདུག་དཔེར་ཆ་བཞག་ན་སྨན་ཁང་དང་མགྲོན་ཁང་དུ་བཏང་སོང་མི་དེ་ཚོ་ནད་པ་ཐུག་དཀའ་ངལ་དང་སྡུག་བསྔལ་ཡོད་དུས་ཙམ་པ་ལ་ད། ཅིག་ཉམས་ལེན་བྱེད་ཐུབ་ཡས་དེ་ད་ངེད་ལ་ད་བདེ་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་རང་འདྲ་བཞག་ན་ར་ད་དཔེར་ཆ་བཞག་ང་དངུལ་ཁང་ལས་ཀ་བྱེད་དགོས་ར། ང་བེང་ལས་ཀ་བྱེད་དུས་ཙམ་པ་ལ་ང་ནད་པ་དེ་འདྲ་ད་གས་ཐུག་མ་རེད། ད་ཡིན་ནའི་ནད་པ་མ་ཐུག་དུས་ཙམ་ལ་ངས་ཀྱི་ཡང་ང་རང་གི་ད་ག་ལབ་དགོས་རེད། ལས་ཀ་བྱེད་རོགས་ཡོད་ར། ད་ལས་ཀ་བྱེད་རོགས་ཀྱི་རྣམ་འགྱུར་ལབ་དགོས་རེད། བྱེད་སྟངས་ལབ་དགོས་རེད། དེ་འདྲའི་མང་པོ་ཞིག་གིས་མཐོང་དུས་ཙམ་པ་ལ། སོ་སོའི་ངོས་ནས་རྟག་པར་དྲན་ཤེས་བཏང་ཡས་དེ་ད་དཔེར་ཆ་བཞག་ན་ད་འདི་ངེད་ལ་མི་རྟག་པ་སྐོར་ལ་གསུངས་པ་ནང་བཞིན་རེད། ད་ངེད་ཀྱི་བོ་སི་མེ་ནེ་ཇར་དེ་མཚམས་མཚམས་ག་ལབ་དགོས་རེད། ད་སུན་པོ་འདྲ་བཟོས་གཅིག་གཅིག་གཉིས་གཉིས་ལ་ར་རླུང་ལངས་གི་འདུག་ད་ཡ་བསམ་བློ་ལ་ཨོ་ད་གལ་ཡོད་མ་རེད། འདི་གི་སྐད་ཅིག་སྐད་ཅིག་ཏུ་འགྱུར་འགྲོ་ཡ་ད་འདི་རྦད་རྟག་པ་བསྡད་ཀྱི་མ་རེད། རྗེས་མ་ང་གཞན་པ་ཅིག་སླེབས་ཀྱི་རེད། ཁོ་ལ་སྙིང་རྗེ་ཁག་ཡོད་མ་རེད། ཁོ་རང་གི་མཐོང་ཚུལ་ལ་ངེད་ཀྱི་ཅིག་དེ་འདྲའི་བྱེད་སྟངས་འདྲ་མཐོང་གི་ཡོད་ཀྱི་ར། ཁོ་ཁག་ཡོད་མ་རེད། ཁོ་རང་གི་ཡང་ད་འདི་ཚང་མ་ཡང་ཆོས་བྱེད་པའི་ཆོས་བྱེད་ཡོད་མ་རེད། ཆོས་ཀྱི་ཉེ་བའི་ཉེ་ཁ་ལ་ང་ཚོ་ཐོས་བསམ་སྒོམ་ལས་སྦྱོར་ར། ཐོས་ཡ་དེ་མང་པོ་ཞིག་བྱེད་དུས་ཙམ་ལ་ལག་ལེན་དེ་འདྲ་འདྲ་བོ་བསྟར་ཡ་གི་དཔེ་ཁེ་ཕན་བཟོ་གི་འདུག་ད་ཁག་ཡོད་མ་རེད། ཁོ་རང་གི་གཞན་དབང་རྐྱེན་གྱིས་ད་ཁོ་རང་ཡིན་ནའི་ཉོན་མོངས་ད་ཁོ་རང་གི་མགོ་མ་ཚོས་ཁོ་རང་གི་ཧ་མ་གོ་གི་རྐྱེན་གྱིས་ཁོ་གིས་ང་ལ་དེ་འདྲ་བྱེད་དགོས་རེད། ཁོ་རང་གང་ཟག་ལ་ད་སྐྱོན་གང་ཡོད་མ་རེད། ཨ་ནི་འདི་གི་འགྱུར་འགྲོ་གི་རེད། ཁག་ཡོད་མ་རེད་བསམ་ནས་ད་སོ་སོ་ངོས་ནས་ཉམས་ལེན་བྱེད། ད་ཉམས་ལེན་བྱས་དེ་ཡིན་གཅིག་མིན་གཅིག་ངེད་ཀྱི་ད་ནད་པ་དང་དེ་འདྲ་མཐོང་ན་ད་ཡིན་དང་ཡིན་ཁ་ཐུག་སྡུག་བསྔལ་མྱང་རྒྱུ་མཐོང་གི་ར། སྡུག་བསྔལ་མྱང་རྒྱུ་མ་མཐོང་ནས་ཀྱི་ཉིན་རེ་སུ་མཐོང་ནས་ཀྱི་ཉམས་ལེན་བྱེད་ཐུབ་ཡས་ཅིག་ད་མཐོང་གི་འདུག་ར། ད་བསམ་བློ་བཏང་སྟངས་ད་ནི་ཕར་ཕྱོགས་དེ་ལ་གང་ཟག་ལ་ཁག་མེད་པ་ད་གང་ཟག་དེ་གཞན་དབང་གིས་ཆགས་འགྲོ་གི་ཡོད་པ་ད་ནི་དུས་ཚོད་སོ་སོ་དཀའ་ངལ་སྡུག་པོ་ཞིག་འཕྲད་ཀྱི་འདུག་ནས་འདི་དུས་རྟག་ཏུ་བསྡད་ཀྱི་མེད་པ་ད་འདི་འགྱུར་བ་སྐད་ཅིག་སྐད་ཅིག་ཏུ་འགྱུར་བ་འགྲོ་གི་ཡོད་ཙང་འདི་རྗེས་ལ་རྗེས་མ་དེ་འདྲ་རང་འཇགས་བསྡད་ཀྱི་མ་རེད་ལབ་ཡ་འགྲོ། ངས་ཉམས་ལེན་མུ་མཐུད་ནས་བྱེད་ཡ་འགྲོ་ཞིག་མཐོང་གི་འདུག་ད་འདི་ལས་འགྲིག་ཡ་མེད་ཧ་བ་སི་ལ། ཨོ་ལེ་དེ་ཡག་པོ་ཐུགས་རྗེ་ཆེ་གནང་། ཨ་ནི་ངས་དེ་ཚོ་ཡོད་ན། འདུག་འདུག་འདུག་གསུང་རོགས་གནང་། ལགས་སོ། ནི་ད་ནི་གོང་དུ་ད་གཏམ་བཤད་གནང་མཁན་ལ་དཔེ་མི་སྲིད་གོ་བདེ་བོ་ཁ་གསལ་བོ་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ནི་གོང་དུ་བརྗོད་བྱ་ཡོད་པ་ནང་བཞིན་རེད། ཨ་ནི་མི་རྟག་པའི་སྐོར་ལ་ད་རྩ་བ་བཟུང་། ཨ་ནི་ད་རྒྱུ་མཚན་ཀུན་མཐའ་གཅིག་པ་བཟུང་ཟེར་ཅི་གསུངས་ད། ད་དེ་ཡིན་དུས་མཐའ་གཅིག་པ་བཟུང་དེ་ནང་ལ་ཨ་ནི་ཅིག་ད་ཆོས་བྱ་དགོས་པ་ཐག་བཅད། ཨ་ནི་ཆོས་ད་ལྟ་ཉིད་ནས་བྱ་དགོས་པ་ཐག་བཅད། ཆོས་ཁོ་ན་བྱ་དགོས་པ་ཐག་བཅད་ཟེར་གསུངས་ད། དེ་བཟུང་ཡིན་དུས་ད་ལྟ་ཆོས་ཁོ་ན་བྱ་དགོས་པ་ཐག་བཅད་ཟེར་དེ་ད། རྒྱུ་མཚན་ག་རེའི་ཐོག་ལ་བཟུང་བ་རེད་ཟེར་ན། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་དེ་བཟུང་བ་རེད། ད་འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་རེད་ཟེར་བཟུང་ཡིན་དུས་ཡང་ང་ཚོ་གྲོང་ཚང་ཉན་ཅིག་གི་རྗེས་འཇུག་བྱེད་ཡོང་དུས་ཙམ་པ་ལ། ད་ཞི་སྐུ་ཟེར་ཡ་འདྲ་བོ་དེའི་ཆེད་དུ་མར་མེ་དང་ད་ཨ་ནི་ཅིག་མཆོད་འབུལ་བྱེད་ཡ་ལ་སོགས་མང་པོ་ཡོད་དུ་རང་ཟེར། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ད་གཏམ་བཤད་བྱེད་རང་དེ་ཚེ་ཁྱེད་རང་ལགས་ཀྱི་དགོངས་ཚུལ་ལ་ཨ་ནི་ཡང་དེ་སོགས་ཀྱི་འཆི་བའི་ཚེ་ན་ཏོག་ཙམ་ཕན་ཐོགས་ཡོད་པའི་གི་ཐོག་ལ་འཆི་བའི་ཚེ་ན་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་ཟེར་བ་དེ་དང་གང་གིས་ཀྱང་དཔལ་འབྱོར་འདྲ་བོ་དེ་འདྲའི་བསགས་བྱ་རྒྱུ་དེ་འདྲ་ལ་ཡང་ཆོས་ཐོག་འདྲ་གཏོང་ཡ་ཡོད་དུས་ཙམ་པ་ལ་དེ་བསགས་པ་དེ་ནི་ཆོས་ཁོ་ན་བྱ་དགོས་པ་ཐག་བཅད་ཟེར་དེ་དེ་བར་ལ་ཨ་ནི་ཅིག་བློ་འཆར་སྟངས་འདྲ་བོ་ཅིག་ག་འདྲ་ཞིག་ཆགས་འདུག་ཟེར། ལགས་ལགས་ལགས། ད་ངེད་ཀྱི་སྤྱིར་བཏང་གི་དོན་ཚན་གསུམ་པ། འཆི་བའི་ཚེ་ཆོས་མ་གཏོགས་ཁྱད་མེད་ལབ་ཡ་འདི་ངས་སྤྱིར་བཏང་གི་འདི་སྒང་ལ་ཞིབ་ཕྲ་གས་ཞུས་མེད་ལབ་ཀྱི་མེད། འདི་ངེད་ཀྱི་འདི་ནང་ལ་ཆ་བསྡད་ཀྱི་མི་འདུག་ངས་དོན་ཚན་གཉིས་འདི་ཆ་འགྲིག་པར་གང་ངེས་དེ་ནས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་དཔལ་འབྱོར་ངེད་ཀྱི་ངེད་ལ་ལབ་རྒྱུ་དེ་ག་རེ་ལབ་ཟེར་ན། ཁྱེད་རང་དཔལ་འབྱོར་ཡོད་ནས་ཀྱི་འཆི་རྐྱེན་འདི་ཁྱེད་རང་མེད་པ་བཟོ་ཐུབ་མ་རེད་ལབ་ནས། ད་ ད་ཡིན་ན་དགེ་བཤེས་ལགས་ཀྱི་དྲི་བ་དེ་ངས་དེ་དོན་ཚན་གསུམ་པ་དེ་ལ་ཆགས་དེ་ད་འཆི་བའི་ཚེ་ཆོས་མ་གཏོགས་ཁྱེད་འདི་ལ་ངས་ཞིབ་ཕྲ་དམིགས་བསལ་གྱི་ཞུས་མེད། ཡིན་ནའི་ད་ངས་ཀྱི་ང་རང་བསམ་ཚུལ་དེ་ཞུས་ན་འདི་ནས་གཞན་པ་འདི་ག་ལ་ཡ་ཞིབ་ཕྲ་ཞུ་ཐུབ་ངེས་ཡོད་ན་ཁ་སང་གསུམ་པ་དེ་ངེད་ཀྱི་བརྗོད་བྱ་དེ་ན་ཚུད་མ་སོང་ལགས། ད་ཡིན་ནའི་ཤི་བའི་ཚེ་ཆོས་མ་གཏོགས་ཁྱེར་མེད་བྱས་ཨ་ནི་གྲོངས་པའི་རྗེས་ལ་ང་ཚོ་ཞེ་དགུ་ཞེ་དགུ་བྱེད་དུས་དཔལ་འབྱོར་ཡོད་ནི་ཞེ་དགུ་བྱེད་རག་པ་དང་དཔལ་འབྱོར་མེད་ནི་ཞེ་དགུ་བྱེད་མ་རག་པ་དང་དེ་གི་དཔལ་འབྱོར་གྱི་ཁེ་ཕན་འདུག་ཡོད་པ་མཐོང་གི་འདུག་ལབ་ཡ་དེ་བདེན་པ་རེད་བསམ་གི་འདུག་དྲང་པོ་བཤད་པ་དཔལ་འབྱོར་ཡོད་ན། ང་ཚོ་ཞེ་དགུ་བྱེད་རག་གོ་རེད། དཔལ་འབྱོར་མེད་ན་ཞེ་དགུ་བྱེད་རག་གི་མ་རེད། ཡིན་ནའི་ཞེ་དགུ་བྱེད་ནི་དཔལ་འབྱོར་ཡོད་པའི་རྐྱེན་གྱིས་ཞེ་དགུ་བྱེད་ནི་ཁེ་ཕན་དང་དཔལ་འབྱོར་མེད་ནི་ཞེ་དགུ་བྱེད་མ་ཐུབ་ཁེ་གནོད་དེ་ངས་ཁེ་ཡོད་བསམ་མི་འདུག་ཡིན་ན་ང་ནོར་ཡོད་སྲིད་ཀྱི་ར། གཙོ་ཆེ་ཤོས་དེ་ཀུན་སློང་དང་འདི་སྐབས་ལ་ཀུན་སློང་ག་རེ་འཁྱེར་ནས་ང་ཚོ་བྱེད་ཀྱི་ཡོད་པ་དང་ཨ་ནི་འདི་གི་གྲོངས་མཁན་ལ་ག་ག་ཕན་མ་ཕན་ལབ་དེ་ངས་ཀྱི་ཀུན་སློང་སྒང་ལ་བཞག་གི་མེད་ན་བསམ་གོ་དེ་ནི་ང་ད་འདི་ལྷག་ཞུ་ཡས་མི་འདུག་གཞན་པ་ཞིག་ཡིན་ན་ལན་རྒྱག་ཡས་ན་རྒྱག་བཞག་ན་འགྲིག་ས་རེད། ལགས་སོ་ཐུགས་རྗེ་གནང་། ཨ་ནི་དུས་ཚོད་དེ་ནས་ཚར་སོང་། ཨ་ནི་མཇུག་སྡོམ་ཅིག་འདི་མདོར་བསྡུས་ཅིག་རྒྱག་ཆོག་པ་བྱས། ཨ་ནི་སྤྱིར་བཏང་གོང་ནས་རྒན་བྱམས་པ་སྐལ་བཟང་གིས་མཇུག་སྡོམ་ཞེ་པོ་གཏིང་ཟབ་པོ་བརྒྱབ་ཚར་སོང་། ཨ་ནི་བདེ་ཆེན་ལགས་ཀྱི་ངོས་ནས་དཔེ་མི་སྲིད་ཀྱི་ད་ལྟ་འདི་གསུང་བཤད་གནང་སྟངས་དེ་མི་རྟག་པའི་སྐོར་དེ་ལ་ཡིད་དབང་འཕྲོག་པོ་དངོས་གནས་དྲང་གནས་གཞུང་བཤད་བྱེད་ཀྱི་ལུང་གཞུང་ལ་ཕར་གཏུགས། དེ་མཉམ་དུ་ལ་སོ་སོ་གི་དཔེ་སྙིང་རྗེ་པོ་ཞིག་འཁྱེར་སླེབས་སོང་། དཔེར་ན་དཔེ་དེ་ང་ལ་འདྲ་བོ་ཆ་བཞག་ན་ཞེ་པོ་དམིགས་བསལ་གྱི་དེ་བློ་ལ་ཟུག་པོ་ཞེ་པོ་བྱུང་། དཔེར་ན་ང་ཚོ་མགྲོན་ཁང་གཅིག་ལ་དཔེ་བཞག་སོང་ཁོས། ང་རང་ཚོ་གི་ལུས་དེ། ང་རང་ཚོ་ནམ་རྒྱུན་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་ཟེར་གྱི་ཡོད་རེད་བ། ཆོས་ནང་ལོགས་དེ་ན་དེ་གསུངས་པ་ནང་བཞིན་ད་ག་རང་དངོས་གནས་དྲང་གནས་ཀྱི་མགྲོན་ཁང་གཅིག་ལ་དཔེ་བཞག་ང་རང་ཚོ་ནམ་རྒྱུན་མགྲོན་ཁང་གཅིག་ན་བསྡད་པ་ཡིན་ན་མགྲོན་ཁང་དེ་འདི་འདུག་བ་འཕྲོ་བརླག་འདྲ་འགྲོ་དེ་འདུག་ན་བཟོས་བསྡད་ཡ་འདྲ་པོ་དང་གཅིག་གཅིག་མིན་གཅིག་ཞེ་པོ་གཅིག་དུས་ཚོད་ཚང་མ་མགྲོན་ཁང་དེ་ལ་བཏང་གི་མ་རེད་བ་ཡ། ད་ཁོ་མགྲོན་བསྡད་པའི་རིང་ག་ལ་ཁོ་གཙང་མ་གཅིག་དང་སྐྱིད་པོ་གཅིག་དགོས་ཀྱི་ཡོད་པ་སོང་ཙང་འདི་འདུག་བ་གཅིག་ཛ་རེ་ཙོ་རེ་འདུག་ན་ད་གཙང་མ་བཟོ་གི་རེད་བ། མ་གཏོགས་གཅིག་ཞེ་པོ་གཅིག་དུས་ཚོད་ཚང་མ་ཁོ་ལ་བཏང་བཞག་བྱས་ནས་བྱེད་ཀྱི་མ་རེད་བ། དེ་ནང་བཞིན་གྱི་དངོས་གནས་དྲང་གནས་ང་རང་ཚོ་མི་ཚེ་འདི་དགོས་ཀྱི་ཡོད་པ་སོང་ཙང་མི་ཚེ་འདི་གི་ཆེད་དུ་ལས་ཀ་ཡང་བྱེད་དགོས་པ་བྱེད། མི་ཚེ་འདི་རྟག་པ་མ་ཡིན་པ་སོང་ཙང་མི་ཚེ་འདི་གཅིག་པུ་ལ་མགོ་འཁོར་བསྡད་པ་མ་ཡིན་པ་བྱེད། ཐིག་དུས་ཚོད་གཅིག་ལ་ནི་འཆི་ཡ་གཏན་འཁེལ་བ་སོང་ཙང་ཕྱི་མ་དང་གཉིས་ཀ་གི་གྲ་སྒྲིག་འདྲ་དེ་བྱེད་དགོས་རེད་ཟེར་ཡ་དེ་སྡོམ་ཆེན་པོ་གཅིག་དང་ང་རང་ཚོ་ཚང་མ་གི་གཅིག་བློ་ལ་ཐེབས་པོ་གཅིག་དང་འོ་དེ་འདྲའི་གཅིག་སྙིང་རྗེ་པོ་ཞེ་པོ་ཅིག་གསུངས་གནང་སོང་། ཨ་ནི་དེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་གཅིག་དང་ཨ་ནི་ཤེས་ཡོན་གྱི་ཆ་ནས་ངས་སྡོམ་གཞན་དག་རྒྱག་ཡ་གཅིག་ག་རེ་ཡོད་ཟེར་ན། ང་ཚོ་དངོས་གནས་དྲང་གནས་གོ་སྒྲིག་གནང་མཁན་གྲྭ་ཚང་གི་ཆོས་ཚོགས་རྒན་ངག་དབང་བསྟན་པ་གནང་གི་ཡོད་རེད། དེ་ལ་མཉམ་དུ་མི་མང་གི་རྒྱབ་སྐྱོར་དང་མཉམ་ཞུགས་དང་འདི་འདྲ་མེད་པ་ཡིན་ན། ང་རང་ཚོ་བསྟན་པ་ལ་བྱ་བ་ཕ་གི་ལག་པ་གཉིས་ཀྱིས་ང་རང་ཚོ་ཁ་དཔེ་ཅིག་ཡོད་རེད། ལག་པ་ཡག་གི་རྡོག་པ་མི་ཡོང་ཟེར་ཡ་ཅིག་དེ་ནང་བཞིན་ལག་པ་གཉིས་བརྡབ་དགོས་ར་སྒྲ་གྲགས་དགོས་ན། དེ་ནང་བཞིན་མི་མང་གི་ངོས་ནས་དངོས་གནས་དྲང་གནས་ཅིག་ཤེས་པའི་གི་ཐོག་ནས་ཧ་གོ་བའི་གི་ཐོག་ནས་དོན་གཉེར་བྱས། དེ་ནང་བཞིན་དགེ་རྒན་གྱི་ངོས་ནས་གྲྭ་ཚང་གི་ཆོས་ཚོགས་ཀྱི་ངོས་ནས་ཕ་གི་ལ་ཅིག་མ་འཆུག་པ་མེད་པ་གོ་སྒྲིག་དེ་ཚོ་ཚགས་ཚུད་པོ་གནང་ཡ་དེ་ཨ་ནི་གོང་ས་མཆོག་གི་བཀའ་དགོངས་དངོས་གནས་ཡང་དག་པ་དེ་ཏག་ཏག་དེ་འགྲུབ་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་གོང་ས་མཆོག་གིས་ག་དུས་ཡིན་ན་ང་རང་ཚོ་ཁྱོད་ནང་པ་ཡིན། ང་ནང་པ་ཡིན། ངའི་ཕ་མ་ནང་པ་ཡིན་ཙང་ང་ནང་པ་ཡིན་ཟེར་ཏེ་དེ་འདྲའི་འདྲ་བོ་མ་ཡིན་པ་བྱེད་ཨ། སྐྱབས་འགྲོ་ངོ་ཤེས་པ་བྱེད་ཨ། བྱང་ཆུབ་ཀྱི་སེམས་སྐོར་ལ་ཁྱེད་རང་ཚོ་བློ་སྦྱང་ཤེས་པ་བྱེད་ཨ། ཨ་ནི་དངོས་གནས་དྲང་གནས་གཞུང་ཆེན་མོ་ལ་བློ་སྦྱོང་བྱེད་ཨ། ཨ་ནི་གོང་ས་མཆོག་ག་དུས་ཡིན་ན་དུས་འཁོར་དབང་ཆེན་ངས་གནང་གི་ཡོད་དེ་ཡིན་ན་ཡང་དུས་འཁོར་དབང་ཆེན་དེ་ངས་གཙོ་བོ་དེ་བརྩི་གི་མེད། ངའི་ངོས་ནས་མི་མང་པོ་འཁོར་ཚར་དུས་དེ་གོ་སྐབས་དང་བསྟུན་བྱས་ནས་ནང་ཆོས་ངོ་སྤྲོད་གནང་ཡ་དེ། ཨ་ནི་ང་རང་ཚོ་ཐོས་བསམ་སྒོམ་གསུམ་ཟེར་ལབ་དུས་དང་པོ་ཐོས་པ་དེ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ད་དགེ་བཤེས་ལགས་ཀྱིས་ཁྱེད་ནི་གྲྭ་ཚང་གི་དངོས་གནས་དྲང་གནས་ཀྱི་འདི་ཆོས་ཚོགས་ཀྱི་གོ་སྒྲིག་དང་བཅས་ཨ་ནི་ཁྱེད་རྣམ་པ་ཚོ་དེ་མཉམ་ཞུགས་ཀྱི་གནང་ཡ་དེ་ད་ཁོང་རྣམ་པ་གཉིས་ཀྱི་ཉམས་མྱོང་གི་ཐོག་ནས་གསུངས་ཚར་སོང་བ། ཁོ་གཉིས་ཨ་རི་ཌོ་ལར་ལུང་པ་ལ་ཌོ་ལར་བསགས་ས་ཡོད་ས་ལུང་པ་གཅིག་ནང་ལོགས་ལ་ཌོ་ལར་གཅིག་པོ་སྐོར་ལ་རྒྱུགས་བསྡད་པ་མ་ཡིན་པ་བྱས། ཅིག་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་འཚོ་བ་དངོས་དང་འབྲེལ་བའི་གི་ཐོག་ནས་ད་ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་ཨ་བསམ་ས་ཅིག་ཉམས་མྱོང་སླེབས་པའི་ཐོག་ནས་འདུག་སེ་གནང་གི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དེ་ནང་བཞིན་གྱི་ང་རང་ཅིག་ཕན་བདེ་འབྱུང་གནས་ཀྱི་བསྟན་པ་ཟེར་གྱི་ཡོད་རེད་བ། ཕན་པ་དང་བདེ་བའི་འབྱུང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ལ་འདུག་སེ་བྱས་ནས་ མི་ཚང་ནང་ལོགས་ལ་ཕར་ག་ལེར་ཁྱབ་ཐུབ་ཡ་ཅིག་དང་། དེ་ཙམ་མ་ཚད་པ་སོ་སོ་གི་གྲོགས་པོ་དང་གཉེན་ཉེ་བ་དང་དེ་བ་ཆ་ཚང་ཕར་ཁྱབ་ཐུབ་ཡ་ཅིག་ཨ་ནི་དེ་མཉམ་དུ་ལ་ང་དམིགས་བསལ་ཚོར་བ་ཅིག་ག་རེ་སླེབས་ཟེར་ན། གོ་སྒྲིག་འདི་ནང་ལོགས་ལ་ང་རང་ཚོ་རྒན་གཞོན་དབྱེ་བ་ཡོད་མ་རེད། ང་རང་ཚོ་གཅིག་ག་རེ་ཟེར་དགོས་རེད། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། ཚང་མ་འདི་འདྲས་ཅིག་མཉམ་འཛོམས་བྱེད་ཡ་དེ་དངོས་གནས་ང་དྲང་གནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཡ་དེ་ཡང་གཅིག་བྱས། དེ་འདྲ་ཡིན་པ་སོང་ཙང་ཚང་མ་ད་ཁྱད་ཆོས་འདྲ་པོ་ཞིག་ཞེ་པོ་ཅིག་འཛོམས་ཤག་བསམ་བསམ་འདྲ་པོ་དེ་འདྲས་ཅིག་གི་ཐོག་ནས། ཨ་ནི་བྱུང་སོང་། གཙོ་བོ་ཁྱེད་རྣམ་པ་ཚོ་དྲང་ངེས་ཚོགས་ཀྱི་ངོས་ནས་ད་མཐུན་འགྱུར་དང་ཚང་མ་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་། འོ་ཐུགས་རྗེ་ཆེ་ཞུ་ཡ་དང་ནི་དམིགས་བསལ་བདེ་ཆེན་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་ས་ཅིག་ཡང་ཁ་མཁས་པོ་དང་དེ་འདྲ་བཤད་མེད་ད། དངོས་གནས་དྲང་གནས་ཚོར་བ་རང་གི་ཐོག་ནས་འོ་འདུག་སེ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ། དགེ་བཤེས་ལགས་ཐུགས་རྗེ་ཆེ། དགེ་བཤེས་ལགས་ད་དེ་ལ་ངེད་ཚོ་དང་གཅིག་པ་རེད། དུས་ཚོད་དེ་ལ་ཝ་ཤིང་ཊོན་དེ་ལ་བཞུགས་ཡོད་རེད། ཨ་ནི་ད་ལྟ་དྲི་བ་ཅིག་གཏོང་བཞག་ད་དྲི་བ་དེ་ལན་ཕུལ་ཚར་སོང་། དྲི་བ་དེ་ཅིག་ཀློག་བཞག་ཡིན། ལན་དེ་ཕལ་ཆེར་འགྲིག་པ་འདྲ་བོ་བྱས་བཞག་ཡིན། ད་དུས་ཚོད་རྫོགས་སོང་། ཨ་ནི་རྡོ་རྗེ་ཟེར་བ་ཅིག་གིས་འདི་རེད་བཞག་ང་ཚོ་དངོས་སུ་མཐོང་ཡ་ཡོད་པ་དེ་ཚེ་འདི་རེད། འོན་ཀྱང་ཚེ་ཕྱི་མ། ཚེ་འདི་ཕར་བཞག་ནས། ཚེ་ཕྱི་མ་ཟེར་བ་མཐོང་ཡང་མཐོང་ཁུངས་འཁྱེར་མི་ཐུབ་པ་ཞིག་ཆེད་དུ་བྱེད་དགོས་རེད་ཟེར་དུས། བློ་ལ་འཇོག་ཁག་པོ་འདུག་ཟེར། ཆོས་ཟེར་ཟེར་དུས་གང་འདྲ་ཞིག་བྱེད་དགོས་རེད་ཟེར། འོ་དྲི་བ་དེ་རེད་ཤག་ད་ལྟ་མཐོང་ཡག་ཡོད་ཀྱོག་གི་དེའི་ཆེད་དུ་མ་བྱེད་སྐྱེ་བ་ཕྱི་མའི་ཆེད་དུ། ད་དེ་ག་རེ་ཟེར་ན། དྲི་བ་དེ་དགེ་བཤེས་ལགས་ཀྱིས་གཟིགས་ཞིབ་གནང་སོང་། བདེ་ཆེན་ལགས་ཀྱིས་ལན་བརྒྱབ་ཚར་སོང་། ག་རེ་ཟེར་ན་མགྲོན་ཁང་ལ་དཔེ་བཞག་བྱས། ཨ་ནི་ཡོངས་རྫོགས་པ་དེ་ལ་གཏོང་བསྡད་ཡ་ཡོད་མ་རེད་ཟེར། ཨ་ནི་མགྲོན་ཁང་ནང་ལ་དེ་བས་ཚད་ལ་སྐྱིད་པོ་ཅིག་བསྡད་ཀྱི་རེད་ཟེར། འོ་དེ་འདྲ་ཅིག་དཔེ་བཞག་སོང་། དེའི་ལན་དེ་ཕལ་ཆེར་དེ་འགྲིག་འདུག་དྲན་འདུག་ཨ་ནི་དེའི་འོག་དེ་ནས་རྟ་མགྲིན་ལགས་ཡིས་དྲི་བ་ཅིག་འདུག་འཆི་བའི་ཚེ་ཆོས་ལས་གཞན་པ་གང་གིས་ཀྱང་མི་སྐྱོབ་ཞེས་པའི་གི་ཆོས་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་ཡ་དེ་རེད་ཤག་ད་དེ་ཕལ་ཆེར་ད་ལྟ་ཇོ་རྗེ་ཁོ་རང་འཆི་བ་མི་རྟག་པ་དྲན་གྱི་རེད་ཟེར་ཡ་དེ་ཆོས་དེ་ཕལ་ཆེར་དེ་ལ་བཞག་ཡིན་ས་རེད། ལན་དེ། ད་དེ་ཁྱེད་ཀྱི་བརྗོད་གཞི་གཙོ་བོ་དེ་དེ་ཡིན་ས་རེད། ཨ་ནི་ཆོས་བྱེད་ཀྱི་རེད། ཆོས་བྱེད་ཀྱི་རེད། ཆོས་བྱེད་ཡ་དེ་ག་རེ་ཟེར་ན་འཆི་བ་མི་རྟག་པ་དྲན་གྱི་རེད་ཟེར་ཡ་དེ། འོ་དེ་འདྲ་ཅིག་ཡིན་ས་རེད། ལགས་སོ། ཨ་ནི་བརྗོད་གཞི་འོག་མ་ལ་འགྲོ་བྱ་རོགས་གྱིས། ཨ་ནི་དགེ་བཤེས་ལགས་ད་ལྟ་ང་ཕའི་ཁོང་ཚན་གཅིག་པ་རེད། སློབ་པ་ཁོང་ཚན། ཨ་ནི་ང་གཉིས་ཕ་ཡུལ་གཅིག་པ་རེད། སྐད་དེ་འདྲ་བོ་ཡོད་རེད། ཁྱོད་རང་ཚོ་གོ་བདེ་བོ་ཡོད་ཀྱི་རེད། ངེད་ཀྱི་ལོ་གཅིག་མ་ཟད་ཁྱོད་རང་ཚོ་ལབ་ཚར་རོགས། ཨ་ནི་ད་ལྟ་ཐའེ་ཝན་ལ་ཤོར་ཡོད་རེད། གྲྭ་ཚང་སྤྱི་ཚོགས་ཐོག་ལ། འོ་དེ་འདྲ་ཅིག་དགེ་བཤེས་རྒྱལ་མཚན་ལགས། ལགས་སོ། ཨ་ནི་ཐོག་མ་དེ་ལ་ད་ཨ་རི་སི་ཊེ་ཊི་མི་ནི་སོ་ཊ་ནང་པའི་རིག་གཞུང་ལྟེ་གནས་ཁང་གི་དགེ་བཤེས་ངག་དབང་བསྟན་པ་ལགས་དང་། དེ་ནས་དེ་ཆེད་དུ་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ། དེ་ག་ནང་བཞིན་བྱས། གཏམ་བཤད་གནང་མཁན་རེད། དེ་ག་ནང་བཞིན་གྱི་ད་གསན་གཟིགས་གནང་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་ད་ལྟ་དེ་གཙོ་སྐྱོང་བྱེད་ཡག་གི་གཏམ་བཤད་པ་ཁོང་དེ་ནི་ཐོག་མ་དེར་ལོ་རྒྱུས་སྙིང་བསྡུས་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ད་གཏམ་བཤད་དེ་གི་བརྗོད་གཞི་དེ་གཙོ་བོ་དེ་ནི་སྐྱབས་གསུམ་སྐོར་དེ་རེད་ཤག་ད་ག་ནང་བཞིན་གྱི་གསུང་བཤད་གནང་མཁན་པ་ཁོ་རང་གི་མཚན་ལ་ནི་སྐལ་བཟང་དབང་རྒྱལ་ལགས་ཞེས་འདུག་ཆགས་བསྡད་འདུག་ད་གཙོ་སྐྱོང་བྱེད་མཁན་དེ་ང་རང་ཡིན་པ་བྱས། དེ་ནས་ད་དུས་ཚོད་དེ་གཅིག་པ་རེད་ཤག་ཡིན་ནའི་ད་ལྟ་གཏམ་བཤད་དེ་དུས་ཚོད་དེ་སྐར་མ་15་བྱས། ཡིན་ནའི་དྲི་བ་དྲིས་ལན་དེ་སྐར་མ་10་བྱས། ཕྱོགས་བསྡོམས་ནས་སྐར་མ་25་ཐོག་ཞིག་ཡོད་རེད་ཡ་ཅིག་འདུག་སེ་རེད་ཤག་དེ་ནས་སྐལ་བཟང་དབང་རྒྱལ་ཁོ་རང་ལ་བཞག་པ་ཡིན་ན་ཡིན་ནའི་ཅིག་ད། སྐྱེས་ཡུལ་དེ་རྒྱ་གར་ཐོག་སྐྱེས་པ་བྱས་ནས། དེ་ནས་གཞི་རིམ་སློབ་སྦྱོང་དེ་སེར་བྱེས་རིག་གནས་སློབ་གྲྭར་འོག་ཏུ་ཕྱིན་པ་དང་། ཨ་ནི་དེ་ཙམ་དུ་མ་ཟད་དེ་ནས་སེར་བྱེས་དགེ་བཤེས་གྲྭ་ཚང་གི་ཆོས་སྐོར་ལ་ཞུགས་ནས། ཨ་ནི་བསྡུས་གྲྭའི་རིགས་ལམ་རེད། དེ་ག་ནང་བཞིན་གྱི་ཨ་ནི་རྣམ་འགྲེལ་གྱི་གཞུང་། ཨ་ནི་ཕར་ཕྱིན་གྱི་གཞུང་། འོ་དེ་འདྲས་ལ་ད་སློབ་གཉེར་མཐར་ཕྱིན་པ་བྱས། དེ་ནས་དེ་ཙམ་དུ་མ་ཟད་ཨ་ནི་ཅིག་གྲྭ་ས་གྲྭ་ཚང་དུ་ཞུགས་པའི་སྐབས་སུ། དགེ་འདུན་སྲི་ཞུ་གི་ད་ཅིག་ལས་ཁུར་དེ་འདྲའི་ཡང་ཨ་ནི་ཅིག་ཐུགས་ཕན་གསོ་ངེས་ཞེས་པ་དེ་འདྲའི་ཡིན་ནའི་ཡག་པོ་དེ་འདྲ་གནང་མཁན་ཅིག་རེད་ཤག་དེ་ག་ནང་བཞིན་གྱི་དེ་ནས་འཛིན་གྲྭ་དབུ་མ་ལ་སླེབས་པའི་སྐབས་སུ་ཨ་ནི་ཨོ་སི་ཀྲ་ལི་ཡ་ལ་ད་ཆོས་ཚོགས་ཀྱི་ནང་ལ་ཐུགས་སུ་ཕེབས་ནས་སློབ་ཁྲིད་རེད། ཨ་ནི་དེ་གི་ཆོས་ཕྱོགས་ཀྱི་ཐོག་ལ་ཕྱག་ལས་ཐུགས་སུ་ལོ་གཉིས་གནང་འདུག་དེ་ག་ནང་བཞིན་གྱི་ཨ་ནི་2001་ལོ་ལ་ཨ་རི་ལ་འབྱོར་ནས་ད་ག་རེ་ཟེར་2001་ལོར་ཨ་རི་ལ་འབྱོར་བ་དང་། ཨ་ནི་2017་ནས་བཟུང་ད་ལྟ་བར་དུ་ད་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ནི་ཚོགས་གཙོ་གཞོན་པའི་ལས་འགན་ནི་ཁུར་དང་འཁུར་བཞིན་པ་བཅས་ཡིན་པ་དང་། འདས་པའི་ལོ་གསུམ་གྱི་རིང་ལ་མི་ནི་སོ་ཊར་བོད་རིགས་སྤྱི་མཐུན་ཚོགས་པའི་ད་སློབ་དགེ་གི་ལས་ཀ་འོ་འདུག་སེ་ཅིག་བྱས་ནས། ད་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ལྷག་བསམ་རྣམ་དག་གི་ཐོག་ནས་ད་ཕྱག་ལས་འོ་འདུག་སེ་མི་ལྷོད་པ་ཞིག་གནང་བསྡད་མཁན་ཐོག་ཆགས་འདུག་དེ་ཡིན་ན་ཡང་ཅིག་ད་ཅིག་རྩ་བའི་ཆ་ནས་དེ་རིང་ཁ་སང་ད་ཕྱི་རྒྱལ་ལུང་པ་དེ་འདྲའི་ལས་ཀ་བྱས་ནས་གླ་ཆ་ལ་ད་བཏང་ནས་ བྱེད་དགོས་ཡ་དེ་ད་དངུལ་གྱི་འཛིན་སྟངས་དེ་ལ་ཡིན་ན་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད་དེ། ད་ད་ལྟ་དེ་ཚོ་ཡིན་ན་གླ་ཆ་ལ་ཅིག་ལྟ་གཏོང་ས་ད་ཞེ་པོ་ཞེ་མེད་དེ་ཡ་ཅིག་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ཨ་ནི་གང་ལྟར་དེ་འདྲའི་གི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དཔེ་སྙིང་བཅངས་ཀྱི་ཐོག་ནས་ཕྱག་ལས་མུ་མཐུད་ནས་འདུག་སེ་གནང་བསྡད་ཀྱི་རེད་ཤག་ཨ་ནི་ལོ་རྒྱུས་སྙིང་བསྡུས་བཤད་རྗེས་ད་ཨ་ནི་ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་དང་དེ་ནས་ཡིན་ནི་རྒན་ལགས་ཀྱིས་ད་གཏམ་བཤད་དེ་འགོ་འཛུགས་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ག་སུ་རེད། ད་ང་རང་ད་ལྟའི་ས་གནས་དེ་ལ་ཡ་ཨ་ནི་མི་ནི་སོ་ཊ་ཆོས་ཚོགས་ཀྱི་ཨ་ནི་རྒན་ངག་དབང་བསྟན་པ་ལགས་ཀྱིས་འཇམ་དཔལ་ཞལ་ལུང་ཁྲིད་གནང་བ་དེ་ལ་ཡ་སློབ་མ་ཅིག་ཆགས་བསྡད་ཡོད། ཨ་ནི་ད་དེ་རིང་ཨ་ནི་ག་སུ་རེད། ད་ལྟ་སྐྱབས་འགྲོ་གི་བརྗོད་བྱ་འདུག་སེ་བཤད་ཡ་འདྲ་པོ་ཅིག་ཨ་ནི་སྐབས་རེ་བྱེད་བསྡད་ཡོད། ཨ་ནི་བྱས་ཙང་ད་ཨ་ནི་ད་ནང་བཞིན་གྱི་ཨ་ནི་དགེ་བཤེས་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨ་ནི་ངོ་སྤྲོད་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་དགེ་བཤེས་གཙོ་སྐྱོང་བ་རྣམ་པ་གསུམ་གཙོས་པའི་གི་ཨ་ནི་དགེ་བཤེས་མཁས་དབང་མང་པོ་ཅིག་དེ་ཕེབས་ཤག་ཨ་ནི་དེ་ཡང་ཐུགས་རྗེ་ཆེ་དང་། ཨ་ནི་ད་ནང་བཞིན་གྱི་ང་ཚོ་སློབ་མ་དང་ད་ནང་བཞིན་ཆོས་གྲོགས་གཞན་ཡང་མང་པོ་ཅིག་ཕེབས་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དང་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ཐོག་མ་དེ་གང་གིས་ཐུགས་བརྩེ་ཉེར་བཟུང་བས། ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་བྱས་ཨ་ནི་ཞུ་བ་དང་། ཨ་ནི་ཆབས་ཅིག་ཏུ་ད་ལྟ་བརྗོད་བྱ་འདི་ཨ་ནི་སྐྱབས་འགྲོ་དུ་ཆགས་བསྡད་ཡོད། ཅེས་ནས། ཨ་ནི་ད་སྐྱབས་འགྲོ་འདིའི་སྐབས་འདི་ལ་དང་པོ་ངས་སྐྱབས་འགྲོ་འདི་རོབ་ཙམ་ཅིག་མདོར་བསྡུས་མདོར་བསྡུས་རོབ་ཅིག་ཞུ་གི་ཡིན། ཨ་ནི་སྤྱིར་སྐར་མ་15་ཡོད་རེད་དེ། ད་ལྟ་ག་རེ་རོབ་ཅིག་ན། ཨ་ནི་མདོར་བསྡུས་རོབ་ཅིག་ཞུ་གི་ཡིན། དུས་ཚོད་རོབ་ཅིག་ག་འདྲས་ཅིག་ཡོད་ན་བསམ་སོང་ར། ད་ག་སོ་རེད། རང་ཉིད་ངན་སོང་དང་ཨ་ནི་མི་ཁོམ་པའི་གནས་སུ་སྐྱེས་པ་ན་སྡུག་བསྔལ་འདི་དང་འདི་འདྲ་བ་འདུག་སྙམ་པའི་འཇིགས་སྐྲག་དང་། དཀོན་མཆོག་གསུམ་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པར་མཐོང་བ་གཉིས་སྐྱབས་སུ་འགྲོ་བའི་རྒྱུ་ཡིན། དེ་ཡང་རང་ཉིད་ངན་སོང་ལ་འཇིགས་པ་དང་ཟེར་བ། ཨ་ནི་རང་ཉིད་ངན་སོང་ལ་འཇིགས་པ་དང་། ཨ་ནི་ད་ག་ནང་བཞིན་འཁོར་བ་ལ་འཇིགས་པ་དང་། ཨ་ནི་ད་ག་ནང་བཞིན་གཞན་འཁོར་བ་ལ་མནར་བ་ལ་མི་བཟོད་པའི་ཨ་ནི་སྙིང་བརྩེ་བ་གསུམ། རིམ་བཞིན་ཨ་ནི་སྐྱེས་བུ་ཆུང་འབྲིང་ཆེན་པོ་སོ་སོའི་སྐྱབས་འགྲོ་འདི་ཚོ་ཨ་ནི་ད་ག་ཚོད་རེད། སྐྱབས་འགྲོ་གི་མ་འདྲ་བ་གསུམ་ཡང་འདུག་ཅིག་ཞིག་འདུག་ཨ་ནི་སྐྱབས་འགྲོ་འདི་རོབ་ཙམ་ཅིག་ཞུ་གི་ཡིན། ཨ་ནི་སྐྱབས་འགྲོ་རང་ཅིག་བྱེད་རོགས། དེ་ནས་ཞུས་ན་བསམ་སོང་ར། ཨ་ནི་འདི་མ་ཡིན་པའི་སྡུག་བསྔལ་སྣ་གཅིག་ལ་ཐར་བར་བྱེད་པ་ལ། ད་ང་རང་ཚོ་སྡུག་བསྔལ་སྣ་མིན་སྣ་ཚོགས་མང་པོ་ཡོང་གི་རེད་བ། དེ་འདྲའི་སྡུག་བསྔལ་སྣ་གཅིག་ཐར་བར་བྱེད་པ་ལ། སྐྱབས་ཡུལ་དཀོན་མཆོག་གསུམ་ག་ལ་ཨ་ནི་ཚང་དགོས་ཀྱི་ཡོད་མ་རེད། སྐྱབས་ཡུལ་དཀོན་མཆོག་གསུམ་ག་ཚང་དགོས་ཡ་གང་ཡང་ཡོད་མ་རེད། སྡུག་བསྔལ་མཐའ་དག་ལས་སྐྱོབ་པ་ལ། ད་སྡུག་བསྔལ་ཡོངས་སུ་རྫོགས་པ་ང་ཚོ་སྐྱོབ་པ་ལ། ཨ་ནི་ག་ཟེར། མཐའ་དག་ལས་སྐྱོབ་པ་ལ། གསུམ་ཀ་ཚང་དགོས་ཀྱི་རེད། སྐྱབས་གནས་དཀོན་མཆོག་གསུམ་གསུམ་ཀ་ཚང་དགོས་ཀྱི་ཡོད་རེད། ད་དཔེ་རོ་ཅིག་བྱས་པ་ཡིན་ན། ན་ཚ་ཆེན་པོས་ཟིན་པའི་ནད་པ་ཞིག་ཟེར། དཔེར་ན་ད་ན་ཚ་ཅིག་ཞེ་པོ་ཅིག་ཞེ་ལྗིད་པོ་ཅིག་ཨ་ནི་ན་དེ་ངས་དེ་འདྲའི་ཅིག་ལ་ཨ་ནི་ཆ་བཞག་པ་ཡིན་ན། ཨ་ནི་ནད་ལས་ཐར་བར་བྱེད་པ་ལ། ཨ་ནི་ད་ན་ཚ་དེ་ཞེ་ལྗིད་པོ་ཅིག་ལ་དེ་འདྲའི་ཅིག་གིས་ཨ་ནི་ང་རང་ཚོ་ད་འཁོར་བའི་གི་སྡུག་བསྔལ་ན་ཚ་ཆེན་པོ་ཅིག་ཡོད་པ་ཡིན་ཙང་དེ་འདྲའི་ཅིག་ལ་ཐར་བར་བྱེད་པ་ལ། ཨ་ནི་དཔེར་ན་ན་ཚ་འདི་འདྲ་ཅིག་ལྟ་བ་ཡིན་ན་ཡང་ཨ་ནི་སྨན་པ་དང་། ཨ་ནི་ད་ག་ནང་བཞིན་སྨན་དང་། ཨ་ནི་ད་ག་ནང་བཞིན་ནད་གཡོག་གསུམ་ཀ་དགོས་པ་ནང་བཞིན་གྱི་ཨ་ནི་སུ་རེད་ང་ཚོ་ག་སུ་རེད། སྡུག་བསྔལ་མཐའ་དག་ལས་བསྐྱབ་པ་ལ་ཨ་ནི་སངས་རྒྱས་ཆོས་དགེ་འདུན་ཨ་ནི་གསུམ་ཀ་འདུག་ཅིག་དགོས་ཡོད་རེད། འོ་འདི་ད་ག་སུ་རེད། སྐྱབས་འགྲོ་གི་རོབ་ཙམ་ཞིག་འདུག་ཅེས་ཞུ་ཡ་འདུག་ཅིང་། ཨ་ནི་ད་སྐྱབས་འགྲོ་འདི་ཞུས་པ་ལ། ཨ་ནི་ག་ཚོད་རེད། ད་སྐྱབས་འགྲོ་དེ་ལ་ས་བཅད་འདྲ་བོ་ཅིག་ཕན་ཡོན་བྱས། ཨ་ནི་རྒྱུ་བྱས། ཨ་ནི་ད་ག་ནང་བཞིན་གྱི་ཚུལ་བྱས། ཨ་ནི་ཡུལ་བྱས། ཨ་ནི་བསླབ་བྱ་ལྔ་ཡོད་པའི་ནང་ནས། ཨ་ནི་ད་ལན་ག་ཚོད་རེད། ང་རང་གིས་ཞུ་ཡ་དེ་ལ། ཨ་ནི་སྐྱབས་འགྲོ་གི་ཕན་ཡོན་དེ་དང་རྒྱུ་དང་། སྐྱབས་འགྲོའི་རྒྱུ་དང་། ཨ་ནི་སྐྱབས་འགྲོ་གི་ཚུལ་དེ་ཨ་ནི་འདུག་ཞུ་ཡ་ཡིན། ད་དང་པོ་ད་ག་ཚོད་རེད། སྐྱབས་འགྲོ་གི་ཕན་ཡོན་དེ་ཡིན། སྐྱབས་འགྲོ་གི་ཕན་ཡོན་དེ། ཨ་ནི་སྐྱབས་འགྲོ་གི་ཕན་ཡོན་དེ་ལ་ཡང་ཨ་ནི་སྣ་ཁ་བརྒྱད་སུ་འདུག་ཨ་ནི་ད་མང་ཆེ་ཤོས་ང་རང་གི་འདུག་ཁ་སྐད་རུ་ཅིག་བྲིས་བཞག་ཡོད། ཨ་ནི་རྣམ་པ་ཚོ་ཅིག་ཞུས་པ་ཡིན་ན་དང་པོ་འཁོར་བརྒྱད་དེ་རེད་བ། ནང་པ་སངས་རྒྱས་པར་ཚུད་པ་བྱས་རེད་བ། དང་པོ་དེ་ལ་ནང་པ་སངས་རྒྱས་པར་ཚུད་པ་བྱས། གཉིས་པ་དེ་ལ་ནང་པའི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་རེད་བ། སྔོན་བསགས་པའི་སྡིག་སྒྲིབ་རྣམས་ཟད་པར་འགྱུར་བ། ཨ་ནི་བཞི་པ་དེ་བསོད་ནམས་རྒྱ་ཆེན་པོ་བདེ་བླག་ཏུ་གསོག་པ་བྱས་རེད་བ། ལྔ་པ་དེ་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ། མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ་བྱས་རེད་བ། དྲུག་པ་དེ་ངན་སོང་དུ་མི་ལྟུང་བ། ངན་སོང་གསུམ་ལ་སོགས་པ་འདི་འདྲ་ལ་མི་ལྟུང་བ་བྱས་རེད་བ། ཨ་ནི་བདུན་པ་དེ་ཅི་བསམ་པའི་དོན་ཐམས་ཅད་འགྲུབ་པ་བྱས། ཨ་ནི་བརྒྱད་པ་དེ་མྱུར་དུ་འཚང་རྒྱ་བ། འོ་འདུག་བྱས་བྱས་ད། སྐྱབས་འགྲོའི་ཕན་ཡོན་དེ་ལ་ཨ་ནི་ས་བཅད་འདུག་བྱས་བརྒྱད་འདྲ་བོ་ཅིག་འདུག་འོ་དེ་ནི་ཞུ་ཡ་ཡིན། བྱས། ད་འདི་བརྒྱད་ནང་ནས་ད་དང་པོ་དེ་ཞུས་པ་ཡིན་ན། ནང་པ་སངས་རྒྱས་པར་ཚུད་པ་ཟེར། ནང་པ་སངས་རྒྱས་པར་ཚུད་པ་བྱས་རེད་བ། འོ་འདི་ཞུས་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པར་ཚུད་པ་དང་མ་ཚུད་པ་གཉིས་ཀྱི་བར་ལ་ཨ་ནི་ག་ཚོད་རེད། བལྟས་བྱས་ཁྱད་པར་དེ་ཤེས་བྱས། ཨ་ནི་འདི་བཞག་བྱས། ཨ་ནི་ག་ཚོད་ནང་པ་སངས་རྒྱས་པ་ལ་ཚུད་པ་ཡིན་ན་ཨ་ནི་ཕན་ཡོན་རྒྱ་ཆེན་པོ་ཡོད་པ་དང་། ཨ་ནི་ག་ཚོད་རེད། ཅིག་སོ་སོ་གི་སྡུག་བསྔལ་ལས་ཞི་བ་དང་འདི་འདྲའི་ཅིག་གི་རྒྱུ་མཚན་འོ་འདི་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་ནང་བཞིན་གྱི་ད་ཅིག་ནང་པ་སངས་རྒྱས་པ་ཚུད་པ་ལ་དཔེར་ན་ང་ཚོ་ཉ་མོ་ལྕགས་ཆུ་ལ་འཁོན་པ་ཅིག་དཔེ་བཞག་ཡོད་པ་ནང་བཞིན། འོ་དེ་འདྲས་བྱས་བྱས་དཔེར་ན་ཉ་པ་ཅིག་གིས་དཔེར་ན་ལྕགས་ཆུ་འཇུ་བཅུག་པ་ཡིན་ན། སོ་སོ་ལ་ཨ་ལོང་ཡོད་པ་ཡིན་ན། དད་པའི་གི་ཨ་ལོང་ཡོད་པ་ཡིན་ན་ཨ་ནི་ལྕགས་ཆུ་ལ་འཁོན་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ནམ་ཞིག་ཏུ་རིམ་བཞིན་དུ་ཨ་ནི་ཡང་ཅིག་གི་ཉ་པ་དེ་ཡར་འཐེན་པ་ན་འཁོར་བའི་གི་རྒྱ་མཚོ་འདི་མར་ཐར་འགྲོ་ཡ་ཅིག་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ད་ལྟ་ཆུ་འདི་ཨ་ནི་འཁོར་བའི་རྒྱ་མཚོ་ཆེན་པོ་དེ་ལ་དཔེ་བཞག་ཨ་ནི་ཉ་པ་འདི་ཨ་ནི་སངས་རྒྱས་བྱས། ཨ་ནི་ད་ནང་བཞིན་ལྕགས་ཆུ་འདི་ཨ་ནི་སྐྱབས་འགྲོའི་སྡོམ་པ་འདི་བྱས། ཨ་ནི་ཉ་འདི་ཨ་ནི་ང་ཚོ་འཁོར་བ་པའམ་འགྲོ་བ་སེམས་ཅན་འོ་འདུག་བྱས་བཞག་གི་འདུག་ཨ་ནི་ད་ནང་བཞིན་སངས་རྒྱས་ལ་འགྲོ་བ་སེམས་ཅན་འདྲེན་པའི་ལྕགས་ཀྱུ་ཡོད་ཀྱང་། ད་འདི་འདྲས་ཅིག་གསུང་ཡས་ཤིག་འདུག་བ། དཔེར་ན་སངས་རྒྱས་ལ་འགྲོ་བ་སེམས་ཅན་འདྲེན་པའི་ཨ་ནི་ལྕགས་ཀྱུ་ཡོད་རེད། འགྲོ་བ་སེམས་ཅན་ལ་ཨ་ནི་ལྕགས་ཀྱུ་འཁོན་རྒྱུ་གི་དད་པའི་ཨ་ལོང་མེད་ན། ཨ་ནི་དཔེར་ན་ག་ཚོད་བརྩེ་བ་ཡོད་ན་ཡང་། སངས་རྒྱས་ལ་ག་ཚོད་ཀྱི་ཐུགས་བརྩེ་བ་ཆེན་པོ་ཡོད་པ་ཡིན་ན་ཡང་། ཨ་ནི་སྐྱབས་ཐུབ་ཡ་གི་ཨ་ནི་ཐབས་ཤེས་ཡོད་མ་རེད་ཟེར་རུ་ཤོར་བ། འོ་དེ་དེ་འདྲས་བྱས་བྱས་ཨ་ནི་དེ་འདྲས་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ནང་པ་སངས་རྒྱས་པའི་ཚུད་པ་དེ་ལ་དཔེ་ཉ་མོ་ལྕགས་ཀྱུ་ཚུད་པ་ཅིག་དང་། ད་ག་ནང་བཞིན་གྱི་མེ་ཏོག་ཙམ་པ་ཀ་ལ་ཡང་ཅིག་གསུང་ཚུལ་ཅིག་འདུག་བ། འོ་འདི་ཅིག་ཞུས་པ་ཡིན་ན། མེ་ཏོག་ཙམ་པ་ཀ་ལྟ་བུ་ཡིན་ན། ཨ་ནི་དཔེར་ན་འདྲ་བོ་བྱས་ན་ག་ཚོད་རྙིང་པ་ཆགས་ན་རེད། རློན་པ་ཆགས་ན་རེད། སྐམ་པོ་ཡིན་ན་རེད། ཨ་ནི་ཁོ་གི་མདངས་དང་བཅས་པ་ཆ་ཚང་ཅིག་འགྱུར་བ་འགྲོ་ཡ་མེད་པ་ཅིག་འོ་དེ་འདྲས་ཀྱི་མེ་ཏོག་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་འོ་དེ་འདྲས་ཅིག་ཡོད་པ་ཡིན་དུས། ཨ་ནི་སྐྱབས་འགྲོ་དེ་ལ་ཡང་ཨ་ནི་སོ་སོ་ནང་པ་སངས་རྒྱས་པ་ཅིག་ལ་ཡང་ཚུད་པ་ཡིན་ན་ཕན་ཡོན་དེ་ལ་ཨ་ནི་བསླུ་བ་མེད་པ་ཅིག་དང་། ལྡོག་ཏུ་མེད་པ་ཅིག་ག་རེ་ཟེར་དགོས་རེད། འོ་དེ་འདྲས་ཅིག་གི་ད་སྐྱབས་འགྲོ་དེ་ལ་ཨ་ནི་ཕན་ཡོན་དེ་འདྲས་ཅིག་ཡོད་རེད། འོ་དེ་འདྲས་ཀྱི་དཔེ་གཉིས་ཀྱི་ཐོག་ཏུ་ཅིག་ནང་པ་སངས་རྒྱས་པ་ཚུད་པ་དེ་འདུག་ཞུ་ཡ་ཡིན། ད་གཉིས་པ་དེ་ཨ་ནི་ནང་པའི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཞེས་བྱས་ཡོད་དེ། ད་དེ་མགྱོགས་པོ་ཞུས་ན་མ་ལ། སོ་ཐར་གྱི་སྡོམ་པ། ད་དཔེར་ན་ནང་པའི་སངས་རྒྱས་པའི་རྟེན་བྱེད་པ་དེ་ལ་ད་དཔེར་ན་སོ་ཐར་གྱི་སྡོམ་པ་ལ་སོགས་པ། བྱང་སེམས་ཀྱི་སྡོམ་པ་ལ་སོགས་པ། ཨ་ནི་དེ་འདྲས་ཀྱི་ཨ་ནི་ག་ས་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་ད་འདི་ཚོ་ཨ་ནི་དཔེར་ན་སོ་སོའི་རྒྱུད་ལ་འཁྲུངས་པ་ལ་དཔེར་ན་ད་སྐྱབས་འགྲོ་གི་སྡོམ་པ་མེད་པ་ཡིན་ན་ཨ་ནི་ཡོང་ཡ་མེད་པ་ནང་བཞིན་གྱི། ད་ཁང་པ་ཅིག་རྒྱག་པ་ཡིན་ན་ཡང་རྨང་གཞི་བརྟན་པོ་ཅིག་མེད་པ་ཡིན་ན་ཁང་པ་འདི་སྒང་ལ་ཡར་བརྩིགས་པ་ཡིན་ན་ཡང་ཁོ་ལོ་རྒྱུས་ཉག་ཅིག་དང་ཨ་ནི་རྒྱབ་ཐུབ་མེད་པ་དང་ཨ་ནི་ཡོང་ཡ་མེད་པ་འདི་ནང་བཞིན་ཅིག་འདུག་ཆགས་བསྡད་ཀྱི་འདུག་ད་དུས་ཚོད་རྐྱེན་པས་ངས་མགྱོགས་མགྱོགས་ཞུ་གི་ཡིན། ཨ་ནི་ད་སྔོན་བསགས་པའི་སྡིག་སྒྲིབ་རྣམས་ཟད་པར་གྱུར་པ་ཞེས་བྱས་ད་རེད་བ། ད་སྔོན་མ་བསགས་པའི་ཨ་ནི་སྡིག་སྒྲིབ་ཐམས་ཅད་ཟད་པར་གྱུར་པ་ཟེར་ད་ཅིག་སོ་སོ་གི་བསོད་ནམས་ག་ཚོད་རེད། སྡིག་པ་ལ་སོགས་པ་ཉེས་ལྟུང་གི་ག་རེ་མཚམས་མེད་ལྔ་ལ་སོགས་པ་ག་འདྲ་ཅིག་བསགས་ཡོད་ན་ཨ་ནི་འདི་སྐྱབས་འགྲོ་འདི་བསྟེན་པ་ལ་བརྟེན་ནས་ཕན་ཡོན་གྱི་ཨ་ནི་འདི་ཚང་མ་ཟད་པར་འགྱུར་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་སོ་སོ་ག་ཚོད་སྐྱེ་བ་མང་པོ་ནང་ལ་བསགས་པའི་སྡིག་ལྟུང་ག་འདྲ་ཡོད་ན་ཡང་རེད་བ། འདི་ཚོ་ཟད་པར་འགྱུར་རེད། གཙོ་བོ་ཨ་ནི་སྦྱིན་གཏོང་གི་མཐུ་ལ་བརྟེན་ནས་ཨ་ནི་སྡིག་སྒྲིབ་ཀྱི་ཨ་ནི་བྱང་བར་བྱེད་ཡ་ཅིག་ཡོད་རེད། ད་ནང་བཞིན་གཞན་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་རིམ་པས་རིམ་པས་ཀྱི་ཨ་ནི་དཀོན་མཆོག་གསུམ་གྱི་ཐུགས་རྒྱུད་ཀྱི་བྱིན་རླབས་ལ་བརྟེན་ནས་ཨ་ནི་དགེ་བའི་བཤེས་གཉེན་ལ་སོགས་པ་དང་ཨ་ནི་སོ་སོ་གི་ཨ་ནི་བླ་མ་བཀའ་རམས་ཅན་དགེ་བའི་བཤེས་གཉེན་དང་འདི་འདྲས་ཐུག་བྱས་ཨ་ནི་རིམ་གྱིས་ཨ་ནི་ཐོས་བསམ་སློབ་གཉེར་སྒོམ་སྒྲུབ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་འདུག་བྱས་བྱས་ད་ཅིག་དགེ་བ་དཔག་ཏུ་མེད་པ་བསགས་བྱས་ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་སྡིག་སྒྲིབ་བག་ཆགས་དེ་ཚང་མ་རང་གི་བླ་མ་དང་སྐྱབས་གནས་དཀོན་མཆོག་གསུམ་འདི་འདྲ་ལ་བརྟེན་ནས་ཨ་ནི་ག་ཚོད་རེད་དག་འགྲོ་བ་ན། བླ་མའི་སྐུ་མདུན་ནས་ཨ་ནི་དཔེར་ན་རྡོར་སེམས་སྒོམ་བཟླས་ཀྱི་ལུང་ཁྲིད་ལ་སོགས་པ་འདི་འདྲ་ཐོབ་པ་ཡིན་ན་ཨ་ནི་སོ་སོ་གིས་དེ་ལ་ཉམས་ལེན་ཚུལ་བཞིན་དུ་བྱས་པ་ཡིན་ན། ཨ་ནི་སྐྱེ་བ་འབུམ་ཕྲག་བསགས་བཞག་པའི་གི་རྩ་ལྟུང་དེ་འདྲ་ཡང་ཨ་ནི་ཁོ་ག་ཚོད་རྫོགས་པར་བྱེད་ཀྱི་ཡོད་རེད། ཨ་ནི་དཔེ་ལ་བྱས་ན་ད་དེ་འདྲའི་ཅིག་སྐྱབས་འགྲོ་བསྟེན་པ་ཙམ་གྱིས་དེ་འདྲའི་ཅིག་ག་འདྲ་སེ་ཡོང་གི་རེད། ད་སྐྱབས་འགྲོ་བསྟེན་མཁན་ད་ང་རང་ཚོ་ཅིག་ཤེས་ཀྱི་རེད། གདན་ས་གསུམ་ལ་སོགས་པའི་གི་ས་སྐྱ་བཀའ་རྙིང་རྙིང་མ་ལ་སོགས་པ་གི་ཨ་ད་གྲྭ་པ་ཇི་ལྟ་ཇི་སྙེད་ཀྱི་ཕྱི་རྒྱལ་མི་ལ་སོགས་པ་གི་ཇི་ལྟ་ཇི་སྙེད་ཅིག་དེ་འདྲ་འདུམ་བདེ་པོ་ཅིག་ག་འདྲ་ཡིན་ན་བསམ་ས་འདྲ་བོ་ཅིག་ཡང་ཨེ་འདྲའི་ཚོར་བ་སླེབས་མི་སྲིད་པ་མ་རེད་བ། ཨ་ནི་དེ་འདྲ་ཡིན་དུས་པ་ར་ལ་ད་དཔེར་ན་ཨེ་འདྲ་ཅིག་ཡོད་རེད་བ། ཚང་མས་ཀྱི་ད་ང་ཚོ་དཔེ་ཆ་ནང་ལ་གསལ་པོ་ཞིག་ཡོད་རེད། དཔེར་ན་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་ག་ཚོད། སྐྱེས་ཚེ་རེད་བ། སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་མཚམས་མེད་ལྔ་གི་ལས་ངན་པ་དང་། ཨ་ནི་ལས་ཚབས་ཆེན་པོ་ག་འདྲ་ཞིག་བྱས་ཡོད་པ་ཡིན་ན་ཡང་ཨ་ནི་སྡིག་པ་ཐམས་ཅད་ཨ་ནི་སྐྱབས་འགྲོའི་མཐུ་ལ་བརྟེན་ནས་བྱང་བ་དང་དག་པར་གྱུར་པ་ཅིག་ཡོང་གི་རེད། དཔེ་འདྲ་བོ་ཅིག་ཡིན་པ་ཡིན་ན། མ་སྐྱེས་དགྲ། དེ་རྒྱལ་པོ་མ་སྐྱེས་དགྲ་ཟེར་རོ། རྒྱལ་པོ་མ་སྐྱེས་དགྲས་ཨ་ནི་རང་གི་ཕ་དགྲ་བཅོམ་པ་གཟུགས་ཅན་སྙིང་པོ་བཀྲོངས་རེད་བ། བཀྲོངས་པའི་མཚམས་མེད་ཀྱི་ལས་དེ་ཨ་ནི་ག་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྐྱབས་སུ་སོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་འདི་འདྲ་ཅིག་ལས་ཅིག་དག་པ་ཅིག་ཨེ་འདྲ་བྱས་སྡིག་པ་མཚམས་མེད་ཀྱི་ལས་བསགས་ན་ཡང་སྡིག་པ་འདི་འདྲ་དག་རྒྱུ་ཅིག་ཡོད་རེད། བྱས་ཙང་འདི་འདུག་ད་སྔོན་བསགས་པའི་སྡིག་སྒྲིབ་རྣམས་ཟད་པར་འགྱུར་བ་ལབ་ཡ་དེ་འདུག་ཅེས་དེ་ཡིན། ཨ་ནི་ད་ནང་བཞིན་ད་བཞི་པ་དེ་ལ་བསོད་ནམས་རྒྱ་ཆེན་པོ་བདེ་བླག་ཏུ་གསོག་པ་ཟེར་ཡ་དེ། བཅོམ་ལྡན་འདས། ད་ངས་ལུང་ཅིག་ཞུས་པ་ཡིན་ན། བཅོམ་ལྡན་འདས་མདོ་ཡི་ཚིག་ལས་རེད་བ། ནས། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་པ་དེ་བྱས་པས་རྣམ་པར་སྨིན་པའང་བསམ་མི་ཁྱབ་ཟེར་ཡ་གི་ཚིག་དེ་ད་དཔེར་ན། ད་སྐྱབས་འགྲོ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་པ་ར་ལ་ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཡ་བྱུང་གི་ཡོད་རེད། དཔེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དཔེར་ན་མི་སྐྱོ་བོ་ཞེ་པོ་ཅིག་སོ་སོ་སྐྱོ་བོ་ཞེ་པོ་ཅིག་ཡིན་པ་བྱས་ད་རྒྱལ་པོ་འདྲ་བོ་ཅིག་གིས་སོ་སོ་དབུལ་ཕོངས་བྱས་སྐྱོ་བོ་བྱས་ཉམ་ཐག་ཞེ་པོ་ཅིག་བྱས་དཔལ་འབྱོར་ཆ་དང་དེ་འདྲ་ད་རྒྱལ་པོ་འདྲ་བོ་ཅིག་གིས་སོ་སོ་ལ་རོགས་པ་བྱེད་བྱས་ཨ་ནི་དཔལ་འབྱོར་འདྲ་བོ་ཅིག་མཐུན་རྐྱེན་འདྲ་བོ་ཅིག་སྦྱར་བྱས་པ་ཡིན་ན། ཨ་ནི་སོ་སོ་ད་ཕྱི་གི་ཨ་ནི་དཀའ་ངལ་འདི་དཔལ་འབྱོར་དང་དེ་གའི་དེ་ཚོ་ཨ་ནི་གསོ་འགྲོ་གི་ཡོད་པ་ནང་བཞིན་གྱི་ཕྱི་ཨ་ནི་སངས་རྒྱས་ཆོས་དགེ་འདུན་སྐྱབས་འགྲོ་ལ་ཨ་ནི་སོ་རེ་འདི་བྱས་པ་ཡིན་ན་ཕྱི་ནང་ཀུན་གྱི་ཨ་ནི་དོན་ཐམས་ཅད་འགྲུབ་པ་ནང་བཞིན་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ཨ་ནི་དཔེར་ན་བསོད་ནམས་ལྡན་པ་མིའི་བསམ་པ་རྣམས་ཀྱང་འགྲུབ། ནམ་རྒྱུན་ང་རང་ སྐལ་བཟང་ཨ་ནི་སྐར་མ་གཅིག་ལྷག་ཟེར། སྐར་མ་གཅིག་ནང་ལ་མཇུག་སྒྲིལ་གནང་རོགས་གནང་། ལགས་སོ། ད་ང་ཕལ་ཆེར་ཚར་ས་མ་རེད། ལགས་སོ། ད་གང་ལྟར་མི་དང་མི་མ་ཡིན་པའི་གི་གནོད་པས་ཚུགས་པ་ལ་སོགས་པ་དང་དེ་འདྲ་བྱས་བྱས། ད་ངས་འདི་མང་པོ་རིང་པོ་རེ་ཆགས་ས་རེད། ཅི་ཟེར་བ་དེ། ད་འོ་དེ་འདྲ་འགྲོ་གི་རེད་ཤག་ད་མི་དང་མི་མ་ཡིན་གྱི་གནོད་པ་མི་ཚུགས་པ་ཟེར་ཡ་དེ་ལྷ་དང་མི་དང་ལ་སོགས་པ་དང་ད་གདོན་འདྲེ་ལ་སོགས་པ་དང་དེ་འདྲ་གི་གནོད་པ་མི་ཚུགས་པའི་ག་རེ་ཟེར་ན་དཀོན་མཆོག་གསུམ་ལ་དད་པ་བརྟན་པོ་ཡོད་པ་ཡིན་ན་ཨ་ནི་མི་ཚུགས་པ་འདྲ་བོ་བྱས། ཨ་ནི་ངན་སོང་དུ་མི་ལྟུང་བ་ཟེར་བྱས་ད་སྐྱབས་འགྲོ་དང་ལ་སོགས་པ་དང་། སངས་རྒྱས་དང་དགེ་འདུན་དང་དེ་འདྲ་ལ་ཨ་ནི་འདི་བྱེད་དགོས་ན་ཨ་ནི་ད་ངན་སོང་ལ་འདུག་མ་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་རེ་བ་དད་པ་བརྟན་པོ་ཡོད་པ་ཡིན་ན་ངན་སོང་སྐྱེ་བར་ཨ་ནི་དཔེར་ན་དད་པ་བརྟན་པོ་སྐྱབས་འགྲོ་ལ་བློ་རྩེ་གཅིག་ཏུ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ག་ཚོད་རེད། ངན་སོང་ལ་སྐྱེ་བར་ཤོག་ཟེར་ལབ་ན་ཡང་ཨ་ནི་སྐྱེ་ཡ་འདྲ་བོ་ཅིག་སྐྱེ་མ་ཐུབ་པ་འདྲ་བོ་ཅིག་དེ་འདྲ་རེད་བ། ཡང་ག་ཚོད་རེད། བྱང་ཆུབ་སེམས་དཔའ་འགའ་རེ་ཡང་སོ་སོ་བསམ་བཞིན་དུ་ཡང་ངན་སོང་དང་དེ་འདྲ་ཡི་དྭགས་དང་དེ་འདྲ་ལ་སྐྱེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་འདུག་ཅི་ད་ཅི་བསམ་པའི་དོན་ཐམས་ཅད་འགྲུབ་པ་ཟེར་ཡ་དེ། ག་ཚོད་རེད། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་ཟེར། ང་ཚོ་ཅི་བསམ་པའི་དོན་འགྲུབ་པ་ལབ་ན་ཅི་ག་རེ་ཡིན་ན་སོ་སོ་ལམ་སང་བསམ་བློ་ལ་ཡོད་ཤེས་པ་ཚང་མ་ལས་སླ་པོ་བྱས་ནས་འགྲུབ་ཀྱི་རེད་བསམ་དེ་འདྲ་རང་མ་རེད། ཨ་ནི་དཔེར་ན་ང་ཚོས་ག་ཚོད་རེད་ལུང་ཅིག་ཞུས་པ་ཡིན་ན། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པར་སྟོན་པས་གྲོལ་བར་འགྱུར་ལབ་པ་ནང་བཞིན་གྱི། ད་ཡང་ཅིག་ཅི་བསམ་པའི་དོན་འགྲུབ་པ་ལབ་ན་ད་ཅིག་སོ་སོ་ག་རེ་འཇིག་རྟེན་བཀོད་པ་པོ་ནང་བཞིན་མ་ཡིན་པ། ནས། དཀོན་མཆོག་གསུམ་ལ་ཨ་ནི་སོ་སོའི་ཡིད་ཆེས་དཔག་ཏུ་མེད་པའི་ཐོག་ནས་རེད་བ། དཀོན་མཆོག་གསུམ་ལ་ཨ་ནི་དད་པ་བརྟན་པོའི་ཐོག་ནས་ཨ་ནི་རང་རང་ལ་བསོད་ནམས་དཔག་ཏུ་མེད་པ་སྐྱེ་ཡོང་གི་རེད། ད་གང་ལྟར་དཀོན་མཆོག་གསུམ་ལ་འདུས་བྱས་པ་ཡིན་ན་ད་བསོད་ནམས་དཔག་ཏུ་མེད་པ་བྱས། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་ལབ་ཡ་གི་ནང་བཞིན་ཚིགས་བཅད་དེ་འདུག་བྱས་ངས་འདུག་མདོར་བསྡུས་འདུག་ཚར་བ་བྱེད་ཀྱི་ཡིན། ཨ་ནི་མྱུར་དུ་འཚང་རྒྱ་བ་ལབ་ཡ་དེ་མྱུར་དུ་འཚང་རྒྱ་བ་ཟེར་ཡ་དེ་ད་ག་འདི་མ་ཕལ་ཆེར་མ་འགྲོ་མ་སོང་། སངས་རྒྱས་དཀོན་མཆོག་གི་ཨ་ནི་ད་དཔེར་ན་མྱུར་དུ་འཚང་རྒྱ་བ་དེ་སངས་རྒྱས་དཀོན་མཆོག་གི་རོགས་གནང་ཡ་དེ་ལ་ང་ཚོ་ཆོས་བསྟན་པ་འདི་བྱས། དགེ་འདུན་དཀོན་མཆོག་གི་ཨ་ནི་ཆོས་སྒྲུབ་པའི་ཨ་ནི་གྲོགས་བྱེད་པ་འདི་བྱས། ཨ་ནི་ད་མྱུར་དུ་འཚང་རྒྱ་བ་ལ་ཟེར་བ་དེ་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་ག་ཟེར་བ་རེད། ད་ང་ཚོ་མྱུར་དུ་འཚང་རྒྱ་བ་ཟེར་ན་དཀོན་མཆོག་གསུམ་ལ་ད་ག་ཟེར་སྐྱབས་འཚོལ་དང་མ་འཚོལ་གྱི་བར་ལ་ཨ་ནི་སྐྱབས་འཚོལ་བ་ཡིན་ན་མྱུར་དུ་འཚང་རྒྱ་ཡ་ཅིག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་ཉ་མོ་ལྕགས་ཀྱུ་ལ་འཁོན་པ་འདྲ་བོ་ཅིག་འདུག་ཅེས་ཞུས་ན་འགྲིག་གི་འདུག་དེ་འདྲ་ཅིག་རེད་ཤག་ཨ་ནི་ད་སྐྱབས་འགྲོ་གི་རྒྱུ་དེ་ཨ་ནི་དེ་ལ་ཨ་ནི་གཉིས་འདུག་ཨ་ནི་དད་པ་དང་ག་ཟེར་འཇིགས་པ་དང་དད་པ་གཉིས་བྱས། ཨ་ནི་ཐེག་པ་ཆེན་པོའི་གི་ལུགས་ལ་བྱ་བ་ཡིན་ན་ཨ་ནི་འཇིགས་པ་དང་དད་པ་དང་སྙིང་རྗེ་གསུམ་འོ་འདུག་བྱས་བྱས་ཨ་ནི་དད་པ་ལ་གསུམ་བཞག་ཡ་ཡོད་རེད། ཨ་ནི་ག་ཟེར་དགོས་རེད། འཇིགས་པ་ལ་ཨ་ནི་ག་འདྲ་རེད་ཟེར་བ་ཡིན་ན་འཇིགས་པ་དེ་ལ་ཨ་ནི་བསམ་བློ་གཏོང་སྟངས་གཉིས་ཡོད་རེད། ད་བསམ་བློ་བཏང་སྟངས་མ་འདྲ་བ་ཅིག་ད་འཇིགས་པ་དེ་ལ་བསམ་བློ་བཏང་སྟངས་མ་འདྲ་བ་གཉིས་བྱས། ཨ་ནི་གཅིག་བསམ་བློ་གནས་ཚད་མཐོ་བ་ཅིག་དང་གཅིག་གནས་ཚད་དམའ་བ་ཅིག་འོ་འདུག་བྱས་བྱས་ཨ་ནི་རིམ་པ་གཉིས་རེད་བྱས། ད་དམའ་བའི་རིམ་པ་དེ་ལ་ད་ངན་སོང་གསུམ་གྱི་ཨ་ནི་སྡུག་བསྔལ་བསམ་ནས་ཨ་ནི་དེ་ལ་འཇིགས་པའི་དེ་ལ་ཨ་ནི་དམའ་བའི་ཨ་ནི་བསམ་བློ་བཏང་སྟངས་འདི་བྱས། ད་ཁམས་གསུམ་འཁོར་བ་ཨ་ནི་ཁམས་གསུམ་འཁོར་བའི་གི་ཨ་ནི་ག་པར་སྐྱེས་པ་ཡིན་ན་ཡང་དེ་ལ་སྡུག་བསྔལ་དང་དེ་འདྲས་ཀྱི་འཇིགས་ཤིང་སྐྲག་པ་དང་དེ་འདྲས་བསམ་བཏང་པ་ཡིན་ན་ཨ་ནི་གང་ལྟར་གནས་ཚུལ་དེ་མཐོ་བ་འདི་བྱས། འོ་འདུག་བྱས་ཨ་ནི་འཇིགས་པ་ནི་ཨ་ནི་འཁོར་བ་དང་སྡུག་བསྔལ་གྱི་རྒྱུ་བསམ་པ་རྒྱུ་དང་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་ལས་དང་ཉོན་མོངས། སྡུག་བསྔལ་གྱི་རྒྱུ་དེ་ལ་ལས་དང་ཉོན་མོངས་བྱས་བྱས་དང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ལགས་སོ་རྒན་ལགས། ད་དུས་ཚོད་ཚང་སོང་ཨ་ནི། ལགས་སོ། ད་དེ་ནས་ལགས་སོ་ཨ་ནི་ཐུགས་རྗེ་ཆེ་རྒན་ལགས། ལགས་སོ། དེ་བོ་གནང་སོང་ཨ་ནི། དུས་ཚོད་ཀྱི་ཡོད་ན་བཟང་སོང་། ད་ད་དུང་རྒན་ནི་དེ་མ་ཅིག་བཞག་ཅིག་བག་ཚ་འདྲ་བོ་མེད་པ་འདྲ་བོ་ཅིག་གསུངས་བསྡད་འདུག་དེ་ནི་ད་དུས་ཚོད་རྐྱེན་པས་ནི་མ་བྱ་གོང་གི་མི་བྱེད་ཞུ་ཡ་ཡིན། ལགས་སོ། དེ་ནས་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་དེ་སྐར་མ་10་ཡོད་རེད། ཨ་ནི་རྣམ་པ་ཚོ་དྲི་བ་གནང་རོགས་གནང་ཞུ་ཡ་ཡིན། རྒན་ལགས་ང་དེ་བཞིན་ དྲི་བ་ཞིག་དྲིས་འགྲིག་རེད་པས། ཨོ་འགྲིག་འགྲིག་དྲི་བ་སུ་བཏང་ན་འགྲིག་ལགས་སོ། ཨ་ནི་ཐོག་མ་དེ་ལ་ད་ལྟ་དེ་དགེ་བཤེས་ལགས་རྣམ་པ་དང་དེ་ལ་མཉམ་ཞུགས་བྱེད་མཁན་ཁོང་རྣམ་པ་གསུམ་རེད། ད་ག་ནང་བཞིན་དེ་ཆོས་གྲོགས་དེ་ད་ག་ནང་བཞིན་དེ་ང་ཚོ་དེ་ལ་ཡ་ཅིག་གི་ད་དྲ་ཐོག་ཐོག་ནས་ཡ་དེ་ཡུ་ཊུབ་ལྟ་མཁན་དང་དེ་འདྲ་ཡོད་ཀྱི་རེད་བ། ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གོ་གི་ཡོད་ན་ཚང་མ་ལ། གོ་གི་འདུག་གོ་གི་འདུག་གོ་གི་འདུག་ཨ་ནི་ངེད་ཀྱི་དྲི་བ་འདི་གི་ད་ལན་འདི་ད་ཏོག་ཙམ་ཐ་མ་དེ་ལ་ཐེབས་སོང་བསམ་སོང་། ཨ་ནི་ད་ལྟ་ང་ཚོ་ཞིག་གིས་ད་གང་ལྟར་འཆི་བ་མི་རྟག་པ་དང་ཨ་ནི་དལ་འབྱོར་རྙེད་དཀའ་བ་ལབ་ཡ་དང་ཨ་ནི་སྐྱབས་འགྲོ་ལབ་ཡ་དེ་ད་འདི་གསུམ་ཆར་ལོ་གང་ལྟར་མདོར་བསྡུས་ནས་བཤད་པ་འདྲ་བྱས་ན་འདི་ཚོ་པུ་ར་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཐུག་ས་དེ་ང་ཚོ་ཆོས་བྱེད་དགོས་རེད། ཆོས་བྱེད་ལ་ཨ་ནི་འདི་འདྲས་ཅིག་ག་ལ་ད་དལ་འབྱོར་དང་ཨ་ནི་ཅིག་འཆི་བ་མི་རྟག་དང་འདི་ཚོ་ད་ང་ཚོ་བར་བར་སླེབས་ཀྱི་མ་རེད་ལབ་ཡོད་རེད་བ། ད་ཆོས་དེ་ག་རེ་བྱེད་དགོས་རེད་ལབ་དེ་ད་གང་ལྟར་སྡུག་བསྔལ་སེལ་ཆེད་དུ་ད་དེ་གསུམ་པ་ནང་ལ་དཔེ་ཆ་འཐེན་གྱི་འགྲོ་བྱེད་སོང་ནས་ད་ང་ཚོ་དེ་ལ་ཡ་ཅིག་གི་ལྟ་མཁན་མང་པོ་ཡོད་དུས་གོ་དུས་དེ་བྱེད་དགོས་ཆོས་བྱེད་དགོས་ཀྱི་རྒྱུ་མཚན་ཅིག་ཨ་ནི་དགེ་བཤེས་ལགས་རྣམ་པ་ཡིན་ན་རེད། ཁོ་རང་ཚོ་དེ་ཡ་ཅིག་གི་མཉམ་ཞུགས་བྱེད་མཁན་ཁོང་ཚོ་གསུམ་གྱིས་ཅིག་ཞུས་ནས་གང་ལྟར་འགྲིག་ས་རེད་བ། དེ་གཅིག་དང་ཨ་ནི་ད་ལྟ་ང་ཚོ་ཅིག་ད་ང་ཚོའི་གི་ཅིག་ག་ལ་ཆོས་འདི་སྐུལ་མ་ག་འདྲ་བྱེད་དགོས་རེད། ད་གང་ལྟར་ཅིག་མི་གཞན་རེད། ཆོས་ཚོགས་ཀྱི་ད་ནང་གི་ཕྲུ་གུ་ཡིན་ན་རེད། བུ་གྲོགས་མོ་ཡིན་ན་རེད། ལོ་ཆེ་ཆུང་སུ་དང་སུ་ཡིན་ན་གི་གང་ལྟར་ས་ཆ་ག་འདྲ་ཞིག་ལ་བསྡད་ཀྱི་ཡོད་ན་ད་གང་ལྟར་ཆོས་བྱེད་ཀྱི་གནད་འགག་འདི་ཆོས་འཕེལ་ཡ་དང་ཆོས་འདི་སྐུལ་མ་ག་འདྲ་བྱེད་དགོས་རེད། དེ་འདྲ་བྱེད་ལ་ཡང་ལམ་སྟོན་དེ་འདྲ་དང་བསམ་བློ་དེ་འདྲ་གསར་པ་དེ་འདྲ་ཡོད་ན་བསམ་ནས་དེ་ཅིག་བཀའ་འདྲི་མཉམ་དུ་ལ་ཡིན། ཐུགས་རྗེ་གནང་། དྲི་བ་ཆགས་འདུག་ན། ལགས་སོ་ལགས་སོ། རྒན་གྱི་དྲི་བ་དེ་ཐོག་ལ་ནི་གཏམ་བཤད་པ་རེད། ནི་དེ་མ་ཡིན་པ་ཡང་དགེ་བའི་བཤེས་གཉེན་དེ་རིགས་ཀྱི་གཏམ་བཤད་པ་ཁོ་རང་གནང་ཚར་རྗེས་ལ་ནི་བཟོ་མེད་སྦྱོང་མཁན་ལ་ཁོ་རང་གི་དྲི་བ་གཏོང་མཁན་གྱི་འདོད་པ་ནང་བཞིན་གནང་གནང་སོང་། ཐོག་མ་དེ་ལ་གཏམ་བཤད་གནང་མཁན་ལ་དྲི་བ་ལན་གནང་གནང་། ལགས་སོ། ད་ལན་འདི་ད་ཆོས་སྐུལ་མ་བྱེད་ཡ་དེ་ནི་ད་གཙོ་བོ་དེ་ང་ཚོ་གོང་དུ་ཨ་ནི་བདེ་སྐྱིད་ལགས་རེད། ད་ནང་བཞིན་བདེ་ཆེན་རྣམ་པ་གཉིས་ཀྱིས་རྒྱས་ཤིང་རྒྱས་པ་ཟབ་ཅིང་རྒྱས་པ་གསུངས་སོང་། ནས་དཔེར་ན་ང་ཚོ་མི་ལུས་རིན་པོ་ཆེ་ཅིག་ཨ་ནི་སྐྱེས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་པ་ར་ལ་ད་དེ་འདྲའི་གི་ཨ་ནི་མི་ལུས་རིན་པོ་ཆེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་སྐྱེས་བསྡད་ཡོད་རེད། ཨ་ནི་དེ་ཨ་ནི་ག་ཚད་ཀྱི་ཨ་ནི་རྩ་ཆེན་པོ་དང་ཨ་ནི་གལ་ཆེན་པོ་ཡིན་པ་དེ་མ་ཤེས་ན། ཨ་ནི་ཆོས་ཀྱི་སྐུལ་མ་དེ་ཡང་སླེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་རག་ཁག་པོ། སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། བྱུང་དཀའ་ལས་ཁག་པོ། ཨ་ནི་ད་ལྟ་མི་ཚེ་འདི་ལ་ཅིག་བྱུང་བ་རེད་མ་གཏོགས་ཅིག་ད་སྐྱེ་བ་ཕྱི་མ་ནང་སོང་ན་ཨ་ནི་དེ་འདྲ་བྱུང་ཡས་ཀྱི་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་དཀའ་བ་ཡིན་པ་འདི་ཨ་ནི་སོ་སོ་གིས་ཤེས་པ་ཡིན་ན་ཨ་ནི་དེ་འདྲའི་ཅིག་ལ་ཆོས་སྐུལ་མ་འདྲ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཨ་ནི་འཆི་བ་ང་རང་ཚང་མ་ནམ་ཞིག་ཅིག་ཏུ་སྐྱེ་བའི་ཚུན་ཆད་ཤི་འགྲོ་གི་རེད་བ། འོ་དེ་འདྲའི་ཡིན་ཙང་ཨ་ནི་ད་འཆི་བའི་གི་ཨ་ནི་ང་རང་ཚོ་ད་ཉེ་འབྲེལ་རྩ་གསུམ་ལ་སོགས་པ་དང་དེ་ཕ་མ་སྤུན་མཆེད་ལ་སོགས་པ་དེ་འདྲ་ཅིག་རིམ་པས་རིམ་པས་ཀྱི་ཚང་མ་གྲོངས་འགྲོ་གི་རེད། དེ་འདྲའི་ཨ་ནི་ཞུས་པ་ཡིན་ན་ཡང་ཅིག་སློབ་གསོ་དེ་ཡོད་རེད། དཔེར་ན་ཁ་ད་གིན་བདེ་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་གྱི་རང་རང་སོ་སོ་གི་དཔེ་རྩ་ཆེན་པོ་ཡོད་པའི་གི་ཨ་ནི་ཕ་མ་རེད། སྤུན་མཆེད་རེད། དེ་འདྲའི་གྲོངས་ཡོང་དུས་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་འདུག་ཨ། འོ་དེ་འདྲས་ཀྱི་ཨ་ནི་དཔེ་དང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་དཔེ་ཆ་ནང་ལ་སངས་རྒྱས་ཀྱི་ལུང་དང་དེ་འདྲ་མང་པོ་ཡོད་རེད། དེ་འདྲས་ཅིག་ཞུ་ཡས་ཡོད་རེད། ཨ་ནི་མི་མ་འདྲ་མ་འདྲ་ལ་གདུལ་བྱ་མ་འདྲ་མ་འདྲ་ལ་ཨ་ནི་ཡང་ཅིག་འདི་གིས་ཕན་གྱི་རེད་ཅེས་ཕལ་ཆེར་ཞུ་ཡས་ཞུ་ཚེ་ཐིག་གི་རེད་བསམ་གྱི་མི་འདུག་ཨ་ནི་དེ་ལ་དཔག་པའི་གི་ཨ་ནི་དཀའ་ངལ་ལ་དཔག་པའི་གི་གདུལ་བྱ་ལ་དཔག་པའི་གི་ཨ་ནི་གསུངས་པ་ཡིན་ན་ཨ་ནི་ཁོ་སྐབས་རེ་ཡང་འཆི་བ་མི་རྟག་པ་གསུང་དགོས་ཡ་དང་ག་རེ་དལ་འབྱོར་10་ཚང་བའི་མི་ལུས་རིན་པོ་ཆེ་གསུང་དགོས་ཡ་འདྲ་བོ་དེ་འདྲ་དང་། ཨ་ནི་སྐབས་རེ་ཡང་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ཉེ་འབྲེལ་རྩ་གསུམ་ལ་སོགས་པ་དེ་འདྲའི་གི་གྲོངས་པ་དང་སོ་སོ་རང་ཉིད་དཀའ་ངལ་འཕྲད་པ་ན་ཚ་ལ་བྱུང་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལ་སྐུལ་མ་བྱེད་ལ་སོགས་པ་དང་། འོ་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་གཞན་པ་དགེ་བཤེས་རྣམ་པ་ཚོ་དང་ཨ་ནི་ད་ག་ནང་བཞིན་མཁས་དབང་རྣམ་པ་ཚོ་གིས་གསུང་ཡས་ཡོད་ན་གསུང་རོགས་གནང་། དྲི་བ་གཞན་པ་དེ་ཚོ་གཏོང་རོགས་གྱིས། ཨ་ནི་ལན་ད་ལྟ་གཏམ་བཤད་པ་ཡིན། གཞན་པ་མིན། ཆོས་བྱེད་ཀྱི་རྒྱུ་མཚན། དྲི་བ་གཞན་པ་གཏོང་མཁན་སུ་ཡོད་ན་གཏོང་རོགས་གྱིས། དྲི་བ་དེ་ལ་ལན་ཏག་ཏག་བྱུང་སོང་། འགྲིག་ཡོད། འགྲིག་ཡོད། ལན་ད་འགྲིག་སོང་། ལན་ཡག་པོ་གནང་སོང་། ལན་ཡག་པོ་གནང་སོང་། ལགས་སོ། ཨོ་ད་ཅི། ད་ག་ནང་བཞིན་གྱི་འདི་ག་སྣོན་པ་ཅིག་བརྒྱབ་པ་ཡིན་ན། ད་ལྟ་དྲི་བ་དེ་ལ་སྣོན་པ་ཅིག་བརྒྱབ་པ་ཡིན་ན་ད་དལ་བ་བརྒྱད་དང་འབྱོར་བ་10་བྱས། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། འཆི་བ་མི་རྟག་པ་བྱས། ཨ་ནི་འདི་ལ་ད་སྐྱབས་འགྲོ། ཨ་ནི་དེ་ནས་འདི་འགོ་ཚུགས་སོང་ན་དེ་ནས་ཅིག་ང་ཚོ་ངན་སོང་སྡུག་བསྔལ་དང་འདི་ཚོ་ཅིག་བསམ་བཏང་པ་ཡིན་ན། ད་བདེན་བཞི་བདེན་གཉིས་ལ་སོགས་པ་འདི་ཚོ་ཨ་ནི་དེ་ལ་དོ་སྣང་བྱེད་བྱས། ཨ་ནི་སྐྱབས་འགྲོ་འདི་ཅིག་སྦྱངས་པ་ཡིན་ན་ཨ་ནི་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དྲི་བ་གཅིག་སླེབས་འདུག་དེ་ལ། རྟ་མགྲིན་ལགས་དྲི་བ་ཅིག་གཏོང་ཤག་ཨ་ནི། སྐྱབས་འགྲོ་བྱས་དང་བྱེད་དགོས་པའི་གི་ཚུལ་མདོར་བསྡུས་ཤིག་གསུང་རོགས། ལགས། ཅིག་ཡང་བསྐྱར་གསུངས་པ་གྱིས། སྐྱབས་འགྲོ་ཇི་ལྟར་བྱ་དགོས་པའི་གི་ཚུལ་མདོར་བསྡུས་ཤིག་གསུང་རོགས། ཇི་ལྟར་བྱ་དགོས། ཇི་ལྟར་བྱ་དགོས། ད་ད་ལྟ་ཞུས་པ་ནང་བཞིན་གྱི་རེད། ཨ་ནི་ད་ཅིག་སྐྱབས་འགྲོ་ཟེར་ཏེ་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་སྐྱབས་འགྲོ་དེ་བདེན་བཞི་བདེན་གཉིས། ཨ་ནི་ཅིག་ག་ལ་གང་འཚམ་ཅིག་ཤེས་པ་བྱས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དེའི་སྒང་ནས་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱབས་འགྲོ་གི་ཨ་ནི་རྒྱུ་གཙོ་བོ་དེ་ཡག་པོ་ཅིག་ཤེས་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་སྐྱབས་འགྲོ་གི་དཔེར་ན་འཇིགས་པ་དང་དད་པ། འོ་ད་ག་རེ་ཟེར་དགོས་རེད། སྐྱབས་འགྲོ་རྣམ་དག་ཅིག་ཤེས་པ་ལ་ད་ལྟ་འཇིགས་པ་དང་ཨ་ནི་དད་པ་གཉིས་དེ་རྣམ་དག་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་སྐྱབས་འགྲོ་དེ་དཔེ་མ་སྲིད་ཡག་པོ་ཡོང་གི་རེད། དེ་མ་བྱུང་བ་ཡིན་ན་ཨ་ནི་སྐྱབས་འགྲོ་ག་ཚད་ཅིག་སྦྱངས་པ་ཡིན་ན་སྐྱབས་འགྲོ་རྣམ་དག་ཅིག་ཨ་ནི་ཡག་པོ་ཅིག་གདེང་རྙེད་པ་ཅིག་བྲོ་བ་ཁ་བ་ཅིག་ཡོང་མ་རེད། ད་བདེན་བཞི་བདེན་གཉིས་འདི་ཤེས་པའི་ཐོག་ནས་ཨ་ནི་སྐྱབས་འགྲོ་འདི་ཡག་པོ་ཅིག་སྦྱངས་པ་ཡིན་ན་ཨ་ནི་སྐྱབས་འགྲོ་ཡང་དག་པ་ཅིག་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲ་རུ་ཅིག་ ནི་དགེ་བཤེས་བློ་བཟང་འཇམ་དཔལ་ལགས་དྲི་བ། ཨོ་ལགས་སོ། ད་ཚང་མར་བཀྲ་ཤིས་བདེ་ལེགས། དང་པོ། ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་དྲི་བ་དུས་ཚོད་ཞིག་ཡོད་ས་མ་རེད། དྲི་བ་མི་སྲིད་ཞིག་ཞིག་དྲི་བསྡད་ཀྱིན་འདུག་ཨ་ནི་ད་ང་ཚོ་སྐྱབས་འགྲོ་དེ་ནང་པ་ལ་འཇུག་སྒོ་དེ་སྐྱབས་འགྲོ་ཡིན་གསུངས་འདུག་ཨ། དེ་ཡིན་དུས་ད་ནང་པ་ཡིན་མ་ཡིན་དེ་སྐྱབས་འགྲོའི་སྒོ་ནས་འབྱེད་དགོས་རེད་ཟེར་ན་འདུག་ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་དང་། ལམ་དམན་པ་ལས་ཁྱད་པར་འབྱེད་བྱེད་སེམས་བསྐྱེད་གསུངས་འདུག་ཨ། དེ་ཡིན་དུས་ང་ཚོ་ད་ནང་པ་གཅིག་ངོས་ནས་ཨ་ནི་ཡིན་མ་ཡིན་ཟེར་ཏེ་སྐྱབས་འགྲོ་འབྱེད་དགོས་རེད་ཟེར་དུས་ད། སྐྱབས་འགྲོ་རྒྱུད་ལ་ཡོད་ན་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དེ་ངོས་ཟིན་དགོས་ཡོད་ན་མེད་ན་རྐྱེན་ག་འདྲ་འདྲ་བོ་དྲན་གྱི་འདུག་དང་པོ་དེ་གཅིག་བྱས། ཨ་ནི་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་སྐྱབས་འགྲོའི་རྒྱུ་གཉིས་ཚང་དགོས་ཀྱི་ཡོད་ན་མེད་ན། དེ་འདྲ་འདྲ་བོ་ཅིག་དང་པོ་དྲི་བ་དེ་འདྲ་བོ་ཞིག་གོ་འདུག་ངས། ཨོ་གོ་འདུག་གོ་འདུག་རེད། སྐྱབས་འགྲོའི་རྒྱུ་དེ་ལ་ག་ཟེར་རེད། འཇིགས་པ་དང་དད་པ་གཉིས་དེ་སྐྱབས་འགྲོའི་རྒྱུ་ཡིན་འདུག་པ་ར་ལ་ཨ་ནི་ཚང་དགོས་ཡོད་རེད། ད་སྤྱིར་བཏང་ནང་པ་སངས་རྒྱས་པ་ཡིན་པའི་གི་ཚུན་ཆད་ནས་ཨ་ནི་འཇིགས་པ་དང་དད་པ་གཉིས་དེ་ཨ་ནི་སྐྱབས་འགྲོའི་རྒྱུ་དེ་ལ་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་ཡོད་རེད། ཞུ་ཡས་ཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཐེག་པ་ཆེན་པོའི་གི་ལུགས་ལ་བཞག་པ་ཡིན་ན། ཨ་ནི་འཇིགས་པ་དང་དད་པའི་སྒང་ལ་ཨ་ནི་སྙིང་རྗེ་ཆེན་པོ་དེ་ཚང་དགོས་ཀྱི་ཡོད་རེད། ད་ལྟ་སེམས་བསྐྱེད་ཟེར་དུས། འོ་དེ་འདྲ་ཡིན་དུས་ཨ་ནི་སྐྱབས་འགྲོ་གི་རྒྱུ་དེ་ལ་སྤྱིར་སྐྱབས་འགྲོ་གི་རྒྱུ་དེ་ལ་ཐེག་པ་ཆེ་ཆུང་ཚང་མའི་རྒྱུ་བྱས་པ་ཡིན་ན་འཇིགས་པ་དང་དད་པ་གཉིས་དེ་རེད། ཨ་ནི་ཐེག་པ་ཆེན་པོའི་ལུགས་ལ་བཞག་པ་ཡིན་ན། ཨ་ནི་སྙིང་རྗེ་ཆེན་པོ་དེ་རྒྱབ་བྱས་ཨ་ནི་འཇིགས་པ་དང་དད་པ་དང་སྙིང་རྗེ་ཆེན་པོ་གསུམ་དེ་འདུག་བྱ་ཡོད་རེད། འོ་དེ་ནས་ཞུ་ཡིན། འོ་ལགས་སོ། ད་ཚང་མ་དུས་ཚོད་དེ་ནས་རྫོགས་འགྲོ་གི་འདུག་འོ་དེ་མཚམས་བཞག་འཇོག་བྱེད་ཞུ་ཡ་ཡིན། ད་ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། ད་ད་ནི་གཏམ་བརྗོད་གནང་མཁན་ལགས་ཀྱིས་ཨ་ནི་བཀའ་ཟུར་སྐལ་བཟང་རྒྱལ་ལགས་ཀྱིས་ཨ་ནི་སྐྱབས་འགྲོ་གི་ད་རྒྱུ་ངོ་བོ་ཨ་ནི་ལྷག་པར་དུ་ཕན་ཡོན་དེ་ཐོག་ཏུ་ད་དཔེ་ཞིབ་ཚགས་པོ་ཨ་ནི་དེ་འདྲ་ཞིག་གསུངས་སོང་། དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐྱབས་འགྲོ་གི་བསླབ་བྱ་ཟེར་ཡ་དེ་ད་ང་ཚོ་བསླབ་ཡོང་དུས་ནི་ཕན་ཡོན་ཤེས་པ་དང་དེའི་ཐོག་ནས་ཀྱི་བླང་དོར་བྱེད་དགོས་ཡ་དེ་ད་འདུལ་བ་ལས་བྱུང་བ་དང་མན་ངག་ལས་བྱུང་བ་ཟེར་ནས་ནི་ཚན་པ་ཁ་ཤས་ཀྱི་ཐོག་གསུངས་ཡོད་རེད། ཨ་ནི་དེ་ཐོག་ཨ་ནི་ད་བཤེས་སྤྲིང་ལ་སོགས་པ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ལ་སོགས་པ་དེ་འདྲ་གསུངས་ཡོད་དུས་ནི་དེ་ཚོ་ཐོག་ལ་ད་རྒན་དུས་ཚོད་ཡོད་ན་དེ་ཚོ་ཞིབ་ཚགས་པོ་གསུང་ས་རེད་བསམ་ས་ཀྱི་ཐོག་ནས་དུས་ཚོད་ཀྱི་རྐྱེན་པས་ནི་བཞག་དགོས་ཆགས་སོང་། དེའི་ཐོག་ལ་ནི་ད་གཟིགས་མཁན་རྣམ་པ་ཚོ་གིས་རྗེས་མ་ཐུགས་སྣང་གནང་བ་ཡིན་ན་ནི་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ད་ནི་གོང་དུ་དྲི་བ་བཏང་མཁན་གཅིག་གིས་ནི་ཆོས་ལ་སྐུལ་མ་ག་འདྲ་བྱེད་དགོས་རེད་ཟེར་དེ། ཐོག་ལ་ནི་རྒན་གྱིས་ད་རྗེས་དང་ལན་དུ་ཐེབས་ཚར་སོང་ནས་དེ་ཡིན་ན་ཞུ་དགོས་ཡ་འདྲ་ཞིག་འདུག་དེ་ཡང་ཅིག་དགེ་བཤེས་དེ་ཚོ་གིས་ཅིག་བཤད་ཡོད་ན་བཤད་རོགས་བྱེད་ཟེར་ཅིག་ཁོ་རང་འདོད་པ་ཅིག་སོང་སོང་། ད་དེ་ཅིག་དེ་ངས་དེའི་ཐོག་ལ་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ཆོས་ལ་སྐུལ་མ་བྱེད་སྟངས་ཟེར་འདི་ད་གོང་དུ་སོང་བ་ནང་བཞིན་གྱི་ད་དལ་འབྱོར་གྱི་རྟེན་རྩ་ཆེན་པོ་འདི་འདྲས་ཅིག་རྙེད་ཀྱི་ཡོད་རེད་ཟེར་ནས་འདིའི་ཐོག་ལ་སྙིང་པོ་ཅིག་ལེན་ན་ད་མཆོག་ཏུ་གྱུར་པ་དེ་ལེན་ཐུབ་ཀྱི་རེད་སོང་། ཨ་ནི་འདི་ཡང་ནི་ཚེ་མི་རྟག་པ་དང་འཆི་བ་མི་རྟག་པ་རེད་སོང་། ད་འཆི་བའི་ཚེ་ན་ཆོས་གང་མ་གཏོགས་པ་གང་གིས་ཀྱང་མི་ཕན་པ་རེད་ཟེར་ལབ་དུས་ད་ཆོས་བྱ་དགོས་པ་ཐག་བཅད། ད་ལྟ་ཉིད་ནས་བྱ་དགོས་པ་ཐག་བཅད། ཆོས་ཁོ་ན་བྱ་དགོས་པ་ཐག་བཅད་ཟེར་ཏེ། རྒྱུ་མཚན་དགུ་ལ་བརྟེན་ནས་རྩ་བ་བཟུང་རྒྱུ་མཚན་དགུ་ལ་བརྟེན་ནས་ད་ཆོས་སྒྲུབ་དགོས་པ་དེ་བཟུང་བ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐོག་མ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་མི་རྟག་པ་ཐོག་མ་གསུངས་པ། ཐ་མ་མྱ་ངན་ལས་འདས་འགྲོ་མི་རྟག་པ་ཨ་ནི་ཆོས་ནས་ད་མྱ་ངན་ལས་འདས་ཚུལ་དེ་བསྟན་ཡོང་དུས་ཙམ་པ་ལ། གདུལ་བྱ་ཆོས་ལ་བསྐུལ་བའི་ཆེད་དུ་རེད་ལ། ད་གདུལ་བྱ་རྟག་འཛིན་གྱི་ནི་ཆོས་ལ་བསྐུལ་བའི་ཕྱིར་མྱ་ངན་ལས་འདས་པའི་ཚུལ་བསྟན་ཟེར་ནམ་རྒྱུན་གསུངས་འདུག་འོ་ཆོས་ལ་བསྐུལ་བའི་ཆེད་དེ་ག་རང་ཆགས་ཡོད་རེད། དེ་ནས་ཆོས་དེ་གི་ཚེ་ཕྱི་མ་ལ་ཕན་གི་རེད་ཟེར་ཡ་གི་ཆོས་དེ་ལྟར་བཏང་ན་ང་ཚོ་དམ་པའི་ལྷ་ཆོས་རྣམ་དཀར་གྱི་ཆོས་ཟེར་དེ་ཆགས་ཡོད་རེད། ཨ་ནི་དེ་གི་ད་འོ་ཚེ་ཕྱི་མ་ལ་ཚེ་ནད་པ་ལ་ང་ཚོ་སྨན་འདྲ་བོ་ཅིག་ད་དུས་དེ་ནི་ཆོས་དེ་ཆགས་ཡོད་རེད། ནད་པ་སྨན་ཟ་ནས་གྲོལ་དགོས་པ་དེ་བཞིན་དུ་ང་ཚོ་དམ་པའི་ཆོས་དེ་ནི་ཉན་དེ་ལ་བརྟེན་ནས་བླང་དོར་ཚུལ་བཞིན་དུ་ད་སོ་སོའི་རྒྱུད་ལ་བསྒྲུབས་ནས་ནི་ད་འཁོར་བ་དང་སྡུག་བསྔལ་ཐར་བ་བྱེད་དགོས་རེད་གསུངས་ནས་དེ་འོ་ད་དེ་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཆགས་ཡོད་རེད་ཞུ་ཡ་ཅིག་དང་། ཨ་ནི་དེ་ནས་ད་ནི་གོང་དུ་ད་ཞོར་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་ཨ་རི་མི་ནི་སོ་རེད། ད་སྲིད་སྤྱི་ལས་ཁུངས་མང་པོའི་སྡེ་འདི་གི་ཨ་ནི་ཅིག་དགེ་རྒན་ཟེར་ན་འདྲ། ད་ཐུགས་འགན་བཞེས་མཁན་ཟེར་ན་འདྲ། དགེ་བའི་བཤེས་གཉེན་ནི་དགེ་བཤེས་བསྟན་པ་ལགས། ད་དེ་ལྡན་གྱི་གོ་སྒྲིག་དེ་གནད་ལ་འཁེལ་བོ་དང་ཚགས་ཚུད་པོ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སློབ་མ་དེ་ཚོ་གིས་ཅིག་གཏམ་བཤད་བྱེད་སྟངས་རེད། ཨ་ནི་ཅིག་ཚོར་བའི་གི་འགྱུར་ལྡོག་ལ་ལྟ་ཡིན་དུས་ཙམ་པ་ལ་ནི་དགེ་བཤེས་ལགས་ཀྱིས་ད་ཆོས་བཤད་དེ་ཅིག་གནད་ལ་སྨིན་པོ་ཅིག་དང་དུས་ལ་རན་པོ་ཅིག་ཨ་ནི་གསུངས་ཡོད་ས་རེད་བསམ་སོང་། ཨ་ནི་དེ་འདྲ་བ་ཚོར་བ་བྱུང་སོང་། དེའི་ཐོག་ལ་དགེ་བཤེས་ལགས་ཐོག་མ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ལྷག་པར་དུ་གཏམ་བཤད་གནང་མཁན་ཚོས་ཀྱིས་ཅིག་ད་གཏམ་བཤད་ཅིག་བག་མེད་སྐྱོན་གསུམ་བརྗོད་བྱ་ཨ་ནི་ཅིག་ཁ་གསལ་ལ་མཐོང་བདེ་བ་ད་གནང་སྟངས་ལ་ལྟ་ཡོང་དུས། འཛིན་གྲྭ་འགྲོ་བ་ལ་ནི་གོ་ཆོད་ཤག་བསམ་བསམ་འདྲ་བོ་ནི་སོ་སོ་ཚོར་བ་བྱུང་སོང་། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ག་ནང་བཞིན་གྱི་ནི་ད་ནི་གཏམ་བཤད་བྱེད་མཁན་དེ་ད་དངོས་སུ་མི་སོང་རེད། ནི་དེ་ནང་བཞིན་གྱི་སློབ་མ་ད་ནི་མང་པོ་ཡོད་ས་རེད། ཨ་ནི་དུས་ཚོད་འདྲ་བོ་བྱུང་བ་ཡིན་ན་ཚང་མ་ལ་དེ་འདྲ་ཡོད་ས་རེད། ཅིག་ཉན་ཡ་ཅིག་བྱུང་ན་ཅིག་ལྟ་ཡ་ཅིག་བྱུང་ན་དཔེ་མི་སྲིད་ཀྱི་ད་སློབ་སྦྱོང་གི་གྲུབ་འབྲས་འདྲ་བོ་ཡག་པོ་མཐོང་ཡོད་ས་རེད་བསམ་བསམ་གྱི་ནི་ཚོར་བ་དེ་འདྲ་བྱུང་སོང་། ཨ་ནི་མདོར་བསྡུས་ནས་བྱས་ན་ཨ་ནི་འཛིན་གྲྭ་ལ་མཉམ་ཞུགས་བྱེད་མཁན་ད་དགེ་རྒན་རེད། ཨ་ནི་སློབ་མ་རེད། འགན་བཞེས་མཁན་ད་ཅིག་སུ་དང་སུ་ཡོད་པའི་ནི་དེ་དག་ཐམས་ཅད་ལ་ནི་དཔེ་ཕྱག་ལས་ཡག་པོ་གནང་ཞིང་གྲུབ་འབྲས་ཆེན་པོ་མཐོང་ཞིང་ཐུགས་རྗེ་ཆེ་ཞུ་ཡ་ཅིག་ཐོག་ནས་ནི་འོ་མཇུག་བསྡུ་བྱ་དེ་འདྲ་ཅིག་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་དེ་བ་ལ་ཚིག་གཅིག་གཉིས་ཅིག་ལབ་ཆོག་པ། ལགས་སོ། ངས་འདི་མཇུག་སྡོམ་ཅིག་ཞུ་བ། ད་ངས་མདོར་བསྡུས་ཅིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཕན་དང་བདེ་བ་ཀུན་ལ་གང་ཕན་ན། ཁྱད་པར་རྗེ་བཙུན། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་ཡི། བསྟན་པའི་སྙིང་པོ་རིང་དུ་ས་ཞིག་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཞེས་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཨ་ནི། ད་དེ་རིང་དེ་ལ་གོ་སྒྲིག་དེ་འདྲ་ཅིག་གནང་བ་རེད། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་བ་ལ་བརྟེན་ནས་གོ་སྒྲིག་དེ་བྱུང་བ་རེད། ད་ཐོག་དང་པོ་དེ་ལ་གཏམ་བཤད་པ་གསུམ་པོ་ཡིན། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ཁོང་ཚོ་གིས་དེ་ད་ང་ཡོང་མ་རེད། ད་ང་ངོ་ཚ་འདུག་ཟེར་བ་ཡིན་ན་ད་གོ་སྒྲིག་བྱེད་ཡ་ཁོ་རང་ལྷག་མ་རེད་བ། ཨ་ནི་ངས་གི་དེ་བྱེད་ཀྱི་འདུག་བ་ཡ་ཡ་ཟེར། ཨ་ནི་ང་གི་རེག་མ་རེད་ཟེར་དེ་འདྲ་སྐྱེས་སོང་མ་སོང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། ཨ་ནི་ལྷག་ཏུ་རྒན་ལགས་སྐལ་བཟང་རྒྱ་འདྲ་བོ་བྱས་པ་ན་ད་འདི་ང་འདིར་སླེབས་ནས་ལོ་གཅིག་དེ་ཕྱེད་ཀ་ཙམ་འགྲོ་གི་ཡོད་རེད། ད་འདི་ལ་ཆོས་ཚོགས་ནང་ལ་ལས་ཀ་བྱེད་ཡ་དེ་ཧ་ལས་པའི་གི་ཤུགས་ཆེན་པོ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཆོས་ཚོགས་ཀྱི་ཚོགས་ཡོངས་ཀྱི་རེད། ད་སྤྱིར་བཏང་ལས་ཀ་ཞེ་པོ་བྱས་ཡོད་རེད། ཨ་ནི་དེ་ང་རྒན་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་བདེ་ཆེན་ལགས་རེད། དེ་ལ་ང་ཚོ་དེ། ད་དེ་ང་ཚོ་བོད་པའི་གི་སྤྱི་ཚོགས་དེ་འདྲའི་འདྲ་མོ་དང་ཁོར་ཡུག་འདིའི་ནང་ལ་ཡང་ཅིག་རྩིས་དང་དེ་ཚོ་ལག་ཁྱེར་ཡོད་ཆོག་ཅིག་དང་ཡང་ཅིག་གཞུང་ལ་ཡར་ཅིག་འབྲེལ་བ་ཡོད་ཆོག་ཅིག་དགོས་འདུག་མ་གཏོགས་ད་སུ་མོ་དཀའ་ངལ་རྒྱག་ཆོག་མི་འདུག་འོ་དེ་འདྲ་བྱེད་དུས་འདི་གི་རོགས་པ་བྱེད་རོགས་ལ་ཡང་བདེ་ཆེན་ལགས་ཡར་ལབ་སོང་། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་དེ་ནས་གཙོ་བོ་ད་ང་ལོ་སྔོན་མ་ཐུབ་པ་ལ་ད་འཛིན་གྲྭ་ཅིག་ཚུགས་ཡིན་ཟེར་ང་དེར་སླེབས་འོང་དུས་ད་ད་ག་སེ་ཛ་དྲག་ཅིག་བྱེད་ཀྱི་རེད། ཨ་ནི་ཅིག་དང་པོ་བདེ་ཆེན་དང་བདེ་ཆེན་གཉིས་དེ་ཨ་ནི། དེ་ལ་མཉམ་ཞུགས་བྱས་ཡོད་རེད། ཨ་ནི་དེ་ལ་བརྟེན་ནས་ང་ཚོ་དེ་ལ་འཛིན་གྲྭ་དེ་འདྲ་ཞིག་བྱུང་བསྡད་པ་ཅིག་ད་ད་ལྟ་བགྲོ་གླེང་དེ་འདྲ་ཞིག་བྱེད་ཡག་འོ་ཅོག་བྱུང་དགོས་པ་དེ་ད་གཙོ་བོ་ཁོང་གཉིས་འདྲ་བོ་ཅིག་རེད། ཨ་ནི་ཁ་ཤས་ཅིག་ཡོད་རེད་དེ་རོགས་པ། ཨ་ནི་དེ་ཚོ་གིས་པའི་འཛིན་གྲྭ་མཉམ་ཞུགས་མ་བྱས་ན་ང་ཅིག་བྱེད་ཀྱི་ཡིན་ཟེར་བའི་གི་བྱེད་ས་ཞིག་ཡོད་མ་རེད་བ། ཨ་ནི་དེ་བྱེད་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ལ་ད་ཁོང་ཚོ་གིས་ཕེབས་རོགས་ཟེར་ནས་ཞུས་བཞག་ཆོག་ཨ་ནི་ཀྱི་གཙོ་སྐྱོང་བ་དང་པོ་ཨ་ནི་དགེ་བཤེས་ཞྭ་དམར་བཀའ་ཟུར་རེད། ད་ནམ་རྒྱུན་དུ་ངས་ཀྱི་ སྐད་གཏོང་བསྡད་ཡོད། ད་ང་གཉིས་དེ་དྲང་སྲོང་ནང་འཛིན་གྲྭ་གཅིག་པ་མ་རེད་དེ། དབྱིན་ཇིའི་གི་སྦྱོང་འགྲོ་ནི་འཛིན་གྲྭ་གཅིག་པ་རེད། ད་ང་གཉིས་ཨ་ནི་ག་དུས་ཡིན་ན་ལབ་ཤོར། ཨ་ནི་ཐ་ན་རྡ་རམ་ས་ལ་བཞུགས་ཡོད་རེད། ཨ་ནི་དེ་འདྲ་ཅིག་བྱེད་རོགས་གྱིས་ལབ་ཡ་ཡིན་སོང་། དེ་བྱས་ནས་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ཆོས་རྒྱལ་ལགས་རེད། ད་འཛིན་སྐྱོང་དེ་གཙོ་སྐྱོང་བ་རྙིང་པ། ངེད་གཉིས་འཛིན་གྲྭ་གཅིག་པ་རེད། ད་ལོ་20་ནང་ཙམ་སེ་ར་བྱེས་ལ་བོད་སློབ་སྦྱོང་མཉམ་དུ་བྱས་ཡོད་རེད། མི་ཡུལ་ལ་དང་པོ་གསར་པ་སླེབས་ནས་བཟུང་སྟེ་ད་འོ་དེ་འདྲ་ཅིག་བྱས་ཡོད་རེད། ཨ་ནི་དེ་ད་ལྟ་དེ་ལ་ཨ་རི་ལ་བཞུགས་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་རོགས་བྱེད་ཡིན་འདི་ཡིན་ཟེར་ཐུགས་རྗེ་ཆེ་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དགེ་བཤེས་རྒྱལ་མཚན་ལགས་ཐེ་ཝན་ལ་བཞུགས་ཡོད་རེད། དྲང་སྲོང་ཆོས་ཚོགས་ནང་ལ། སྤྱི་ཚོགས་ཀྱི་ད་ལྟ་ཞོགས་ཀའི་སྔ་མོ་འདྲ་བོ་ཆགས་ཡོད་ས་རེད། ཡིན་ན་ཡང་ཡིན་འདི་ཡིན་སོང་སོང་དེ་ཡང་ཐུགས་རྗེ་ཆེ་ཟེར་ནས། ཨ་ནི་དགེ་བཤེས་བློ་བཟང་འཇམ་དཔལ་དེ་ལ་དྲི་བ་དྲིས་ལན་དང་དེ་འདྲའི་གི་ཡང་བལྟས་ས། ག་རེ་ཟེར་ན་དགེ་བཤེས་དང་དེ་འདྲའི་གི་གདན་སའི་གི་དཔེ་ཆ་ལྟ་མྱོང་མཁན་བྱུང་ན་དྲི་བ་གཏོང་ན་འདྲ་གི་མི་འདུག་ཡང་ཅིག་བློ་སྐྱེད་ལེན་ཡག་འདུག་དྲི་བ་ག་འདྲས་གཏོང་སྟངས་འདུག་ད་ང་ཚོ་དེ་རིང་འདི་ཚུགས་ཡག་དེ་དྲི་བ་ནག་པོ་གཏོང་ཡག་གི་སྐད་ཆ་དེ་འདྲ་གི་མ་རེད་བ། ང་ཚོ་ཅིག་བློ་སྐྱེད་རག་ཡག་ཆེད་དུ་ར། ང་ཚོ་ནམ་རྒྱུན་དུ་དྲི་བ་དྲིས་ལན་གཏོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་གི་དྲི་བ་གཏོང་ན་ག་འདྲས་གཏོང་འདུག་ཆོས་ཕྱོགས་ཀྱི་ཐད་ནས་ཡང་ཅིག་བློ་སྐྱེད་ཅིག་རག་ཡག་ཡོད་རེད། དེའི་ཆེད་དུ་ཨ་ནི་ཅིག་དེ་རོགས་པ་བྱེད་རོགས་གྱིས་ཞུ་ཡི། དགེ་བཤེས་ལགས་དེ་འགྲིག་རེད་བཟང་སོང་། དགེ་བཤེས་ལགས་ད་ལྟ་ཁེ་ན་ཌ་སེ་ར་བྱེས་ཆོས་ཚོགས་ནང་ལ་བཞུགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་ཨ་ནི་དགེ་བཤེས་མ་ད་དེ་བསྟན་འཛིན་དར་རྒྱས་ལགས་སེ་ར་བྱེས་ཀྱི་ད་ལྟ་དེ་རེད། དྲ་ཐོག་སློབ་གྲྭའི་གི་ཨ་ནི་ཀྱི་བོད་ལ་ད་འགན་གཙོ་བོ་བྱེད་མཁན་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ཀྱི་སེ་ར་བྱེས་དྲ་ཐོག་སློབ་གྲྭ་གཏོང་མཁན་སྤུ་ཡོད་ཀྱོག་དེ་ཚོ་ཕལ་ཆེ་ཤོས་ཀྱིས་ཧ་གོ་གི་རེད། ཨ་ནི་དེ་འདྲས་ཀྱི་ཨ་ནི་དེ་ལ་དེ་འདྲས་ཀྱི་དྲི་བ་གཏོང་རོགས། དེ་འདྲས་ཀྱི་རོགས་པ་བྱེད་རོགས་གྱིས་ཟེར་ཞུས་ཡིན། འོ་དེ་ཡིན་དེ་ཡིན་བཟང་སོང་། ཨ་ནི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་ནས་དེ་ལ་དེ་རིང་ཕེབས་བསྡད་ཀྱོག་ད་ཕལ་ཆེ་ཤོས་ད་ཧ་ལམ་སློབ་ཕྲུག་འདྲ་བོ་རེད་ཤག་ནམ་རྒྱུན་ངེད་ཚོ་ལམ་རིམ་འཛིན་གྲྭའི་གི་སློབ་ཕྲུག་དང་། ཨ་ནི་རིགས་ལམ་འཛིན་གྲྭའི་གི་སློབ་ཕྲུག་དང་། ཨ་ནི་ཚང་མ་ལ་དེ་རིང་དེ་ལ་མཉམ་ཞུགས་གནང་ནས་ཀྱི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཡང་ཅིག་ངེད་ཚོ་དེ་ལ་ལྟ་མཁན་ཉན་མཁན་ཅིག་མེད་པ་ཡིན་ན་མི་བཟང་ཞིག་གིས་དུ་བ་ལ་རོགས་རོགས་ཅིག་བཤད་བསྡད་ན་བྲོ་བ་ཞིག་ཡོད་མ་རེད་པ། ད་ཁོ་ཅིག་སྐད་ཆ་བཤད་བྱས་པ་ཡིན་ན་བཤད་མཁན་དེ་ལ་ཡང་ཅིག་མི་མང་སུ་ལྟ་མཁན་ཉན་མཁན་ཡོད་པ་ཡིན་ན་ཅིག་ཤུགས་འདྲ་བོ་ཅིག་སླེབས་འདུག་སྐད་ཆ་བཤད་ཡ་དེ་ལ། ད་མི་གཅིག་སུ་བཤད་བསྡད་པ་ཡིན་ན་དེ་ནས་ཞེ་དྲག་ཅིག་ཤུགས་འདྲ་བོ་བཤད་ཡ་འོས་ན་ཕར་བརླག་འགྲོ་ཡ་ཆགས་ཡ་དང་། འོ་དེ་འདྲའི་བྱེད་དུས་ཚང་མ་ལ་རྒྱབ་སྐྱོར་གནང་། དེ་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སང་ཉིན་ལས་ཀ་ང་འོ་ད་དེ་འདྲའི་འགྲོ་དགོས་པ་ཆགས་ཡོད་རེད་དེ། ཡིན་ན་ཡང་དེ་རིང་འདི་འདྲའི་ཕེབས་བྱས་ནས་དོ་ཁུར་གནང་བྱས་ནས་བྱས་པ་ལ་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས། དེ་རིང་ཨ་ནི་དེ་ལས་ཀ་དེ་དཔེ་མི་སྲིད་པའི་གི་ཡག་པོ་བྱུང་སོང་། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས། ཨ་ནི་རྗེས་མ་ད་ཐོག་གི་ང་ཚོ་གི་ད་སློབ་ཕྲུག་ཁོང་ཚོ་བཟོ་ཙམ་མ་རེད། འདི་ནས་མར་རིམ་པས་གི་ཡག་པོ་དེ་འདྲ་དཔེ་མང་པོ་ཡོད། ཨ་ནི་ལོ་ཆུང་བ་དེ་འདྲ་དཔེ་མང་པོ་ཡོད། ཁོང་ཚོ་དེ་འདྲའི་གི་ཅིག་མར་རིམ་པས་གི་གོ་སྒྲིག་བྱས་ནས་འགྲོ་གི་ཡིན། ད་ལོ་ཆུང་བ་རྐྱང་རྐྱང་ཅིག་མ་རེད། ད་ལྟ་ང་ཤེས་རྟོགས་ཁྱད་མཚར་ཆེ་བོ་རེད། ལོ་རྒན་པ་ཚོ་ཁྱད་མཚར་ང་ཚོ་དཔེ་བཞག་འདུག་དྲན་གྱི་རེད། དེ་མ་རེད། ད་ཁོ་ད་རིམ་པས་བྱས་ནས་མར་བགྲོ་གླེང་དེ་ཟླ་གཉིས་གསུམ་ནང་ལོགས་ལ་ཨེ་འདྲས་བྱས་ནས་གོ་སྒྲིག་བྱས་ནས་མར་ཅིག་འགྲོ་ཡག་གི་བསམ་བློ་འདྲ་བོ་ཡོད། ཨ་ནི་སློབ་ཕྲུག་རྣམ་པ་ཡིན་ན་འོ་དེ་དུས་ཀྱི་ད་སྔོན་ལ་ཅིག་འགྲོ་ས་རེད། ད་དེའི་འོག་ལ་ང་ཡིན་དེ་ཡིན་བསམ་བསམ་འདྲ་བོ་བྱས་ནས་ཤ་རྒྱགས་བྱས་ནས་སླེབས་འོང་ཡག་ཅིག་ཡོད། འོ་དེ་བྱས་ནས་ཨ་ནི་དགེ་བཤེས་རྣམ་པ་ཡོད་ན་རོགས་ག་དུས་ཡིན་ན་ད་ཅིག་དེ་འདྲའི་གི་རེ་བ་ཞུ་དགོས་པ་ཆགས་རེད། ཨ་ནི་དེའི་སྐབས་སུ་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེའི་གི་མཇུག་བསྡུ་འདྲ་བོ་ཅིག་ཡིན་དེ་རེད།